དབུ་མཐའ་ལས་བྱིང་དང་རྒོད་པ་རྟོག་པ་དང་ཞེས་བྱིང་རྒོད་ཀྱི་ནི་བྱིང་རྒོད་རྟོག་པ་ལ་ཤེས་བཞིན་དགོས་པར་གསུངས་པའི་ཕྱིར་རོ། དེ་ལྟར་ན་བྱིང་རྒོད་བྱུང་ན་མི་རིག་པ་མི་སྲིད་པས། མི་སྲིད་པས་ཤེས་བཞིན་མ་སྐྱེས་ན་དུས་རིང་པོ་སྒོམ་ལོང་བྱས་ཀྱང་བྱིང་རྒོད་བྱུང་བཞིན་དུ་མི་ཚོར་བར་བྱིང་རྒོད་ཕྲ་མོས་དུས་འདའོ། གསུམ་པ་ཤེས་བཞིན་གྱི་རྒྱུད་དྲན་པས། སྐྱོང་ལུགས་གལ་ཆེ་ཚུལ་ནི། འོ་ན་ཤེས་བཞིན་ཇི་ལྟ་བར་སྐྱེ་སྙམ་ན། འདི་ལ་སྔར་བསྟན་པའི་དྲན་པའི་སྐྱོང་ལུགས་དེ། དེ་རྒྱུ་གལ་ཆེ་ཤོས་གཅིག་ཡིན་ཏེ། དེ་ལྟར་དྲན་པ་རྒྱུན་ལྡན་པ། དེ་སྐྱེ་ནུས་ན་དམིགས་པ་བརྟན་དམིགས་པ་བྱིང་ནས་གཡེང་འགྲོ་བ་འགག་ནུས་པས་བྱིང་རྒོད་སྐྱེས་པ་ཡུན་རིང་པོར་མི་ཚོར་བར་ལྡོག་པས། བྱིང་རྒོད་རྟོགས་སླ་བའི་ཕྱིར་ཏེ། དྲན་པ་ཉམས་པའི་དུས་ཀྱི་བྱིང་རྒོད་རིག་པ་དང་། མ་ཉམས་པའི་དུས་ཀྱི་བྱིང་རྒོད་རིག་པའི་དུས་རིང་ཐུང་གཉིས་མྱོང་བ་ལ་དགོངས་ནས་བལྟས་ན་ཆེས་གསལ་ལོ། དེས་ན། དེ་ལ་དགོངས་ནས་སྤྱོད་འཇུག་ལས། གང་ཚེ་དྲན་པས་ཡིད་བསྐོར་ནས། སྲོག་ཡི་དོན་དུ་གནས་གྱུར་པ། དེ་ཚེ་ཤེས་བཞིན་འོང་འགྱུར་ཞིང་ཞེས་དང་། དབུ་མཐའི་འགྲེལ་བཤད་ལས་ཀྱང་དྲན་པ་ཤེས་བཞིན་གྱི་རྒྱུར། གསུངས་སོ། དྲན་པ་དེ་ཤེས་བཞིན་གྱི་རྒྱུར། བཞི་པ་སེམས་འཕྲོ་མི་འཕྲོ་བྱ་ར་ཐུ་རེ་བྱེད་པ། ཤེས་བཞིན་སྐྱོང་བའི་གནད་ཡིན་པ་ནི། རྒྱུད་གཅིག་ནས་སེམས་བླ་སྐུ་སོགས་གཟུང་བའི་རྣམ་པ་ལ་དམིགས་པའམ། མྱོང་བ་རགས་ཙམ་གསལ་ཙམ་སོགས་འཛིན་ནོ། སོ། འཛིན་པ་རྣམས་ལ་དམིགས་ནས་སྔར་བཤད་པ་ལྟར་དྲན་པ་བསྟེན་པའི་ངང་ནས་དེ་ལས་གཞན་དུ་འཕྲོ་མི་འཕྲོ་བྱ་ར་ཐོ་རེ་བྱས་ནས་སེམས་འཛིན་པ་ཡིན་ཏེ། འདི་ནི་ཤེས་བཞིན་སྐྱོང་བའི་གནད་དུ་བཟུང་ངོ་། ད་ཐ་སྙད་འདི་ཚོ་ང་རང་ཚོ་ཤེས་བཞིན་ལ་ཟེར་ཡ་རྒོད་པ་ལ་ཟེར་ཡ་རོ་འདི་ཚོའི་ཐ་སྙད་འདི་ཚོ་ལ་ཡ་རྨོངས་བསྡད་ནས། ད་ག་རེ་བཤད་དེ་ཡིན་ན། ད་གོ་མི་ཐུབ་པ་དེ་འདྲ་ཡོད་རེད་བ། ཤེས་བཞིན་དང་ཟེར་བ་དེ་ག་དེ་ད་གིན་ཞུས་པ་ནང་ལྟར་གོ་སླ་པོ་རེད་བ། ད་སོ་སོའི་ཉམས་ལེན་བྱེད་ཡག་ག་ཐོག་ལ་བཤད་དེ་གི་རེད། སེམས་ཡུལ་ལ་འཕྲོ་འགྲོ་བ་དེ་ལ་རྒོད་པ་དང་ཡུལ་ལ་འཇུག་སྙིང་མི་འདོད་པ་དེ་ལ་བྱིང་བ་ཟེར། དེ་གཉིས་པོ་དེ་ཉམས་ལེན་བྱེད་ཡག་གི་སྐྱོན་རེད། དེ་གཉིས་ཡག་པོ་བྱས་པ་སྐྱོན་དེ་ཚོ་ངོ་ཤེས་པ་བྱས་ནས་ཨ་ནི་སོ་སོ་གི་དྲན་པ་དེ་ཡུལ་དེ་ལ་ཕར་འཇུག་བཅུག་པ་དེ་ལ་ཨ་ནི་སེམས་ཞི་བ་ཡོང་གི་རེད། ཞི་གནས་ཟེར། ཞི་བ་ཡུལ་དེ་ལ་ཨ་ནི་ཞི་བ་དང་གནས་བརྟན་པོ་བྱས་ནས་གནས་ཐུབ་དགོས་རེད། དེ་འདྲ་ཡིན་ཙང་ང་རང་ཚོས་ཆོས་གང་དང་གང་བྱེད་པ་ཡིན་ན་ཉམས་ལེན་ག་འདྲ་བྱེད་ཀྱིན་པ་ཡིན་ན་སེམས་ཞི་ཞིང་དུལ་བ་ཡུལ་དེ་ལ་དམིགས་པ་རྩེ་གཅིག་ལ་ཕར་འཇུག་ཐུབ་ཡ། བརྟན་པོ་ཡོང་ཐུབ་ཡ་བཟོ་ལྟ་བཟོ་ཡ་དེའི་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་དེ་ཞི་གནས་ལྷག་མཐོང་ཟེར་དེ་གི་དེ་ང་རང་ཚོ་ད་སྦྱངས་ནས་པའི་བསླབ་པ་སློབ་གཉེར་སྦྱངས་ནས་ཡོད་དེ་ཉིད་ཅིག་གི། དེ་ནས་དེ་ཚོ་ངོ་འཕྲོད་ཀྱི་རེད། ཡང་དུས་རྒྱུན་དུ་ནས་པའི་བྱང་ཆུབ་ལམ་རིམ་དང་དེ་ཚོ་སློབ་པ་ཉམས་ལེན་གཤའ་མ་བྱེད་དེ་ཉིད་ཚོ་གི་དེ་ཚོ་དེ་ནས་ཐ་སྙད་དེ་ཚོ་མཁྱེན་གྱི་ཡོད་རེད། དེ་མིན་གྱི་ད་ང་རང་ཚོ་ང་ལྟ་བུའི་དེ་ནས་ཐ་མལ་པ་དེ་ཚོ་གི་ཐ་སྙད་ཙམ་ལ་ཡང་རྨོངས་བྱས་ནས་ག་རེ་བྱེད་ཀྱི་ཡོད་རེད་དྲན་གྱི་རེད་བ། དེ་ལྟར་འདི་བཟོ་ལྟ་བཟོ་ཡ་དེ་སེམས་ཀྱི་བཟོ་ལྟ་བཟོ་ཡ་རྐྱང་རྐྱང་ཤེས་ཀྱི་ཡོད་རེད། སེམས་ཉམས་ལེན་བྱེད་དུས་ང་རང་ཚོ་གི་ཁ་འདོན་ཁ་མ་རྒྱག་ན་མ་གཏོགས་བླ་མ་ལ་སྐྱབས་སུ་མཆིའོ་སངས་རྒྱས་ལ་སྐྱབས་སུ་ཟེར་དུས་གང་ན་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཏེ་བླ་མ་སྒོམ་དགོས་རེད་བ། སངས་རྒྱས་ལ་སྐྱབས་སུ་མཆིའོ་སངས་རྒྱས་དྲན་དགོས་རེད་བ། དེ་འདྲའི་དྲན་པའི་ཤེས་པ་དེ་ཡུལ་ལ་འཇུག་སྟངས་བརྟན་པོ་འཇུག་གི་འདུག་གས་བརྟན་པོ་འཇུག་གི་མི་འདུག་གས་ཟེར་བལྟས་ནས། ཡུལ་ལ་བརྟན་པོ་མི་འཇུག་པ་དེ་སུས་བྱེད་ཀྱི་འདུག་ཟེར་ན་སེམས་ཞེ་དྲག་ཅིག་གིས་ཡུལ་དེ་པ་ཅིག་ལ་ཆགས་པ་དང་ཕྲག་དོག་འགྲན་སེམས་ལ་སེམས་ཕར་གཡེངས་ནས་ཨ་ནི་བླ་མ་ལ་སྐྱབས་སུ་མཆིའོ་ཟེར་དུས་བླ་མ་དེ་ཡག་པོ་ཅིག་དྲན་མི་ཐུབ་པ་བྱས་ནས་ཡུལ་དེ་གཡེངས་འགྲོ་དགོས། དེ་ལ་རྒོད་པ་ཟེར་དུས་དེ་ནས་ཡུལ་དེ་ལ་འཇུག་ཡ་ལ་གནོད་བྱེད་མཁན་གྱི་དེ་རེད། ཞེས་པ་དེ་རེད། རྒོད་པ་བྱེད། ཡང་ན་བླ་མ་ལ་སྐྱབས་སངས་རྒྱས་ལ་སྐྱབས་ཁ་ནས་ལབ་ཀྱི་ཡོད་རེད་དེ་སེམས་དེ་པའི་ནག་ཁུང་རེད་པ་བྱེད་དེ་པའི་ཐིམ་ནས་བྱེད་པའི་འཇུག་སྙིང་མི་འདོད་པ་འདྲ་པོ་དེ་འདྲ་ཡོད་དང་ཉོབ་ཏོ་རེད་པ་ཆགས་དེ་ཡོད་དེ་ཚོ་དེ་ལ་བྱིང་བའི་གེགས་དེ་ནས་ཤིང་འགྲོ་གི་ཡོད་རེད་དང་དེ་ཡང་དེ་ནས་ཡང་ཡུལ་དེ་ལ་འཇུག་པ་ལ་གནོད་ཀྱི་ཡོད་རེད། ཁ་འདོན་བྱེད་ཡ་ལ་གནོད་ཀྱི་ཡོད་རེད། བླ་མ་སྒོམ་པ་ལ་གནོད་ཀྱི་ཡོད་རེད། སངས་རྒྱས་སྒོམ་པ་ལ་གནོད་ཀྱི་ཡོད་ཙང་། ད་དེའི་གཉེན་པོ་དེ་ག་འདྲ་ཞིག་བཀག་དགོས་རེད་ཟེར་སོང་ན། ཨ་ནི། བླ་མ་ལ་སྐྱབས་སུ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་སངས་རྒྱས་སྟོན་པ་སངས་རྒྱས་བཅོམ་ལྡན་འདས་བསམ་བློ་བཏང་ནས་སྒོམ་དུས་གང་ན་ཡང་ནི་པ་ས་ལ་གཅིག་གིས་གཞན་དག་དེ་སེམས་དེ་གཡེང་འགྲོ་གི་འདུག་ན་འོ་དེ་གཡེང་མ་འགྲོ་བ་བྱས་ནས་ཚུར་དེ་ནས་གར་སོང་རེད། ཚུར་བཀུག་ནས་ཡུལ་ད་ག་རང་ལ་བཞག་བཞག་སེམས་དེ་འཇུག་སྙིང་མི་འདོད་ཉོབ་ཏོ་ཆགས་ནས་ཡོང་གི་འདུག་ན། ཨ་ནི་དེ་ཡང་སེམས་ཡང་གཟེངས་བསྟོད་ནས་གཟེངས་ག་རེ་བསྟོད་དགོས་རེད་ཟེར་ན་ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་བྱིན་རླབས་དེ་ཚོ་ཡང་དྲན་ཡོང་དུས་ག་ལ་སེམས་ཉོབ་ཏོ་ཆགས་ཀྱི་མ་རེད་བ། སངས་རྒྱས་ཟེར་མཁན་དེ་ལ་འདི་ལྟ་བུ་ཞིག་དེ་ནས་ཡོན་ཏན་དང་དེ་ནས་འདི་ལ་གསོལ་བ་བཏབ་ཀྱི་ཡིན་ན་བྱིན་རླབས་འདི་འདྲ་ཡོད་རེད་བསམ་པ་དྲན་ཡོང་དུས་སེམས་དེ་ཡང་ཧུར་སོང་སོང་རེད་བ་ཆགས་ནས། རེད། ཁོ་ཡུལ་ལ་འཇུག་ཡ་ལ་དབྱིངས་རིག་པ་ཞུགས་ཡོང་དུས་ང་ལ་ཡུལ་དེ་ལ་བརྟན་པོ་འཇུག་ཐུབ་ཀྱི་རེད། འོ་ད་སེམས་དེ་ཉིད་ཕར་བཀག་ཡ་དེ་བཤད་དུས་བ་ད་ལྟ་འདི་བྱེད་དུས་ག་ལ་དེ་གཉིས་དང་བྲལ་བའི་སེམས། རོ་དང་དམིགས་པ་ལ་འཇུག་པ་ཅིག་སྐྱེས་སོང་ན་ཨ་ནི་ཞི་གནས་ཡིན་པ་ལ་ཕར་སྒོམ་ཡག་གི་དེ་ནི་ཕྱོགས་ལ་འགྲོ་གི་ཡོད་རེད། ག་རེ་ཟེར་སེམས་དེ་ཞི་བའི་སྒོ་ནས་ཡུལ་དེ་ལ་བརྟན་པོ་བྱས་ནས་གནས་ཀྱི་ཡོད་རེད་བ། གང་སྒོམ་བསམ་པ་ཡིན་ན་གང་བསམ་སོ་སོས་གང་དྲན་བསམ་པ་ཡིན་དེ་གང་ལ་འཇུག་ཐུབ་ཀྱི་ཡོད་རེད་བ། འོ་དེ་སེམས་དེ་སྦྱང་དགོས་ཡོད་རེད། ད་གང་ལྟར་ཀྱང་སེམས་དེ་ཉོན་མོངས་ཕྱོགས་ལ་མ་བཏང་བ་བྱས་ནས་དགེ་བའི་དམིགས་པ་གང་ཡིན་པ་དེ་ལ་ཕར་བརྟན་པོ་འཇུག་ཐུབ་ཡག་གི་སྐད་ཆ་དེ་འགྲོ་གི་ཡོད་རེད། འོ་འདུག་སེ་བྱས་ནས་ད་བྱིང་བ་དང་རྒོད་པ་ཟེར་མིང་བཏགས་པ་རེད། ཡུལ་ལ་འཕྲོ་འགྲོ་བ་དེ་ལ་རྒོད་པ་ཟེར་བྱས། ཡུལ་ལ་འཇུག་སྙིང་མི་འདོད་པ་ཉམ་ཉུང་ཆགས་བསྡད་ཡ་དེ་ལ་བྱིང་བ་ཟེར་བྱས་ནས་མིང་དེ་བཏགས་ནས་དེ་གཉིས་པོ་དེ་དགེ་ཉམས་ལེན་དགེ་སྦྱོར་བྱེད་པ་ལ་གནོད་སྐྱེལ་མཁན་གྱི་ད་དེ་རེད། འོ་ད་དེ་ཕར་ཞི་བར་དགོས་ཀྱི་ཡོད་རེད་ཟེར་ནས་བྱིང་རྒོད་གཅོད་སྟངས་དེ་དེ་ནི་འདི་ཤེས་ཀྱི་ཡོད་རེད། བཞི་པ་སེམས་འཕྲོ་མི་འཕྲོ་བྱ་ར་ཐུ་རེ་བ་བྱེད་པ་བཞིན་སྐྱོང་བའི་གནད་དམིགས་པ་ནི། རྒྱུད་གཅིག་གི་སེམས་བླ་སྐུ་སོགས་ལ་བཟུང་བའི་རྣམ་པ་ལ་དམིགས་པའང་མྱོང་བ་རིབ་ཙམ་གསལ་ཙམ། རིབ་དང་གསལ་ཙམ་སོགས་འཛིན་པ་རྣམས་ལ་དམིགས་ནས་སྔར་བཤད་པ་ལྟར་དྲན་པ་བརྟན་པའི་ངང་ནས་དེ་ལས་གཞན་དུ་འཕྲོ་མི་འཕྲོ་བྱ་ར་ཐུ་རེ་བྱས་ནས་སེམས་འཛིན་པ་ཡིན་ཏེ། འདི་ནི་ཤེས་བཞིན་སྐྱོང་བའི་གནད་དུ་བཟུང་བའོ་ཟེར་ཏེ། ད་མང་པོ་ཐོན་ཡོང་གི་འདུག་བ། ཡུལ་དེ་ལ་འཇུག་ཡོང་དུས་གང་ལ་ཨ་ནི་སེམས་ཀྱི་ཟུར་ཆ་གཅིག་གི་སེམས་དེ་འཕྲོ་འགྲོ་གི་འདུག་པས། བྱིང་བ་ཡོང་གི་འདུག་པས་བསམ་པ་བྱས་ནས་བྱིང་རྒོད་གཉིས་པོ་དེ་ལྟ་མཁན་གྱི་དེ་ལ་སེམས་ཀྱི་ཟུར་ཆ་གཅིག་གི་སོ་ལྟ་བྱེད་དགོས། སོ་ལྟ་སོ་བྱས་ནས་རེད་བ། ད་དེ་ལྟར་ཡང་འདི་ནི་སྤྱོད་འཇུག་ལས་ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ། ཡང་དང་ཡང་དུ་བརྟག་པར་བྱ་བ་ཟེར། དེ་ཁོ་ན་མདོར་ན་ནི། དེ་དེ་ཁོ་ན་མདོར་ན་ནི་ཤེས་བཞིན་བསྲུང་བའི་མཚན་ཉིད་དོ་ཟེར། འདི་དེ་ཞེ་དྲག་གོ་རྒྱུ་འདུག་བ། ལུས་དང་སེམས་ཀྱི་གནས་སྐབས་ལ་ཟེར། ཡང་དང་ཡང་དུ་བརྟག་པར་བྱ་ཟེར་ཏེ་དེ་ད་ང་རང་ཚོ་དུས་རྒྱུན་དུ་ནི་སོ་སོའི་སེམས་ལ་བརྟག་དགོས་རེད་ཟེར་ཏེ་དེ་བསྟན་ཡོང་གི་ཡོད་རེད། སེམས་ལ་བརྟག་དགོས་རེད། མང་པོ་ནང་ལ་ཁ་ལ་བལྟས་ཟེར། ཁ་ཁ་སོ་སོ་གཅིག་པོ་དེ་དུས་སེམས་ལ་ལྟོས་བྱེད་པ་རེད། མི་དྲན་དགུ་དྲན་དེ་འདྲའི་དྲན་ཡོང་དགོས། སོ་གཅིག་པོ་མ་ལུས་ལ་བསྡད་ན་མ་བསྡད་ཡོང་དུས་ཨ་ནི་འདྲ་མ་འདྲ་དེ་འདྲའི་དྲན་ཡོང་དགོས་རེད་བ། དེ་ནི་སེམས་དེ་གི་སོ་ལྟ་བྱེད། དེ་འདྲའི་སེམས་ཀྱི་ཟུར་ཆ་ཞིག་གིས་ངའི་སེམས་དེ་ག་ལ་ག་རེ་དྲན་གྱི་འདུག་སེམས་འདི་གི་གནས་སྟངས་ག་རེ་འདུག་ཟེར་སོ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 ་ལྟ་བྱས་ནས། ད་འདྲ་མི་འདྲ་དེ་འདྲ་དྲན་ནས་ཉོན་མོངས་དུག་གསུམ་གྱི་བློ་རིག་པ་འཕྲོས་འགྲོ་གི་འདུག་ན། ཨོ་དེ་བྱེད་རྒྱུ་མེད་ཨང་བསམ་པ་དེ་ལ་ཉེས་པ་ཡོད་ཨ་བསམ་པ་འདུག་ཟེར་ནས་ཤེས་པ་དགོས་ཀྱི་ཡོད་རེད། སེམས་ལ་བརྟག་དགོས་རེད་ཟེར། རང་གིས་རང་གི་སེམས་ལ་བརྟག་དཔྱད་བྱས་ནས། སེམས་ལ་བརྟག་དེ་དེ་ཁོ་ན་མདོར་ན་ནི་ཤེས་བཞིན་བསྲུང་བའི་མཚན་ཉིད་དོ་ཞེས་གསུངས་པ་ལྟར་རོ་ཟེར། སྤྱོད་འཇུག་ནང་། ལྔ་པ་དྲན་ཤེས་ཀྱི་སྐྱོང་ལུགས་ལེགས་པར་ཤེས་དགོས་པ་ནི། དེས་ན་འདིས་ནི་བྱིང་རྒོད་སྐྱེ་བའི་གྲབས་བྱེད་པ་ནི་རིག་པའི་ཤེས་བཞིན་སྐྱེ་ལ་ཟེར། བྱིང་རྒོད་སྐྱེ་རྒྱུ་འདུག་སྐྱེ་ཡོང་གི་འདུག་བསམ་པའི་ད་སྐྱེ་ཡ་ལ་གྲ་སྒྲིག་འདུག་བསམ་པ་ཚུན་ཆད་ནས་ཤེས་དགོས་པ། དྲན་པ་བསྟེན་ཚུལ་གྱིས་ནི་གཡེངས་ནས་འགྲོ་བའི་བརྗེད་ངས་འགོག་པས་ལེགས་པར་དམིགས་ཕྱེད་དགོས་སོ་ཟེར། འདི་བརྗེད་ངས་རྐུན་པོས་ཁྱེར་ཟེར་ཆོག་དང་། ང་རང་ཚོས་ཆོས་བྱེད་ད་བྱེད་ཀྱི་ཡོད་རེད། ཐོས་དང་ཐོས་ཀྱི་ཡོད་རེད་དེ། སེམས་བརྗེད་ངས་རྐུན་པོ་དེ་གིས་ཨ་ནི་ཁྱེར་ནས་གང་ག་དྲན་བཅུག་གི་ཡོད་མ་རེད། བརླག་གི་ཡོད་རེད། འདི་རེད་བ། འདི་འདྲ་ཡིན་པ་ཡིན་ཙང་དྲན་པ་བསྟེན་དགོས་རེད། བརྟན་པོ་དགོས་རེད། ད་དྲན་པ་བསྟེན་པའི་ཐབས་ཤེས་དེ་ག་རེ་དགོས་རེད་ཟེར་ན། ཡང་ནས་ཡང་དུ་དྲན་དགོས་རེད་ཅེས་པ་རེད། དམིགས་པ་ཡིན་ན་འདྲ། ཉམས་ལེན་གྱི་བྱེད་ཡག་གི་གཞི་གང་ཡིན་པ་དེ་ཡང་ནས་ཡང་དུ་དྲན། ཡང་ནས་ཡང་དུ་དྲན། དེ་ཡང་ནས་ཡང་དུ་དྲན་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན། ཡུལ་དེའི་དམིགས་པ་གང་ལ་འཇུག་པ་དེ་མི་བརྗེད་པའི་དྲན་པ་ཕན་ཡོན་གཅིག་དང་། ད་རེས་ནི་སོ་སོ་མ་འོངས་པ་ལ་ཡིན་ན་ཡང་། ཤི་འགྲོ་དུས་གང་ལ་ཡིན་པ་ཡིན་ན་ནི་སྲོག་ཆད་ཁ་ལོང་བ་དེ་ག་ལ་ཡ། སོ་སོས་གང་དྲན་བྱས་པ་སངས་རྒྱས་ཀྱི་སྐུ་དང་བླ་མའི་དེ་ནས་སྐུ་དང་དེ་ཚོ་ཡང་ད་ལྟ་ནས་དྲན་ནས་ཡང་ནས་ཡང་དུ་དྲན་པ་ཡིན་ཙང་བློ་གོམས་པའི་དབང་གིས་སྐབས་དེ་དུས་ནས་ནི་སོ་སོས་གང་གོམས་པ་དེ་སྔོན་ལ་དྲན་ཡོང་དགོས་རེད། དྲན་ཡོང་དགོས་དེ་གི་ཕན་ཡོན་ཡོད་རེད་ཟེར་གྱི་འདུག་བ། ཡིན་ཙང་ཡང་ནས་ཡང་དུ་དྲན་དགོས་རེད། དེ་མི་བརྗེད་པའི་ཐབས་དེ་རེད་མ་གཏོགས་གཞན་མི་བརྗེད་པའི་ཐབས་བྱས་ཡོད་མ་རེད། ཡང་ནས་ཡང་དུ་དྲན་དགོས་རེད་མ་གཏོགས། བྱས་ཡོད་མ། ང་རང་ཚོ་ཐ་མལ་པ་ལ་དེ་ནི་ཡང་ནས་ཡང་དུ་དྲན་པ་ཅིག་ཡང་ནས་ཡང་དུ་བརྗེད་ཐོ་རྒྱབ། ཡང་ནས་ཡང་དུ་སོ་སོའི་དོ་སྣང་བྱེད། སོ་སོའི་སེམས་ལ་ངེས། ཡང་ཡང་དྲན་པའི་དབང་གིས་དེ་ནི་བློ་དེ་གོམས་དགོས་ཀྱི་ཡོད་པ་དང་། དྲན་པ་བསྟེན་ཚུལ་གྱིས་གཡེངས་ནས་འགྲོ་བའི་བརྗེད་ངས་འགོག་པས་ལེགས་པར་དམིགས་ཏེ་ཤེས་དགོས་སོ། གཉིས་པ་བྱིང་རྒོད་ངོས་ཟིན་ཀྱང་དེ་སྤོང་ཕྱིར་མི་རྩོལ་བའི་གཉེན་པོ་བསྟེན་པ། ད་འོ་ན་ང་རང་ཚོས་བྱིང་རྒོད་ངོ་ཤེས་པ་ཙམ་གྱིས་འགྲིག་གི་རེད་པས་ཟེར་ན་དེ་འགྲིག་གི་ཡོད་མ་རེད། ངོ་ཤེས་པ་ཙམ་གྱིས་འགྲིག་པ་བྱས་ནས་བཞག་བྱས་ན་འགྲིག་གི་ཡོད་མ་རེད། ད་དེ་ང་རང་ཚོ་མང་ཆེ་བ་དེ་རེད། བྱིང་རྒོད་ཀྱི་ཐ་སྙད་མ་ཤེས་ན་ཡང་བློ་སྐྱོན་ག་རེ་ཡིན་པ་དང་ཡོན་ཏན་ག་རེ་ཡིན་པ་ད་མང་པོ་གིས་ཤེས་ཀྱི་ཡོད་ན་ཡང་ཤེས་ཀྱི་ཤེས་ཀྱི་རེད་ཡ། དེ་ནས་བཞག་བྱས་རོགས་དང་། རོགས་དང་། འདི་ནས། རེད་བ། ད་དེ་འདྲ་ཡིན་པ་ཡིན་ཙང་མི་འགྲིག་པའི་གང་ཡིན་པ་དེ་མི་འགྲིག་པའི་ད་ལྟ་ཉིད་ནས་སྤོང་ངོ་། འགྲིག་པའི་གང་ཡིན་པ་དེ་ད་ལྟ་ཉིད་ནས་ལག་ཏུ་བླང་ཡ་དེ་མ་བྱས་པ་ཡིན་ན། རེད་བ། དེ་སྐྱོན་ཆེན་པོ་ཡོང་གི་ཡོད་རེད། དེ་ནི་རང་གིས་རང་གློད་པ་དེ་འདྲ་ཡོང་གི་ཡོད་ཙང་དེ་ཙམ་དུ་བའི་སྐྱོན་ངོས་ཟིན་པ་ཙམ་གྱིས་མ་ཡིན་པ་མ་ཚད་མི་འགྲིག་པ་སྐྱོན་དེ་སྤང་དགོས་ཀྱི་ཡོད་ཙང་གཉེན་པོ་འདུ་བྱེད་ཟེར་དེ་དེ་ད་ཡ་གཉེན་པོ་འདུ་བྱེད་པ་བསྟེན་དགོས་པ་དང་བསྟེན་ཚུལ་དངོས་སོ་ཟེར། ད་ཉེས་པ་ལྔ་སྤོང་འདུ་བྱེད་ཅིང་། བསྟེན་ལས་བྱུང་བ་རེད། དེ་ད། དེ་ཡིན་ཙང་ད་འདི་མ་ཤེས་ཀྱི་ཡིན་སོང་རེད། དང་པོ་ནི་སྔར་བཤད་པ་ལྟར་དྲན་པ་དང་ཤེས་བཞིན་གྱི་སྐྱོང་ལུགས་ལེགས་པར་བྱས་པས་དྲན་པ་སྟོབས་ལྡན་སྐྱེས་ཏེ་བྱིང་རྒོད་ཕྲ་མོ་ཡང་ཤེས་བཞིན་གྱིས་རིག་ནུས་པས་ཟེར། ད་དེ་འདྲའི་གི་དེ་ནི་གཟབ་གཟབ་རེ་དབུ་བྱས་ནས་བསྟེན་པ་ཡིན་ཙང་ཨ་ནི་བྱིང་རྒོད་ཕྲ་མོ་དེ་གི་དེ་ཡང་བས། འོ་ད་ཤེས་བཞིན་གྱི་བྱ་ར་བྱས་ནས་ད་མཐོང་ཐུབ་ཀྱི་ཡོད་རེད། ད་རིག་པས་ཨ་ནི་བྱིང་རྒོད་བྱུང་བ་ངོས་མི་ཟིན་པའི་སྐྱོན་མེད་ཀྱང་ད་རིམ་པ་དེ་གའི་ཚེ་ཅིག་ལ་སླེབས་སོང་ན། ད་བྱིང་རྒོད་བྱུང་བའི་ངོས་མི་ཟིན་པའི་སྐྱོན་ཡོད་མ་རེད། ད་ངོས་ད་ཟིན་གྱི་ཡོད་ད། རེད་བ། ད་མི་དགེ་བའི་ངོས་མ་ཟིན་པའི་སྐྱོན་ཡོད་མ་རེད་ཟེར། ད་ང་རང་ཚོ་མི་དགེ་བ་དེ་ངོས་ཟིན་ཐུབ་ཀྱི་ཡོད་རེད་ཟེར། ད་དེ་སྤང་བ་ལ་དེ་ནི་འོ་ད་དཀའ་ལས་ཡོད་རེད། སྤང་བ་ལ་དེ་ནི་བརྩོན་འགྲུས་ཀྱིས་བརྩོན་མི་ཐུབ་པ་ཡིན་དུས་ལེ་ལོ་ཟེར་གྱི་དེ་གི་ད་ཉེས་པ་དེ་རེད། ད་ལེ་ལོ། འོ་ལེ་ལོ་ཟེར། ལེ་ལོ་དེ་ཉེས་པ། དེ་ནས་ཟེར་དེ་ཉིད་བྱུང་མ་ཐག་ནས་འགོག་པའི་རྩོལ་བ་མི་བསྟེན་པ་དང་། དང་དུ་ལེན་པའི་མི་རྩོལ་བའམ། འདུ་མི་བྱེད་པ་ནི་ཏིང་ངེ་འཛིན་སྐྱོན་ཆེན་པོ་ཡིན་པས་དེ་ཡི་གཉེན་པོ་འདུར་བྱེད་པའམ། རྩོལ་བ་ཞེས་བཏགས་པའི་སེམས་པ་དེ་སྒོམ་དགོས་རེད། གཉེན་པོ་འདུར་བྱེད་པ་ཟེར་ཡ་དེ་གཉེན་པོ་རྩོལ་བ་ཟེར་མཁན་དེ་འོ་ད་ཤུགས་བསྟེན་དགོས་པ་རེད། དེ་ལ་གཉིས། གཉིས་པ་དེ་ལ་གཉིས། སེམས་པ་ངོས་བཟུང་ཞིང་བྱིང་རྒོད་འགོག་པའི་ཚུལ། གང་ལ་བརྟེན་ནས་བྱིང་རྒོད་སྐྱེ་བའི་རྒྱུ་ངོས་བཟུང་བའོ། དང་པོ་ལ་བརྟེན་ནས་དང་པོ་སེམས་པ་ངོས་བཟུང་བ་ནི་ཀུན་ལས་བཏུས་ལས། སེམས་པ་གང་ཞེ་ན། སེམས་མངོན་པར་འདུ་བྱེད་པ་ཡིད་ཀྱི་ལས་ཏེ་ཟེར་དང་། དེ་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་པ་རྣམས་ལ་སེམས་མི་འཇུག་པར་བྱེད་པའི་ལས་ཅན་ཟེར་བ་དེ་འདྲ་ཅིག་རེད། ད་སེམས་པ་ཟེར་མཁན་དེ་འོ་དེ་འདྲའི་ད་ཡུལ་ལ་འཇུག་པར་བྱེད་པའི་ལས་ཅན་ཅིག་རེད་བསམ་ད། ཞེས་པའི་དོན་ནི་རྡོ་ཁ་གནོན་གྱི་དབང་གིས་ལྕགས་རང་དབང་མེད་པ་དེ་ནི་གཡོ་བ་ལྟར་རོ་ཟེར། གཡོ་བ་ལྟར། སེམས་མི་དགེ་བ་ལུང་མ་བསྟན་གསུམ་པོ་གང་རུང་ལ་གཡོ་ཞིང་། དེ་ནས་ཁོ་ཡི་སེམས་བྱུང་ནི་སེམས་པ་ཡིན་པས། འདི་ནི་བྱིང་རྒོད་གང་རུང་བྱུང་ན་དེ་སྤོང་བ་ལ་སེམས་པ་མངོན་པར་འདུ་བྱེད་པའི་ནི་སེམས་པ། སེམས་པ་བཟུང་ངོ་། སེམས་པ་བཟུང་ངོ་ཞེས། གཉིས་པ་བྱིང་རྒོད་འགོག་པའི་ཚུལ་ལ་གཉིས། ད་སེམས་པ་དེ་ངོས་བཟུང་བ་ཞེས། དང་པོ་བྱིང་བ་འགོག་ཚུལ་ལ་གཉིས། དང་པོ་དགའ་བའི་དངོས་པོ་དང་སྣང་བའི་མཚན་མ་ཡིད་ལ་བྱེད་པ་སོགས་ཀྱིས་བཟློག་པ་ནི་ཟེར་ད། ད་དེ་ལས་ནི་འོ་ན་བྱིང་རྒོད་འགོག་ཚུལ་ཇི་འདྲ་ཡིན་ཅེ་ན། སེམས་ཀྱི་བྱིང་བ་ནི་ཧ་ཅང་ནང་དུ་བསྡུས་དྲགས་ནས། ཨ་ནི་དམིགས་པའི་འཛིན་སྟངས་ཤོར་བ་ཡིན་པས་ཟེར་ད། སེམས་བྱིང་བ་ཟེར་མཁན་དེ་རེད་བ་ད། ཡུལ་ལ་ཕར་མ་འཕྲོ་བ་ན་ཡང་། ཕྱི་རོལ་ལ་མ་འཕྲོ་བ་ཡིན་ན་ཡང་ནང་དུ་ཚུར་བསྡུས་ནས་པས་སེམས་དེ་མུན་པའི་མར་ཐིམ་བསྡད་པ་ཅིག་བྱས་ཡོང་དུས་སྒང་ལ་སེམས་ཚང་མ་ལ་ནང་དུ་ཚུར་བསྡུས་བསྡད་པ་སོགས། ཧ་ཅང་གི་བསྡུས་དྲགས་པ་ཡིན་ཙང་དམིགས་པ་ལ་འཇུག་གི་ཡོད་མ་རེད། དམིགས་པ་དེ་ཤོར་འགྲོ་གི་ཡོད་ད། སེམས་དེ་ཧ་ཅང་གི་ཚུར་བསྡུས་དྲགས་པ་ཡིན་ན་དམིགས་པ་ཤོར་འགྲོ་གི་ཡོད་རེད་པ་ད། དེ་དྲན་པ་མི་ཟིན་པའི་ཆགས་འགྲོ་གི་འདུག་དམིགས་པ་ཤོར་ཚུལ་ང་རང་ཚོ་མངོན་སུམ་ལ་མཐོང་བསྡད་ཡ་ཅིག་རེད་པ་ད། སེམས་དེ་ཧ་ཅང་གི་ཉོབ་ཉོབ་བྱས་ནས་མ་མུན་པའི་ཐིབས་པ་འདྲ་པོ་ཅིག་ཡོད་བསྡད་པའི་ཁ་ཐུག་ལ་ཡ། ཨ་ནི་ཡུལ་དེ་ག་རེ་ཅིག་ལ་དམིགས་པ་འཇུག་སོ་སོའི་སྔུན་ལ་མི་ཅིག་སླེབས་ཡོད་ན་མཐོང་གི་མི་འདུག་མ་མཐོང་བ་དེ་འདྲས་སྣང་ལ་མ་ངེས་པའི་བཟོ་ཆགས་ཡོང་གི་རེད་པ་ད། འོ་ད་འདི་འདྲས་བཟོ་བྱེད། དེ་ནི་དམིགས་རྟེན་དེ་ཤོར་འགྲོ་གི་ཡོད་རེད། དེ་ལ་ནི་ག་རེ་ཡོད་རེད་ཟེར་ན། སེམས་ཕྱིར་འཕྲོ་བའི་རྒྱུ་དགའ་བའི་དངོས་པོ་ཡིད་ལ་བྱེད། ད་ཁོ་ལ་ཡང་ནི་དགའ་བའི་དངོས་པོ་ཡིད་ལ་བྱེད་པ་ཟེར་དུས་སོ་སོ་ད་ཅིག་ཡིད་དུ་འོང་བ་འདྲ་པོ་དང་དགའ་བ་འདྲ་པོ་དེ་འདྲའི་དངོས་པོ་ཡིད་ལ་བྱས་ནས་ཡར་དྲན་གྱི་ཡིན་ན། ཨ་ནི་སེམས་དེ་མི་དགེ་གཉིད་ཁུག་དེ་ཡར་གཉིད་སད་པ་འདྲ་པོ་ཅིག་རེད། གཉིད་དཀྲོག་ཡ་འདྲ་པོ་ཅིག་རེད་ད། རེད་པ་ད། ད་དཔེ་བཞག་པ་ཡིན་ན་དཔེ་ཆ་ཚང་དུ་འགྲོ་གི་མ་རེད་དེ། ང་རང་ཚོ་མི་ཞིག་གཉིད་ཁུག་ཅིག་ཉོབ་ཏོ་ཅིག་བསྡད་བསྡད་པ་ཡིན་ན། མདུན་དུ་བ་ཅིག་ནས་སོ་སོ་ལ་དགའ་བ་འདྲ་པོ་དེ་འདྲ་ཅིག་དེའི་མདུན་དུ་བ་དང་ཕར་ཚུར་བ་ཅིག་འདུག་ཟེར་ཧ་གོ་སོང་ན་ལམ་སང་ཁོ་ལངས་ཡོང་དགོས་རེད་པ་ཡ། ད་གིན་གཉིད་དེ་རྦད་དེ་སངས་བྱས་ནས་ད་དེ་ག་རེ་སོ་སོའི་དགའ་བའི་དངོས་པོ་དེ་ཡིད་ལ་བྱས་པ་རེད་པ། འོ་ད་དེ་ཡང་སངས་དགོས་རེད་པ། དེ་བཟོ་འདྲ་པོ་བྱས་ནས་བྱིང་བ་ཤུགས་ཆེན་པོ་ཡོད་དེ་ཉིད་ཀྱི་དུས་ལ་ཨ་ནི་སེམས་དགའ་བའི་དངོས་པོ་དང་འོ་ད་སྡུག་གི་མཚན་མ་ཡིད་ལ་བྱེད་པ་ཟེར་ཡིན་པ་རེད། སྣང་བའི་མཚན་མ་ཡིད་ལ་བྱེད་པ་ཟེར། དེ་ཡང་སངས་རྒྱས་ཀྱི་སྐུ་ལྟ་བུ་ཡིན་གྱི་ཟེར་བ། ད་ང་རང་ཚོ་འདི་ག་དུས་ཡིན་ན་སངས་རྒྱས་ཀྱི་སྐུ་ལྟ་བུ་ཡིན་གྱི་ཉོན་མོངས་སྐྱེ་བའི་དགའ་བ་དེ་མ་རེད། ནམ་རྒྱུན་འདི་ང་རང་ཚོ་ག་རེ་རེད་ཟེར་ན་གཉིད་ཁུག་ཉོབ་བསྡད་དུས་ག་ལ་གཅིག་ཏོག་ཙམ་དུས་སོ་སོ་དགའ་བ་དེ་ལྷང་སེ་དྲན་ཡོང་དུས་ཨ་མཆོག་འཁོར་ཡོང་དུས་ཨ་ནི་སོ་སོ་བས་ཡར་ལངས་ནས་སེམས་དེ་ཞེ་དྲག་གི་བས་གཟེངས་མཐོན་པོ་ཆགས་འོང་ཡས་དེ་ ཨ་ནི་གི་ཉོན་མོངས་རེད་བ། ད་ཁོ་དེ་ཡོད་དེ་ཡང་ཉོན་མོངས་སྐྱེ་བའི་ཡུལ་འདྲ་པོ་རེད་བ། ད་ཆགས་པ་སྐྱེ་བའི་ཡུལ་འདྲ་པོ་རེད་བ། ད་ལྟ་དེ་ག་རེ་རེད་ཟེར། སེམས་ཟིན་ཐུབ་ཡ་དེ་སངས་རྒྱས་ཀྱི་སྐུ་ཡིད་ལ་བྱེད་ཡོང་དུས་སངས་རྒྱས་ཀྱི་བྱིན་རླབས་དང་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ཡར་དྲན་ཡོང་དུས་ཨ་ནི་སེམས་དེ་ཧ་ཅང་གི་དད་པ་འདྲ་པོ་དང་དེ་འདྲའི་གི་ཐོག་ནས་སེམས་ཡར་ཟིན་ཐུབ་ཡོང་གི་ཡོད་རེད། བྱས་ཙང་ད་གིན་གྱི་བྱིང་བ་དེ་ཡི་ཉོབ་ཏོ་རུ་ཆགས་བསྡད་པ་དེ་ཡར་སངས་ཡོང་གི་ཡོད་རེད། དེ་རེད། ད་སངས་རྒྱས་ཀྱི་སྐུ་ལྟ་བུ་ཡིན་གྱི་ཉོན་མོངས་སྐྱེ་བའི་སྐལ་བ་མིན་ནོ། སངས་རྒྱས་ཀྱི་སྐུ་དེ་དེ་ནི་ང་རང་ཚོ་སངས་རྒྱས་ཀྱི་སྐུ་དྲན་ཡོང་དུས་ག་ལ་སངས་རྒྱས་ཀྱི་ཡོན་ཏན་དྲན་དགོས་ལ། སངས་རྒྱས་ཡོན་ཏན་དྲན་དུས་སངས་རྒྱས་ཀྱི་ཡོན་ཏན་ག་རེ་ཡོད་རེད་དེ་ཤེས་དགོས་ཀྱི་འདུག་བ། སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན། འོ་དེ་སྐུ་གསུང་ཐུགས་ཀྱི་ཡོན་ཏན་གང་ཡིན་པ་དེ་སོ་སོ་ཡང་དྲན་དགོས་རེད། ད་སངས་རྒྱས་ཀྱི་མ་གཏོགས་སངས་རྒྱས་ཀྱི་སྐུ་སྒོམ་ཡོང་དུས་ག་ལ་སེར་པོ་ར་གཅིག་གཅིག་པོ་གཅིག་མ་གཏོགས་སེར་ལམ་ལམ་གཅིག་པོ་གཅིག་མ་གཏོགས་དྲན་རྒྱུ་མེད་པ་ཡིན་ན། འདི་དེ་གའི་ཙམ་ཞིག་རེད་བ་ད། སྐུ་རེད་བྱིན་རླབས་དེ་ཡོད་རེད་དེ་དེ་གའི་ཙམ་ཞིག་རེད་བ། ཞེ་པོ་ཞེ་པོ་གཟེངས་བསྟོད་ཐུབ་མ་རེད། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ཡང་དྲན་དགོས་ཀྱི་ཡོད་རེད། ད་རྒྱས་པ་བྱུང་ན་སངས་རྒྱས་ཀྱི་དེ་ནི་མཚན་བཟང་པོ་32། དཔེ་བྱད་80་ཟེར་བ་དེ་འདྲའི་གི་ད་ཡོད་རེད་བ་ད། འོ་ད། གསུང་གཅིག་ཉིད་དུ་གསུངས་ནས་དུ་མ་ཉིད་དུ་གསུངས་དགོས་སམ། ད་སངས་རྒྱས་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། ད་མདོར་བསྡུས་ན་སངས་རྒྱས་ལ་དེ་ནི་ཐབས་མཁས་ལ་ཐུགས་རྗེ་ཆེན་པོའི་ཡོན་ཏན་གང་ཟག་སུ་གཅིག་ལ་མེད་པའི་སངས་རྒྱས་ལ་ཡོད་རེད་བསམ་པ་འདྲ་པོ་དེ་འདྲ་གི་རེད་བ། ཡིན་ཙང་ད་ང་ཞོགས་ཀས་ཞུ་བ་ནང་ལྟར་སྟོང་པ་ཞི་བ་སྐྱོ་བ་མེད་པའི་མི་ཤེས་པས་ན་འགྲོ་བ་འཁྱམས་གྱུར་པ་དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་གྱིས་རིག་པ་བརྒྱ་དག་ཀུན་ཏུ་མཛོད་པར་མཛད་གསུང་བ་ནང་ལྟར་གྱི་དཔེར་ན་ང་རང་ཚོ་དེ་ནི་བས། ཆོས་རེད་བ་ད། ཆོས་ཀྱི་གནས་ལུགས་མ་རྟོགས་པའི་དབང་གིས་ང་རང་ཚོ་འཁོར་བ་དང་ངན་སོང་ལ་སྐོར་ར་བརྒྱབ་ནས་བསྡད་དེ་ཡོད་རེད། ཐར་ཐུབ་ཀྱི་ཡོད་མ་རེད། ཡིན་ཙང་དེ་དག་མ་རྟོགས་པ་ཡིན་ན་འགྲིག་གི་ཡོད་མ་རེད། རྟོགས་པར་བྱ་བ་ལ་ཡང་ཧ་ཅང་གི་དེ་ནི་རྟོགས་དཀའ་བ། ཤེས་དཀའ་བ། དེ་ནི་དེ་ཚོ་ལ་ཕར་འཇུག་པ་ཡང་ཧ་ཅང་དཀའ་བ་ཡིན་པ་རེད། ཡིན་ཙང་སངས་རྒྱས་ཀྱི་ཐབས་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྒོ་ནས་གང་ཟག་ཁམས་དང་མོས་པ་ལ་བརྟེན་ནས་ཨ་ནི་ཐབས་དང་རིག་པ་རྣམ་གྲངས་རིག་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རིག་པ་བརྒྱ་ཕྲག་གི་སྒོ་ནས་ཕར་དེ་ནས་གཏན་ལ་ཕབ་ནས་ང་རང་ཚོ་ལ་ཉམས་ལེན་བྱེད་རྒྱུ་ཡོད་པ་དེ་སངས་རྒྱས་ཀྱི་ཐུགས་རྗེ་བྱིན་རླབས། གང་ཟག་ཁམས་དང་མོས་པ་ལ་བརྟེན་ནས་འོ་དེ་འདྲ་ཡིན་པ་རེད། དེ་གིས་དེ་ནི་སྙིང་པོར་གྱུར་པའི་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་དེ་ཉམས་སུ་བླངས་ནས་ང་རང་ཚོ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་ནས་བྱས་ནས་དྲིན་ཅན་རྩ་བའི་བླ་མ་བར་གྱི་ཨ་ནི་སྐྱེས་ཆེན་དམ་པ་དེ་རྣམས་ཀྱི་ལམ་འདི་ལ་འཇུག་ཆོས་འདི་ཉམས་ལེན་བྱས་ནས་ནི་ཡ། འདི་ནས་གྲུབ་པའི་གོ་འཕང་མཐོ་པོ་ཞིག་དང་ནི་ཤ་སྟག་རེད་བསམ་པ་དགོས་རེད། རེད་ཡང་རེད་བ། ང་རང་ཚོ་མ་ཡིན་པ་ཞིག་ཡིན་པ་ལ་འདི་ནས་བྱེད་ཀྱི་ཡོད་མ་རེད། ཡིན་པ་དེ་ཡིན་པ་ང་ཚོ་ངོ་ཤེས་པ་བྱས་ནས་ཨ་ནི་སེམས་ཡང་གཟེངས་བསྟོད་ནས་སོ་སོས་འདི་ལྟ་བུ་ཉམས་ལེན་ལ་འཇུག་གི་ཡིན་བསམ་པ་བྱེད་ཀྱི་ཡིན་ན་ཨ་ནི་སེམས་བྱིང་བ་དང་གཉིད་ཁུག་ཡ་ཟེར་ད་ཕ་རི་སྤང་རྒྱན་རེད། ད་ལྟ་ནི་ཆོས་བྱེད་ཀྱི་ཡིན་བསམ་པ་ཅིག་ཤར་ཡོང་གི་རེད་མ་གཏོགས། ད་དུང་ཡང་དེ་ནི་ཉོབ་ཏོ་བྱས་ནས་བསྡད་བསྡད་ན་འདི་ནི་འགྲིག་མ་རེད་པ་ད། དེ་འདྲ་གི་ཡང་དྲན་པ་ཡིན་ན་དེ་ནི་བྱིང་བ་ཡོང་ཡ་ཟེར་དེ་ཡོད་མ་རེད། དེ་ལྟ་བུ་ཅིག་ནི་སེམས་གཟེངས་བསྟོད་དགོས་རེད། འོ་དེ། དེ་ལ་ནི་སེམས་ཀྱི་འཕྲོ་བའི་རྒྱུ་དགའ་བའི་དངོས་པོ་ཡིད་ལ་བྱེད་པ་སྟེ། དེ་ཡང་སངས་རྒྱས་ཀྱི་སྐུ་ལྟ་བུ་ཡིན་གྱི་ཉོན་མོངས་སྐྱེ་བའི་སྐལ་བ་མེད། ཡང་ན། ཉི་འོད་སོགས་ཏེ། ཉི་འོད་སོགས་སྣང་བས་མཚན་པ་ཡིད་ལ་བྱེད་པ་བྱིང་བ་སངས་པ་དང་ཟེར་ཐབས་ཤེས་གཅིག་དེ་མ་ཐག་ནས་དམིགས་པའི་འཛིན་སྟངས་དམ་པར་བྱས་ལ་བསྐྱང་བ་སྒོམ་རིམ་དང་པོ་ལས་གསུངས། དེ་འདྲའི་གི་བས་ནི་སེམས་དེ་ཡང་གཟེངས་བསྟོད་ནས་བས་ང་འདྲ་བ་སླེབས་སོང་ན་ཨ་ནི་དམིགས་པའི་འཛིན་སྟངས་དེ་བ་དམ་རུ་བཏང་། དམིགས་པ་ག་ལ་བར་བཅུག་ནས་ཨོ་ད་འདུག་སེ་བྱས་ནས་སློབ་དཔོན་ཀ་མ་ལ་ཤཱི་ལས་གསུངས། སྒོམ་རིམ་དང་པོ་ལས་དེ་འདྲ་གསུངས་བཞག་འདི་ལ་སྐྱོ་བའི་དམིགས་པ་བསྒོམ་པར་མི་བྱ་སྟེ། འདི་ལ་སྐྱོ་བའི་དམིགས་པ་བསྒོམ་པར་མི་བྱ་སྟེ། སྐྱོ་ཤས་ནི་སེམས་ནང་དུ་སྡུད་པའི་རྒྱུ་ཡིན་པའི་ཕྱིར་རོ་ཟེར། དགའ་བའི་མཚན་མ་ཡིད་ལ་བྱ་དགོས་རེད་མ་གཏོགས་འདི་ལ་སྐྱོ་བའི་མཚན་མ་ཡིད་ལ་བྱེད་ཀྱི་ཡོད་མ་རེད་བྱས་པ་རེད། བྱིང་བ་དེ་བྱིང་བའི་སེམས་དེ་དེ་ནས་མེད་པར་བྱེད་པ་ལ་དེ་ནས་དགའ་བའི་མཚན་མ་རོ་དང་དགའ་བའི་རྣམ་པ་དང་སྣང་བའི་མཚན་མ་ཡིད་ལ་བྱེད་པ། འོ་ད། སྐྱོ་བའི་ཟེར་བ་དེ་ནི་སེམས་ནང་དུ་བསྡུ་བའི་སྐད་ཆ་ཡིན་སོང་ཙང་ཁོ་ལ་འགྲིག་གི་ཡོད་མ་རེད། འོ་དེ། སོ་སོར་རྟོག་པའི་ཤེས་རབ་ཀྱིས་གང་ལ་དཔྱོད་འདོད་པའི་ཡུལ་ལ་དཔྱད་ནས་སྤྲོ་ན་ཡང་བྱིང་བ་ལྡོག་པ་རེད། དེ་ཡང་ཐབས་ཤེས་བྱས། ཕར་ཕྱིན་བསྡུས་པ་ལས་ལྷག་མཐོང་བརྩོན་པའི་སྟོབས་ཀྱི་མཐུས། ཞུམ་པར་གྱུར་ན་གཟེངས་ཀྱང་བསྟོད་གསུངས་པ་ལྟར་མ་ཞུམ་པར་ཡོང་གི་འདུག་ན་སེམས་ཞུམ་ཞུམ་བྱེད་དུས་ག་ལ་གཟེངས་བསྟོད་དགོས་རེད། ད་ནང་བཞིན་གྱི་དུས་རྒྱུན་ང་རང་ཚོས་ཆོས་ཉམས་ལེན་བྱེད་ཡ་ལ་སོ་སོ་ཞུམ་པ་བྱས་ནས་ཡོང་པ་དང་ཡང་འདི་ངས་བྱེད་ཐུབ་མ་རེད། འདི་ང་ལ་རིག་པ་ནི་ཡོད་མ་རེད། རིག་སྟོབས་ནི་ཡོད་མ་རེད། ད་ངས་ག་པར་བྱེད་ཐུབ་ཀྱི་རེད་བསམ་པའི་སེམས་ཞུམ་པ་དེ་མ་བྱེད་པ་བྱས་ནས་ཞུམ་སོང་ན་དེ་ནི་ན་སེམས་ཡང་གཟེངས་བསྟོད་བྱས་ནས་དེ་ཡང་ཐབས་ཤེས་ཡོད་རེད། རང་གིས་མ་བྱས་པ་རེད་མ་གཏོགས་ཐོག་མ་བས་ད་སྟོན་པ་བཅོམ་ལྡན་འདས་ནས་སོང་ནས་ སྐྱེས་ཆེན་དམ་པ་དེ་རྣམས་ལ་དང་པོ་ང་རང་ཚོ་དང་གཅིག་པ་རེད་དེ། ཁོང་རྣམས་ཀྱིས་དེ་དང་དེ་མཛད་ནས་ཨ་ནི་གྲུབ་པའི་གོ་འཕང་ཐོབ་པ་ཞིག་འདུག་བ། ང་རང་ཡང་འདི་ནི་བརྩོན་འགྲུས་ཀྱིས་ཆོག་པ་ཡིན་ན་ཏན་ཏན་གྱི་ཉམས་སུ་བླང་ཐུབ་ཡ་དང་རྟོགས་པ་སྐྱེ་ཐུབ་ཡ་ཅིག་ཡོང་གི་རེད་བསམ་པའི་སེམས་སྤྲོ་ཤུགས་སྐྱེས་ནས་དེ་ནི་ཞུམ་པ་དང་ཕར་ལྡོག་ཡ་ཆེད་དུ་སེམས་ལ་ཡར་གཟེངས་བསྟོད་ནས་སྒོམ་གྱི་ཡོད་རེད། གཉིས་པ་སེམས་ཀྱི་དེ་ནི་འཛིན་སྟངས་རྟོག་པ་སོགས་ཀྱི་ལྡོག་ཚུལ་ནི། དེ་ལྟར་བྱིང་བའམ་ཞུམ་པ་ནི་དམིགས་པའི་འཛིན་སྟངས་ཕར་དམའ་རུ་སོང་བ་བྱིང་སོང་བས་བྱིང་བ་དང་ཧ་ཅང་ནང་དུ་འདུས་པས་ན་ཨ་ནི་ཞུམ་པ་ཡིན་པས། ད་འཛིན་སྟངས་གཏོད་པ་དང་དམིགས་པ་རྒྱ་བསྐྱེད་ནས་སྤྲོས་པ་ལྡོག་སྟེ། དབུ་མ་སྙིང་པོ་ལས། ཞུམ་པ་དམིགས་པ་རྒྱ་ཆེ་དང་། བསྒོམས་པས་ཡངས་པ་ཉིད་དུ་བྱ། ཞེས་དང་། ཞུམ་པ་ཡང་ནི་བརྩོན་འགྲུས་ཀྱི། ཕན་ཡོན་མཐོང་ནས་གཟེངས་བསྟོད་བྱ། ཞེས་སོ། བྱིང་བ་འགུགས་པའི་གཉེན་པོ་གལ་ཆེ་ཤོས་ནི། ད་བྱིང་བ་འགུགས་པའི་གཉེན་པོ་གལ་ཆེ་ཤོས་ནི་དཀོན་མཆོག་གསུམ་དང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་། དལ་བ་ཐོབ་པ་དོན་ཆེ་བ་སོགས་ཀྱི་ཡོན་ཏན་བསམ་པ་ན་ཨ་ནི་གཉིད་ཡུལ་གཉིད་དེ་ནི་ཡུལ་སྟོང་ག་ས་དེ། གཉིད་ཡུར་བའི་ཟེར་བ་རེད། གཉིད་ཡུར་བའི་དོང་དུ་དེ་ནས་ཆུ་ཊམ་བཏབ་ན་རིག་པ་སིང་ངེ་གིས་འགྲོ་བ་ལྟར་ཨ་ནི་འགྲོ་ཐུབ་པ་ཞིག་དགོས་ཏེ་ཟེར། འདི་ནི་དེ་ནས་ཕན་ཡོན་གྱི་མཆོག་རྣམས་ལ་སོ་སོར་རྟོག་པའི་དཔྱད་སྒོམ་གྱི་མྱོང་བ་ཐོན་པ་ལ་རག་ལས་སོ། དེ་འདྲ་འདྲ་བའི་ད་སེམས་ཞུམ་པའམ་ད་བྱིང་བ། དེ་འདྲ་ཡི་འགོག་ཡ་གི་དེ་ནི་གཉེན་པོ་གལ་ཆེ་ཤོས་དང་དེ་ག་དཀོན་མཆོག་གསུམ་དང་ད་དཀོན་མཆོག་གི་ཡོན་ཏན་ད་ག་ཞེས་སོང་། དཀོན་མཆོག་གསུམ་གྱི་ཡོན་ཏན། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན། ཨ་ནི་དལ་བ་ཐོབ་པའི་དོན་ཆེ་བ། དེ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་དེ་ཐོབ་པ་དེ་དོན་དག་ཧ་ཅང་ཆེན་པོ་ཡིན་པ་དེ་ཚོ་ཡང་བསམ་བློ་བཏང་གི་ཡིན་ན་སེམས་དེ་གཟེངས་བསྟོད་ཡོང་དགོས་པ་རེད་ཟེར་བ་དང་། དེ་གལ་ཆེན་པོ་རེད། ད་གིན་དཀོན་མཆོག་གསུམ་གྱི་ཡོན་ཏན་དང་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཚོ་ད་ཤེས་མི་དགོས་པ་རེད་བ། དེ་ཚོ་དྲན་དགོས་རེད། དེ་ཚོ་དྲན་པ་ཡིན་ན་སེམས་གཟེངས་བསྟོད་དགོས་རེད། འདི་ནི་ང་རང་ཚོ་ལ་བས་ལྷག་པར་དུ་ད་ལྟ་སོ་སོའི་མི་ལུས་ཐོབ་པ་དང་མི་ལུས་འདི་ཡང་དལ་བ་བརྒྱད་དང་འབྱོར་པ་བཅུ་བྱས་ནས་ཆོས་18ཐོབ་བསྡད་པའི་གི་ལུས་རྟེན་ཡིན་པ་དེ་ངོ་ཤེས་ནས་འདི་ཞེ་དྲག་གི་དོན་ཆེན་པོ་ཡིན་པ། འདི་འཕྲོ་བརླག་གཏང་རྒྱུ་མེད་པ་ཅིག་ཤེས་ཡོང་དུས་གང་ནས་སོ་སོ་དགའ་ལྷང་ཡོང་གི་རེད་དང་། དགའ་ལྷང་ལྷང་ཅིག་ཡོང་བ་ཙམ་དང་མ་ཟད་པའི་ལུས་རྟེན་འདི་ད་རིང་ཙམ་ཞིག་ཡིན་པ་དེ་ངོ་ཤེས་སོང་ན་ད་འདི་ཐོབ་པའི་གནས་སྐབས་ལ་ཡ་ད་ངས་དངོས་གནས་དྲང་གནས་ཀྱི་ཡ་འདི་དོན་དང་ལྡན་པ་ཅིག་དང་། དེ་ནས་དལ་འབྱོར་ལ་སྙིང་པོ་ལེན་པ་ཅིག་ཚེ་འདི་དེ་ནས་མི་ཚེ་འདི་འཕྲོ་བརླག་མ་བཏང་བ་ཅིག་མ་བྱས་ན་ད་འགྲིག་མི་འདུག་བསམ་པ་ཅིག་དེ་ནི་སེམས་མེད་པ་གཟེངས་བསྟོད་པ་ཅིག་སླེབས་ཡོང་དུས་གང་ན་མི་གཉིད་ཁུག་པ་གཉིད་ཁུག་དེ་ཉིད་ཅིག་ཡ་གདོང་ལ་ཡ་ཆུ་གྲང་མོ་ཅིག་གཤོ་གི་ཡིན་ན་ཨ་ནི་ཁོ་ལམ་སང་ནས་པའི་འབུར་སངས་ནས་གཉིད་དེ་ཚོ་རྦད་དེ་གཏོང་ཡ་ཕྱིན་པ་རེད་པ། ད་ཡལ་འགྲོ་གི་རེད་ཟེར། དེ་དང་གཅིག་པ་རེད་གསུངས་པ་རེད། དེ་དང་གཅིག་པ། དེ་འདྲ་ཡིན་པ་ཡིན་ཙང་དཀོན་མཆོག་གི་ཡོན་ཏན་དང་བྱང་ཆུབ་སེམས་ཀྱི་ཕན་ཡོན། འོ་ད་དེ་ནི་དལ་འབྱོར་དོན་ཐོབ་པ། དོན་དང་ལྡན་པ་ཡིན་པ། དལ་འབྱོར་དོན་ཡོད་ད་ཁ་སང་ཕྱིན་པ་རེད་པ། ད་དོན་ཡོད་པ། དལ་འབྱོར་ལ་སྙིང་པོ་ཡོད་པ་འོ་དེ་ཚོ་བསམ་བློ་བཏང་གི་ཡིན་ན། འོ་ད་དེ་ཡིན་ནི་ཕན་ཡོན་གྱི་མཆོག་རྣམས་སོ་སོར་རྟོག་པའི་དཔྱད་སྒོམ་གྱི་མྱོང་བ་ཐོན་པ་ལ་རག་ལས་སོ་ཟེར། དེའི་རྗེས་ད་གསུམ་པ་བྱེ་བྲག་ཏུ་སེམས་ལ་མུན་པ་སྤངས་པ་ལྟ་བུའི་ཡུལ་མི་གསལ་བར་སྣང་བའི་འདུ་ཤེས་དང་གཅིག་དལ་བར་འགྱུར་བའི་གི་དེ་ནས་དལ་བར་འགྱུར་བའི་དམིགས་པ་སོགས་བྱ་བ་ནི་གང་ལ་བརྟེན་ནས་བྱིང་བ་སྐྱེ་བའི་རྒྱུ་རྨུགས་པ་དང་། ད་དེ་གི་དེ་གཉིད་དང་དེ་གཉིས་འདྲེས་པའི་ཆོས། ཆོས་སེམས་མུན་པའི་རྣམ་པ་ཅན་ལ་སྣང་བ་བསྒོམ་པའི་གཉེན་པོ་བསྟེན་ན་ཡང་དེ་དག་ལ་བརྟེན་པའི་བྱིང་བ་མི་སྐྱེ་ཞིང་སྐྱེ་བ་ལྡོག་གོ་ཟེར། ད་ང་རང་ཚོ་བྱིང་བ་ཡོང་བའི་གཞི་དེ་གཉིས་ཡོད་རེད་དམ་མེད། གང་ལ་བརྟེན་ནས་བྱིང་བ་སྐྱེ་བའི་རྒྱུ་རྨུགས་པ་ཟེར། རྨུགས་པ་ཟེར་དུས་སེམས་མ་ཐིམ་བསྡད་པ་བྱས། དེ་ནི་གཉིད་ཟེར། དེ་ཚོ་ལ་ཡང་བྱིང་བ་དེ་སླེབས་ཡོད་རེད། དེ་ཚོ་ལ་ཕྱིན་ནས་བྱིང་བ་དེ་སླེབས་ཡོང་གི་རེད། ག་རེ་ཟེར་གཉིད་དང་རྨུགས་པ་དེ་ཚོ་བྱིང་བའི་རྒྱུ་རེད་སོང་ཨ། རྒྱུ་ཡོད་ན་དེ་རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་སྐྱེ་ལས་སླ་ཡོང་བ། ཇི་ལྟར་དེ་རྒྱུ་དེ་ལྡོག་དགོས་རེད། དེ་བྱེད་དུས་གཉིད་དང་རྨུགས་པ་དེ་ཚོ་ཕར་ལྡོག་གི་ཡིན་ན་བྱིང་བ་མེད་པ་ཡོང་གི་ཡོད་རེད་བ། ཞི་གནས་སྒོམ་དུས་གང་ན་ཏོག་ཙམ་ཕར་ག་རེ་ཟེར་དགོས་རེད། རེད་པ་ད། འོ་དེ་ཚོ་ལ་ནི་ད་ལྡོག་དགོས་ཀྱི་རེད་མ་གཏོགས་དེ་ནི་མི་ཉོབ་དེ་ཉིད་འདྲ་པོ་དང་གཉིད་ཁུག་དེ་ཉིད་འདྲ་པོ་དེ་འདྲ་ཡོད་དེ་ཞི་གནས་སྒོམ་ཡག་དང་ཕར་སྤངས་ནས་ཞི་གནས་སྒོམ་ཐུབ་ཡག་ཁོ་རང་ཡོད་མ་ད། ཡ་དེ་ནས་སྒོམ་གདན་སྒང་ལ་ཡར་བསྡད་དུས་ནི་མར་གཉིད་ཁུག་དེ་ནས་ཞི་གནས་ག་ལ་སྒོམ། སྒོམ་གདན་སྒང་ལ་ཡར་བསྡད་པ་ཙམ་ནས་མར་གཉིད་ཁུག་ཅིག་བསྡད་དེ་དེ་ནས་ཁ་ཆུ་ཞིག་དང་མར་སླེབས་ཅིག་དེ་ནས་བྱིང་བ་དེ་ནས་ཞི་གནས་ཁོ་རང་ཡོད་མ་ད་དེ། དེ་ནས་དེ་ལས་ཞི་གནས་ཟེར་མ་ད་དེ་ལས་ཞི་གཉིད་ཟེར་ཞི་གཉིད། ཞི་གནས་མེད་པ་ཅིག་ཞི་གཉིད་ཁུག་འདི་ནི་སྤྲེལ་བ་ཡིན་ནོ། གསུམ་པ་བྱེ་བྲག་ཏུ་སེམས་མུན་པ་ལ་གོ་བ་དེ་ཟེར་སོང་བ། གང་ལ་བརྟེན་ནས་བྱིང་བ་སྐྱེ་བའི་རྒྱུ་རྨུགས་པ་དང་གཉིད་དང་དེ་གཉིས་འདྲེས་པའི་དཔྱོད་སེམས་མུན་པའི་རྣམ་པ་ཅན་ལ་སྣང་བ་བསྒོམས་པས་ཟེར། ད་སྣང་བ་ཟེར་ཡ་ཡིད་ལ་བྱེད་གསུངས་འགྲོ་ད་གི། སྣང་བ་བསྒོམས་པ་དེ་ན་ཡང་དེ་དག་ལ་དེ་ནི་བརྟེན་པའི་བྱིང་བ་མི་ལྡོག་པའི་སྐྱེ་བ། བྱིང་བ་མི་སྐྱེ་ཞིང་སྐྱེས་པ་ལྡོག་གི་རེད། འདི་ལ་སྤྱོད་ལམ་འཆག་པ་དང་རྣམ་གཡེང་ཚད་པ། ཡིད་ལ་བཟུང་ནས་ཡང་ཡང་གོམས་པར་བྱེད་པ་དང་དཀོན་མཆོག་གསུམ་དང་ཚུལ་ཁྲིམས་དང་གཏོང་བ་དང་ལྷ་རྗེས་སུ་དྲན་པ། དྲུག་གང་རུང་ངམ། དེ་ལས་གཞན་པའི་དེ་ནི་ལྡང་བར་འགྱུར་བའི་དེ་དམིགས་པ་རྣམས་ཀྱིས་དེ་སེམས་གཟེངས་བསྟོད་དགོས་རེད། གཙོ་བོ་བའི་དཀོན་མཆོག་གི་ཉེས་དམིགས་དཀོན་མཆོག་གི་དེ་ནི་ཡོན་ཏན་དང་། འོ་ད་ཚུལ་ཁྲིམས་དང་གཏོང་བ་དང་། དེ་ནས་ནི་ལྷ་རྗེས་སུ་དྲན་པ་ཟེར་དུས་ད། སངས་རྒྱས་རྗེས་སུ་དྲན་པ། འོ་བླ་མ་དང་ཡི་དམ་རྗེས་སུ་དྲན་པ་ལ་སོགས་པ་དེ་གི་བྱེད་ཀྱི་ཡིན་ན་སེམས་དེ་གཟེངས་བསྟོད་ཡོང་དགོས་རེད། དེ་ལས་གཞན་པའི་ད་སེམས་གཟེངས་བསྟོད་ཡི་ཐབས་ཤེས་བྱས་ནས་འོ་ད་ལྡོག་དགོས་རེད། རྨུགས་གཉིད་ཀྱི་ཉེས་དམིགས་སྟོན་པའི་ཆོ་ག་ཆོ་ག་སྟོན། ཆོས་ཟེར་བ་དང་། ཉེས་དམིགས་ཀྱི་ག་ས་རྨུགས་གཉིད་ཀྱི་རྨུགས་པ་དང་གཉིད་ཀྱི་ཉེས་དམིགས་སྟོན་པའི་ཨ་ནི་ཆོས་དེ་འདྲའི་ཨ་ནི་ཁ་ཏོན་བྱེད་པ་དང་ཟེར། དེ་འདྲའི་མདོར་ན་གཉིད་ཀྱི་ཉེས་དམིགས་ཡང་གཉིད་ཀྱི་ཉེས་དམིགས་དེ་ཚོ་དེ་འདྲའི་གི་དཔེ་ཆ་དེ་འདྲའི་མདོར་ན་ཡག་པོ་བལྟ་དགོས་རེད་ཟེར། དེ་ནི་གཉིད་ཀྱི་ཉེས་དམིགས་ཡོད་པ་གི་ནི་གཉིད་ཁུག་མ་རེད་བྱེད་པ་རེད། ཁ་ཏོན་བྱེད་པ་དང་ཕྱོགས་དང་ཟླ་སྐར་ལ་ལྟ་བ་དང་། ཨ་ནི་གདོང་ཆུས་བཀྲུ་བ་སོགས་བྱ་བ་ཉན་ས་ལས་བྱེད་དོ། ཟེར་དེ་ག་རེ་ཟེར་ང་རང་ཚོ་གཙོ་བོ་གཙོ་བོ་བའི་ཉམས་ལེན་ཡག་པོ་ཡོང་ཡག་གི་ཆེད་དུ་དེ་ནི་མཚན་ནག་པོ་དེ་བས་ལ་ཡ་གཉིད་རྨུགས་ཤིག་ཐེབས་བྱས་ནས་མ་སྒོམ་མི་ཐུབ་པ་འདྲ་པོ་དང་བསྙེན་པ་ལས་རུང་བསྟེན་པ་ཡིན་ན་ཡང་ཨ་ནི་དེ་འདྲའི་གི་བས་སྔགས་ཟ་ཡ་དེ་ཚོ་ཕ་རེ་སྤང་བྱ་སྔགས་ཕྲེང་ཞིག་དང་མ་ཟ་ནས་བྱེད་བྱེད་དེ་གི་འདུག་ན་ལམ་སང་ཡང་ཐུན་བཏང་ནས་ཡར་ལངས་ཕྱི་ལོགས་ད་པ་ཆེ་ཟླ་བ་ལ་ཡར་ལྟ། ཟླ་བ་ལ་ལྟ་གི་ཡིན་ཟླ་བ་དེ་བསིལ་བའི་རང་བཞིན་ཅན་རེད་པ་ད། ཚ་གདུང་སེལ་བའི་རང་བཞིན་ཅན་ཡིན་ཙང་གདོང་དེ་ཚོར་བ་ད་དེ་འོ་དེ་ག་ཚོད་རེད་མ་བསིལ་པོ་ཆགས་ཡོང་དགོས་རེད། བསིལ་པོ་ཡག་བྱུང་དགོས་རེད། ད་ནི་གདོང་ལ་ཆུ་བཀྲུས། གདོང་ལ་ཆུ་བྱུག་བྱེད་ཀྱི་ཡིན་ན་ཨ་ནི་རིག་པ་ཡར་དྭངས་ཡོང་ནས་སེམས་པོ་ཆགས་ཡོང་དུས་ཨ་ནི་ཐུན་ཡར་བཏང་། འོ་དེ་ཚོ་དང་ཉན་ས་རེད་བཤད། བཞི་པ་བྱིང་བ་ཕྲ་རགས་སོ་སོའི་གཉེན་པོ་རྒྱས་པ་བསྟེན་ཚུལ་ནི། དེ་ཡང་བྱིང་བ་ཤིན་ཏུ་བསགས་པ་དང་ལན་རེ་རེ་ཙམ་ལས་མི་འོང་ན་སེམས་ཀྱི་འཛིན་སྟངས་དྲན་པར་བྱས་ཏེ་བསྒོམ་ལ། བྱིང་བ་མཐུག་པ་དང་ཡང་ཡང་འོང་ན་སྒོམ་པའི་འཕྲོ་ཤོར་ཏེ་ཟེར། ད་ཐབས་ཤེས་རྩ་ནས་མི་འདུག་པས་ཡང་ནས་ཡང་དུ་བྱིང་བ་སླེབས་ཡོང་གི་འདུག་ན་གཉིད་རྨུགས་ཐེབས་ནས་ཡོང་བསྡད་ཀྱི་འདུག་ན། གཉེན་པོ་དེ་རྣམས་ཅི་རིགས་པ་བསྟེན་པ་ལ་བྱིང་བ་བསགས་པ་དང་འོ་ད་བསྒོམ་མོ་ཞེས། དེས་སེམས་གང་ལ་བཟུང་བའི་དམིགས་པ་མི་གསལ་བར་སེམས་ལ་མུན་པ་འབབ་པ་ལྟ་བུའི་དེ་ནི་རྣམ་པ་བསམ་ཐུབ་གང་རུང་བྱུང་ན་དེ་ཡི་གཉེན་པོར་མར་མེ་དང་། མེ་དང་ཉི་འོད་སོགས་ཀྱི་རྣམ་གཡེང་ཚད་པ་ཡིད་ལ་བྱེད། ཟླ་འོད་དང་ཉི་འོད་དང་མར་མེ་ལ་སོགས་པ་དེ་ཚོ་ཡིད་ལ་བྱས་ནས་ཨ་ནི་ཡང་ཡང་གོམས་པར་བྱས་ན་སེམས་ཀྱི་དེ་ནས་ས་དམ་ཆེན་པོ་སྐྱེ་ཡོང་གི་རེད། གཉེན་པོ་རྒོད་པ་རྒོད་ཚུལ་ད་དེ་གི་དེ་ནི་བྱིང་བ་རྒོད་ཚུལ་དེ་སོང་ནས་བྱིང་བ་རྒོད་ཚུལ་དེ་བྱེད། ད་གཉེན་པོ་རྒོད་པ་རྒོད་ཚུལ་ལ་གཉིས་ལས་དང་པོ་སྤྱིར་རྒོད་པའི་གཉེན་པོ། རྒོད་པའི་གཉེན་པོ་ཡིད་ལ་འབྱུང་བའི་དངོས་པོ་ཡིན་ལ་བྱ་དགོས་ཚུལ་ནི་ཟེར་བ་དེ་ཡིན་པ་འདྲ། གཉེན་པོ་ལ་ཡིད་འབྱུང་བའི་ཡིད་ལ་འབྱུང་བའི་དངོས་པོ་ཡིན་ལ། ཨ་ནི་བྱ་དགོས་ཚུལ་ནི་རྒོད་པ་ནི་ཆགས་པའི་སྒོ་ནས་གཟུགས་སྒྲ་སོགས་ཀྱི་ཡུལ་ལ་སེམས་རྒྱུག་པ་ཡིན་པས་དེ་ལ་ནི་སེམས་ནང་དུ་སྡུད་པའི་རྒྱུ་ཡིད་འབྱུང་བའི་དངོས་པོ་ཡིན་ལ་དངོས་པོ་ཡིད་ལ་བྱེད་ལ་སོགས་དེ་རེད། ད་རྒོད་པ་ཟེར་མཁན་དེ་ད་གིན་ཞུས་སོང་བ་ཆགས་པའི་དེ་ནས་རྣམ་པ་ཅིག་རེད། དེ་ཡོད་ཙང་སེམས་དེ་འཕྲོག་ནས་ཕྱིའི་གཟུགས་སྒྲ་ལ་སོགས་པ་དེ་ཚོ་ལ་ཆགས་ནས་ཡུལ་ལ་རྒྱུག་ཡོང་གི་ཡོད་ཙང་སེམས་དེ་ནང་དུ་བསྡུ་ཐུབ་ཀྱི་ཡོད་མ་རེད། ཡིན་ཙང་ད་ཚུར་བསྡུ་ཡག་གི་ཐབས་ཤེས་གང་ཡོད་པ་དེ་བསྟེན་དགོས་ཀྱི་ཡོད་རེད། དེའི་རྒོད་པ་ཞི་མ་ཐག་ཡང་མཉམ་པར་འཇོག་དགོས་རེད། དབུ་མ་སྙིང་པོ་རྒྱན་ལས་རྒོད་པ་མི་རྟག་ལ་སོགས་པ་ཡིད་ལ་བྱེད་པས་ཞི་བར་བྱ། ད་རྒོད་པ་དེ་སེམས། དེ་ནས་འཕྲོ་བའི་རྣམ་པ་དང་སེམས་པ་ཡུལ་ལ་དེ་ནས་ཁྱབ་འགྲོ་བའི་རྣམ་པ་ཅིག་ཡིན་ཙང་ཨ་ནི་དེ་ལས་མར་རྒོད་པ་དེ་མར་ཉུང་རུ་བཏང་ཡ་དེ་ལ་ཨ་ནི་མི་རྟག་པ་དང་འོ་ད་འཆི་བ་མི་རྟག་པ་དང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ནས་ཡིན་དུས་གང་ན་ཨ་ནི་སེམས་དེ་ཚུར་བཀུག་ཐུབ་ཀྱི་ཡོད་རེད། ནང་ལ་ཚུར་བཀུག་ཐུབ་ཀྱི་ཡོད་རེད། ཡིད་ལ་བྱེད་པ་ཞི་བར་བྱེད་དང་གཡེང་བ་གཡེང་བའི་མཚན་མ་ལ་ཉེས་དམིགས་ལྟ་བས་བཟློག་པར་བྱ། འོ་ད་དེ་ཚོ་ལ་ཉེས་དམིགས་བལྟ་ནས། ཞེས་སོགས་གཉེན་པོ་རྒོད་པ་ཕྲ་རགས་སོ་སོའི་གཉེན་པོ་རྒྱས་པ་བསྟེན་ཚུལ་ནི་རྒོད་པ་ཤུགས་དྲག་པའམ་རྒྱུན་རིང་བྱུང་ན་རེ་ཞིག་སྒོམ་པ་གློད་ལ། སྐྱོ་ཤས་སྒོམ་པ་གནད་དུ་བསྣུན་པ་ཡིན་གྱི། སེམས་འཕྲོ་རིས་ཀྱིས་བཀུག་ཅིང་འཇོག་པ་མིན་ནོ། ད་ག་རེ་རེད་ཟེར་ན་ང་རང་ཚོ་རྒོད་པ་ཟེར་མཁན་དེ་ཤུགས་དྲག་པོ་སླེབས་ཡོང་དུས་གང་ན། དེ་ནས་ད་ཐུན་རིང་པོ་ཡིན་པ་ཡིན་ན་ཕར་བཏང་ནས་རེད་བ་ད། སྐྱོ་སྣང་སྐྱོ་བའི་མཚན་མ་ཡིད་ལ་བྱེད་དགོས་རེད། ད་གིན་བྱིང་བ་ནང་ལྟར་བྱས་ནས་དགའ་བའི་མཚན་མ་དང་དེ་ནས་རེད་བ་ད། དེ་ནས་ དེ་ག་སོ་རེད། སྣང་བའི་ཚད་མ་དེ་དེ་ཡིད་ལ་བྱེད་པ་དེ་མ་ཡིན་པ། ད་སེམས་དེ་ཚུར་ནང་དུ་བསྡུ་དགོས་པ་ཡིན་ཙང་ཨ་ནི་མི་རྟག་པ་དང་རེད་བ། ད་འཆི་བ་མི་རྟག་པ་ལ་སོགས་པ་དེ་ཚོ་བསམ་བློ་བཏང་ནས་ཨ་ནི་སྐྱོ་བའི་ཚད་མ། སེམས་དེ་ཚུར་སྐྱོ་བའི་ཚད་མ་དེ་ཡིད་ལ་བྱས་ནས་སེམས་དེ་སྐྱོ་བ་རེད་བ་དང་ཨ་ནི་ངེས་འབྱུང་རེད་བ་དེ་ཚོ་སྐྱེ་བཅུག་དེ་བྱེད་ཀྱི་ཡིན་ན་སེམས་དེ་ཚུར་བསྡུ་ཐུབ་ཀྱི་ཡོད་རེད་བ་དང་། ངེས་འབྱུང་ཡག་པོ་ཅིག་རྣམ་པར་དག་པ་ཅིག་སྐྱེས་སོང་ན་སེམས་དེ་ཚུར་བསྡུས་ནས་ཨ་ནི་ཆོས་ལ་འཇུག་པ་ཡོང་གི་རེད་བ། ཆོས་ལ་ཁུག་ཡ་དེ་ངེས་འབྱུང་ནས་འགོ་བཙུགས་དགོས་ཀྱི་ཡོད། ངེས་འབྱུང་མ་སྐྱེས་ན་ཆོས་ལ་ཁུག་གི་མ་རེད། དེ་ཡིན་པ་ཡིན་ཙང་མི་རྟག་པ་ཟེར་མཁན་དེ་ཨ་ནི་ཉམས་ལེན་གྱི་བྱེད་ཡ་གི་ལྕག་ཚན་འདྲ་པོ་ཅིག་རྟ་ལྕག་གཞུ་ཡིན། རྟ་གཞུ་ཡ་གི་ལྕག་ཚན་ལྟ་བུ་ཡིན་ཅེས་པ། རྟ་མ་འགྲོ་ན་ལྕག་ཚན་གཞུས་ན་འགྲོ་གི་རེད་བ། ཉམས་ལེན་ཡག་པོ་ཡོང་གི་མི་འདུག་མི་རྟག་པ་དེ་དྲན་དགོས་རེད། མི་རྟག་པ་དྲན་སོང་ན་དེ་ནི་ཉམས་ལེན་ཡག་པོ་ཡོང་གི་ཡོད་རེད། ཆོས་ལ་འཇུག་གི་རེད། ཇི་ལྟར་འདི་རེད་པས་ཙང་དེ་ལྟ་བུ་དེ་ནི་མི་རྟག་པ་ལ་སོགས་པ་དེ་ཚོ་བསམ་བློ་བཏང་། སེམས་འཁྲུལ་རིག་གིས་བཀུག་ཅིང་ནུས་པ་མེད། དགོས་པ་དེ་ཙམ་ཞིག་མི་བྱེད་ལ་འཁྲུལ་བ་དེ་བཀུག་ནས་དམིགས་པ་ལ་བཏགས་ཏེ། ཕར་ཕྱིན་བསྡུས་པ་ལས། དགོས་པ་གང་འཛིན་འགྱུ་བ་ཡིས། ཞི་གནས་ཚུལ་གྱིས་རྟོགས་པར་བྱ། ཞེས་སོ། སེམས་རྒོད་པ་ལ་ནི། དང་ཞིང་རྒོད་པའི་ཡུལ་ཡིད་ལ་མི་བྱ་སྟེ། དེ་ནི་ཕྱི་རོལ་དུ་གཡེང་བའི་རྒྱུ་ཡིན་པའི་ཕྱིར་རོ། ད་དེ་བྱིང་རྒོད་པ། གཉིས་པ་གང་ལ་བརྟེན་ནས་བྱིང་རྒོད་ཀྱི་སྐྱེ་བའི་རྒྱུ་ངོས་བཟུང་བ་ལ་ལྔ་ལས། དང་པོ་ནི། བྱིང་རྒོད་གཉིས་ཀའི་རྒྱུ་མཐོང་བ་ནི་དབང་པོ་མགོ་མ་བཟུང་བ་དང་། ཟས་ཀྱི་ཚོད་མ་ཟིན་པ་དང་། ནམ་གྱི་ཆ་སྟོད་སྨད་ལ་མི་ཉལ་བའི་སྦྱོར་བ་ལ་མི་བརྩོན་པ་དང་། ཤེས་བཞིན་མ་ཡེངས་པར་གནས་པ་ཡིན་ཞིང་ཟེར། ད་བྱིང་རྒོད་ཡིན་གཉིས་ཀ་ཡོང་ཡག་གི་རྒྱུ་ཐུན་མོང་བ་ཟེར་བ་དང་ཤིན་ཏུ་ར། བྱིང་བ་དེ་རྒོད་པ་གཉིས་ཀ་ཡོང་ཡག་གི་རྒྱུ་ཐུན་མོང་བ་དེ་ལ་དེ་ནས། དབང་པོ་སྒོ་མ་སྡོམ་པ་དང་ཟེར་གྱི་ཡོད་རེད། དབང་པོ་སྒོ་མ་བསྲུངས་པ་ཟེར་དུས་དབང་པོའི་སྒོ་མ་སྡོམ་པ་དང་ཟེར། ད་ང་རང་ཚོའི་དབང་པོའི་སྒོ་མ་སྡོམ་པའི་ཆེད་ནས་རེད་པ་དང་། དབང་པོའི་སྒོ་ཕྱེ་བྱས་ན་དེ་ནི་ཉོན་མོངས་གང་ག་འཛུལ་ཡོང་དགོས་རེད་པ་དང་། ཉོན་མོངས་གང་ག་འཛུལ་ཡོང་དགོས་རེད། དེ་ནི་མ་ཤེས་པ་དང་འོ་ད་མི་སྲུང་བ་དང་མི་སྡོམ་པ་དང་དེ་ཚོ་བྱས་ན་ཉོན་མོངས་མང་པོ་ཅིག་འཛུལ་ཡོང་དགོས་རེད། དེ་ཡིན་ཙང་དབང་པོ་སྒོ་སྲུང་དགོས་ཀྱི་ཡོད་རེད། དབང་པོ་སྒོ་སྲུང་། ལུས་ངག་ཡིད་གསུམ་གྱི་སྒོ་དེ་སྲུང་དགོས་ཀྱི་ཡོད། ཟས་ཀྱི་ཚོད་མ་ཟིན་པ་དེ། ཟས་ཀྱི་ཚོད་མ་ཟིན་ན་ཨ་ནི་སྒོམ་རྒྱག་ཐུབ་ཀྱི་མ་རེད། ང་རང་ཚོ་ཞེ་དྲག་ཟ་ཆེ་ན་དེ་ནས་ཨ་ད་འགྲོ་དང་ཉོན་མོངས་སྒོམ་ག་ཚོད་དེ་ཨ་ནི་སྒོམ་ཐུབ་ཀྱི་ཡོད་མ་རེད། ཟས་ཀྱི་ཚོད་མ་ཟིན་པ་གཅིག་ནམ་གྱི་ཆ་སྟོད་སྨད་ལ་མི་ཉལ་བའི་ཟེར་དུས་གང་ན་ཨ་ནི་རེད་པ་དང་། ནམ་གྱི་ཆ་སྟོད་ཆ་སྨད་དེ་ཚོ་ལ་མ་ཉལ་བའི་ཕྱིར། ད་མ་ཉལ་རེ་འདོད་མ་ཉལ་བའི་ཕྱིར། ལངས་རེ་འདོད་མ་ཉལ་བའི་ཕྱིར། མ་ལངས་པའི་ཕྱིར་འདི་འདྲ་ཡོད་རེད་པ་དང་། འདི་འདྲ་ཡིན་པ་ཡིན་ན་ནི་སྒོམ་ལ་གནོད་ཀྱི་ཡོད་རེད། ཤེས་བཞིན་མ་ཡེངས་པར་གནས་པ་ཞིག་བྱེད། གཉིས་པ་བྱིང་བའི་རྒྱུ་ནི་གཉིད་ཆེ་བ་དང་ཟེར་འདུག་པ། བྱིང་བའི་རྒྱུ་ནི་ད་གིན་ངས་ཟེར་སོང་། བྱིང་བ་ཟེར་ཡིན་དེ་གི་རྒྱུ་ནི་གཉིད་ཆེ་བ་དང་། སེམས་དམིགས་པ་འཛིན་པ་ལ་ཧ་ཅང་གློད་པ་ཟེར་ན་ཕར་གློད་བཞག་ནི་ཞི་ལྷག་ཆ་མ་མཉམ་པར་ཞི་གནས་བསྟེན་དྲགས་པ་དང་། སེམས་མུན་པ་ལྟར་འདུག་པ་དང་། དམིགས་པ་ལ་དེ་ནི་གཏོད་པ་མི་དགའ་བའོ་ཟེར། འོ་རེད་དེ། གསུམ་པ་རྒོད་པའི་རྒྱུ་ནི་ག་རེ་ཟེར། སྐྱོ་ཤས་ཆུང་བ་ཟེར། རྒོད་པ་ཟེར་མཁན་དེ་སེམས་སྐྱོ་ཤས་མ་བྱས་པ་བྱས་ནས་སྐྱོ་ཤས་ཆུང་བ་དང་། སེམས་དམིགས་པ་ལ་ཧ་ཅང་དེ་ནི་དམ་དྲགས་པ་དང་། བརྩོན་པ་ལ་གོམས་པ། གོམས་པ་མ་བྱས་པ་དང་། ཉན་འདོད་ལ་རྟོག་པ་སོགས་ཀྱིས་སེམས་དེ་ནི་རྣམ་པར་གཡེང་བར་བྱེད་པའོ། ད་དེ་ཞི་གནས་ཀྱི་སྐྱོན་རེད། དེ་ནི་ཆོས་ཉམས་ལེན་གང་བྱེད་ན་ཡང་འདི་ཚོ་གང་ག་སྐྱོན་རེད། ཆོས་ཉམས་ལེན་བྱེད་ཡག་གི་སྐྱོན་འདི་ཚོ་ཚང་མ་སྐྱོན་རེད། སེམས་དམིགས་པ་ལ་འཛིན་ན་ཧ་ཅང་གློད་དྲགས་པ་ཟེར་དུས་གང་ན་དཔེ་སྣང་བ་ལ་སྐྱིད་ཐག་ཆོད་ནས་མ་དེ་ནས་དེ་ལ་མ་འཇུག་སྙིང་མ་བྲོ་བ་བྱེད། ལྷོད་ལྷོད་ཤེས་པའི་ལྷོད་ཐག་ཆོད་ཟེར་དུས་གང་ན་ནི་ཉམས་ལེན་ལ་འཇུག་གི་ཡོད་མ་རེད། གཅིག་རེད། ཨ་ནི། ད་ག་ནང་བཞིན་གྱི་ཟས་ཀྱི་ཚོད་མ་ཟིན་པ་བྱས་ནས་ད་ཁ་ལག་ཞིམ་པོ་ཅིག་ཕར་ཟས་ནས་ཚོད་ཚོད་མེད་པ་ཅིག་ཕར་ཟས་བྱས་དུས་ཨ་ནི་ན་ཚ་མང་པོ་ཅིག་སླེབས་ཡོང་གི་ཡོད་ཙང་ཉམས་ལེན་ལ་གནོད་རེད་ད། ཨ་ནི་མ་ཉལ་རེ་དུས་མ་ཉལ་བའི་བྱེད་ཡ། ལངས་རེ་དུས་མ་ཉལ་མ་ལངས་པ་འདི་འདྲ་བའི་རེད་རེད་པ་དང་། ནམ་གྱི་ཆ་སྟོད་ཆ་སྨད་ལ་ཁ་ཤས་ཁ་ཤས་པ་མ་ཉལ་བའི་ཆུ་ཚོད་དང་པོ་གཉིས་པ་གསུམ་པ་འདི་འདྲ་ལ་མ་ཉལ་བའི་བྱེད། འདི་ནི་རེད་བ། འདི་ནི་གཅིག་ཉལ་རེ་དུས་བ་ལ་ཡང་ཞོགས་ཀས་ལངས་རེ་དུས་ཡང་མ་ལངས་པ་བྱེད། འདི་འདྲ་བྱེད། ཕྱི་དྲོ་ཟེར་བ་ཡང་ལངས་བྱེད། འདི་འདྲ་བྱེད། ཉམས་ལེན་གྱི་སྐྱོན་རེད། བྱིང་བ་དེ་ཞི་གནས་ཟེར་སྲིད་པ་མ་ད། ཆོས་ཉམས་ལེན་གྱི་སྐྱོན་རེད་བ། དེ་ཚོ་གང་ག་འོ་དེ་དེ་ནི་ན་སེམས་དམིགས་པ་ལ་མ་གཏོད་པ་དང་། འོ་དེ་དེ་རེད། དེ་ནི་རྒོད་པའི་རྒྱུ་དེ་ཡང་དེ་ནི་ཉམས་ལེན་གྱི་སྐྱོན་རེད། སེམས་དམིགས་པ་ལ་ཧ་ཅང་དེ་ནི་དམ་དྲགས་པ་དང་རྩོལ་བ་ཟེར་དེ་ད། བརྩོན་འགྲུས་མ་བྱས་པའི་བྱས་ནས་བས་ཤུགས་མ་བརྒྱབ་པ་བྱས་ནས་ཕར་ཕྱི་འགྱངས་བྱས་ནས་གཡུག་བཞག་པ་དང་ལེ་ལོ་དང་། འོ་ད་དེ་འདྲས་ཀྱི་ཕར་སེམས་གཡེང་བཅུག་རེད་པ་དང་། དེ་སེམས་གཡོ་ལ་བས་ནས་གཟུགས་སྒྲ་དྲི་རོ་ལ་སོགས་པ་གཡོ་དེ་འདྲས་ལ་ཕར་དེ་ནས་སེམས་ཕར་ཆགས་ནས་དེ་འདྲས་ཀྱི་དེ་ནས་ཕར་སེམས་འཕྲོ་བཅུག་ནས་འདུག་བྱས་ཏེ་ཚང་མ་ལ་དེ་ནི་ཞི་གནས་ཀྱི་ཞི་ལྷག་གི་སྐྱོན་ཙམ་དུ་མ་ཟད་པའི་ཉམས་ལེན་གང་བྱེད་པ་གི་སྐྱོན། བཞི་པ་བྱིང་རྒོད་སོགས་ཕྲ་མོ་ཚུད་སྤོང་བར་མི་བརྩོན་ན་ཏིང་ངེ་འཛིན་རྣམ་དག་སྒྲུབ་མི་ཤེས་ཚུལ་ནི། དེས་ན་བྱིང་རྒོད་ཆ་ཕྲ་མོ་ཡང་དེ་ནི་ཤེས་བཞིན་གྱིས་རིག་པ་བྱེད་པ་ཐམས་ཅད་དུ་དགག་དགོས་པ་རྒོད་པ་དང་རྣམ་གཡེང་སོགས་ཕྲ་མོ་རྣམས་ཐོག་མའི་དུས་སུ་བཅད་ཀྱང་མི་ཆོག་པས་བཅད་པར་མི་བྱའོ་སྙམ་ནས་དོར་བ་དང་། འོ་དེ་རྣམས་ཤུགས་དྲག་པ་དང་ཧ་ཅང་རྒྱུན་རིང་བས་དེ་ནི་ལུ་གུ་རྒྱུད་མེད་ན་རྒྱུན་ཐུང་ངེ་བ་དང་། ཤུགས་ཞན་པས་ལས་མི་གསོག་པས་བཅད་མི་དགོས་སོ་སྙམ་པའོ། སྙམ་པ་ནི་ཏིང་ངེ་འཛིན་རྣམ་དག་སྒྲུབ་མི་ཤེས་ཏེ་སོགས་དེ་ཚོ་ལོག་རྟོག་དེ་ཚོ་ཕར་བསལ་ནས། རྗེ་བཙུན་བྱམས་པ་སོགས་ཀྱིས་ཏིང་ངེ་འཛིན་སྒྲུབ་པའི་ཚུལ་གཏན་ལ་ཕབ་པ་ལས་ཕྱི་རོལ་དུ་དེ་ནི་འགྱུར་བའི་ཕྱིར་རོ། དེ་ལྟ་བུའི་ལོག་རྟོག་ཡོད་ན་འོ་དེ་ཕྱི་རོལ་དུ་ཡོད་པ་རེད། ལྔ་པ་དེ་ནི་ས་གཞི་ངར་མེད་པའི་གནས་ཆ་དང་དྭངས་ཆ་ཙམ་ལ་དེ་ནི་ཏིང་ངེ་འཛིན་དུ་མི་རེ་བ་ནི། དེ་ན་འཕྲོ་རྒོད་ལས་སེམས་བླན་ཏེ་ནང་དུ་དམིགས་པ་ལ་དེ་ནི་དག་པ་གནས་ཆ་ཙམ་བཙལ། གནས་ཆ་བྱུང་རིགས་ཀྱི་དེ་ནི་བྱིང་བརྩོན་བྱས་ཏེ། སེམས་པ་ཞེ་དྲག་གི་བའི་ཡོད་དེ་ལ་བརྟན་པོ་བྱས་ནས་གནས་བསྡད་ཀྱི་འདུག་ན། ཡང་བྱིང་བ་ཡོང་བའི་གི་ཉེན་ཁ་ཡོད་ཙང་བྱིང་བརྩོན་བྱས་ནས་བྱིང་བ་ཡོང་བ་ལ་ཡང་ཟོན་བྱས་ཏེ་གསུང་གི་ཡོད་རེད། གསལ་བའི་ངར་འདོན་ཚེ་སེམས་དེ་ཡང་གཟེངས་བསྟོད་ནས་སེམས་པ་ཤུགས་ཆེན་པོ་བྱས་ནས་གསལ་བའི་ངར་འདོན་དགོས་རེད། དེ་ཉིད་རིག་མེད་སུ་བྱས་ནས་ཏིང་ངེ་འཛིན་གྱི་སྐྱོན་མེད་དུ་འགྲུབ་ཀྱི་ཟེར་ན། འཛིན་སྟངས་ཀྱི་ངར་དང་ལྡན་པའི་གསལ་ཆ་མེད་པའི་དྭངས་པ་ཙམ་ལ་ཡིད་བརྟན་མི་བྱའོ་ཟེར། གསལ་ཆ་མེད་པའི་དྭངས་པ་ཙམ་ལ་ཡིད་བརྟན་མི་བྱའོ། གཉིས་པ་བྱིང་རྒོད་དང་བྲལ་བའི་དེ་ནི་དུས་སུ་ཇི་ལྟར་བྱ་བ་ལ་དྲུག་ལས། ད་དེ་བ་དེའི་མཚམས་ཀྱི་ཡར་སླེབས་ནས་སེམས་དམིགས་པ་ལ་དེ་ནི་དམིགས་ནས་འོ་ད་དེ་ནི་བྱིང་རྒོད་གཉིས་དང་བྲལ་བའི་གི་རིམ་པ་དེ་ག་ཚོད་ཅིག་སླེབས་པའི་ཁ་ཐུག་ལ་ཡང་ཨ་ནི་ག་འདྲ་བྱེད་དགོས་རེད་ཟེར་ན། དང་པོ་བྱིང་རྒོད་ཆོད་ཀྱང་ད་དུང་གཉེན་པོ་འདུ་བྱེད་པ་སྐྱོན་ཡིན་པས། ད་ཚེ་རིང་པོ་དང་ཕར་བརྒལ་ནས་ད་གིན་དེ་གའི་གཉེན་པོ་འདུ་བྱེད་པ་དེ་བྱིང་བ་དང་རྒོད་པ་གཉིས་ཡོང་གི་འདུག་ནས་བལྟས་ནས་ཤུགས་རྒྱབ་ནས་པས་ཤེས་བཞིན་གྱི་བྱ་ར་བྱས། ཨ་ནི་གཉེན་པོ་འདུ་བྱེད་བྱས། ད་བྱིང་རྒོད་རྩ་བ་ཉིད་ནས་མེད་དུས་ག་ན་དེ་ཐོག་ལ་ཡོད་དེ་ལ་ཡང་བརྟག་དཔྱད་རིང་པོ་ཞེ་པོ་བྱས་ནས་པས་དེ་ནས་བྱས་བསྡད་ན་གཉེན་པོ་འདུ་བྱེད་པ་དེ་དུས་ལ་མ་ཁེལ་བ་རེད། ཡང་ཏིང་ངེ་འཛིན་ལ་སྐྱོན་རེད་ཡོད། དེ་ཡིན་ཙང་སྐྱོན་ཡིན་པས་དེ་ཡི་གཉེན་པོ་དེ་ནས་རྣལ་དུ་འཇོམས་པས། ད་ད་གའི་དམིགས་པ་མང་པོ་ཞིག་གསུངས་སོང་བ་དེ་རེད། རྣལ་དུ་འཇུག་པའི་བཏང་སྙོམས་བསྟེན་དགོས་པ་རེད། ད་དེའི་མཚམས་ལ་རིམ་པ་སླེབས་སོང་ན་བྱིང་རྒོད་ལ་སྐྱོན་མེད་པ་བྱས་ནས་སེམས་ཁྲལ་མེད་པ་ཅིག་རེད་སོང་ན། འོ་ད་སེམས་པའི་དམིགས་པ་དེ་ལ་བས་བཏང་སྙོམས་བྱས་ནས་རྣལ་དུ་འཇུག་པ་ཞིག་མ་བྱས་པ་དང་བྱིང་རྒོད་ཕྲ་མོ་ཡང་བཅད་དེ་བསྒོམས་པས་ཡང་ན་བྱིང་བ་དང་ཡང་ན་རྒོད་པ་རྒྱུ་ཡིས་མི་མཉམ་པར་མེད་པར་སེམས་མཉམ་པ་ཉིད་དུ་འཇུག་པའི་ཚེ། དེ་ལས་འདུ་བྱེད་པའང་རྟོགས་ན་ཏིང་ངེ་འཛིན་གྱི་སྐྱོན་ཡིན་པས་དེ་ཡི་གཉེན་པོ་བཏང་སྙོམས་འཇུག་དགོས་རེད། དེར་ད་བྱིང་རྒོད་གཉིས་ཀ་མེད་པའི་གི་སྐབས་མཚམས་ལ་སླེབས་སོང་ན་ཨ་ནི་ཡུལ་དེ་ལ་དམིགས་པ་དེ་ལྷིང་སྟེ་བཞག་དགོས་པར་ད། གཡོ་བ་མེད་པ་ཅིག་ལྷིང་སྟེ་བཞག་དགོས་རེད་མ་གཏོགས་ཡང་དེ་ནས་ཅིག་དཔྱད་པ་རིང་པོ་བྱས་ནས་བྱིང་རྒོད་ཡོང་གི་འདུག་གས་དེ་བལྟས་ནས་འདྲ་མི་འདྲ་བྱས་ན་ཨ་ནི་ཏིང་ངེ་འཛིན་ཡག་པོ་ཅིག་སྐྱེ་གི་ཡོད་མ་རེད། དེ་ནི་སེམས་དེ་ལ་བརྟན་པོ་བྱས་ནས་ལྷིང་སྟེ་འཇོག་དགོས་རེད། ད་བཏང་སྙོམས་བྱས་ནས། འོ་ད་འདུ་བྱེད་པ་ཟེར་ཡ་འདི་རྩོལ་བ་བྱས་པའི་སྐྱོན་དུ་འགྱུར་བས། གཉེན་པོ་འདུ་བྱེད་པ་ཟེར་ན་རྩོལ་བ་བྱས་པའི་སྐྱོན་དུ་འགྱུར་ལུགས་ནི་སེམས་ནང་དུ་འགུགས་པ་དང་བྱིང་བ་གཟེངས་བསྟོད་པ་སྟེ་བསྒོམས་པས་ཐུན་མཚམས་པ་རེ་ལ་དེ་ནི་བྱིང་རྒོད་མི་འོང་བའི་གདེང་ཐོབ་པའི་དུས་སུ་ཐོག་མའི་དུས་བཞིན་བྱིང་ཟོན་དང་རྒོད་ཟོན་ཆེན་པོ་བྱེད་ཅིང་སྐྱོང་བ་ཡིན་ཏེ། དེ་ལྟར་བྱས་ན་སེམས་གཡེང་བར་འགྱུར་བས་དེའི་ཚེ་ནི་གློད་ཤེས་དགོས་རེད་ད། ཡར་བསྡམ་དུས་བསྡམ་ཤེས་པ་ཅིག་དང་སེམས་དེ་མར་གློད་དུས་གློད་ཤེས་པ་ཅིག་དགོས་རེད་ཟེར་བ་དེ་རེད། དེ་ཡང་འདི་ནི་རྩོལ་བར་གློད་པ་ཡིན་གྱི་འཛིན་སྟངས་ཀྱི་ངར་དེ་མི་གློད་པ་ཡིན་ཟེར། རྩོལ་བ་ཟེར་བ་དེ་བས་ཤུགས་རྒྱབ་ནས་པས་བྱས་ཏེ་ཡར་དུ་གློད་རོགས་མ་གཏོགས་སེམས་དམིགས་པ་ལ་འཇུག་པ་དེ་གློད་ཀྱི་ཡོད་མ་རེད། གློད་སྲིད་ཀྱི་ཡོད་མ་རེད། གཉིས་པ་དེ་ཡང་བྱིང་རྒོད་ཀྱི་དེ་ནས་དཀའ་ལས་ཆོག་པ་ནི་ཡིན་པ་ཡིན་ཏེ། དེས་ན་དེ་ནས་བཏང་སྙོམས་སྒོམ་པ་འདིས་བྱིང་རྒོད་མ་བྱུང་བའི་སྐབས་ཐམས་ཅད་དུ་བྱེད་པ་མིན་གྱི་བྱིང་རྒོད་ཀྱི་བར་ཆོག་པ་ནི་ཡིན་ཏེ། བྱིང་རྒོད་ཀྱི་དེ་ནི་མ་བྱུང་བའི་དུས་སུ་དེ་ནི་བཏང་སྙོམས་ཉིད་མེད་པའི་ཕྱིར་རོ། ད་གསུམ་པ་བཏང་སྙོམས་དེ་ཉིད་ངོས་བཟུང་ཚུལ་ནི། འོ་ན་བཏང་སྙོམས་དེ་གང་སྙམ་ན་ཟེར། ད་ཚོར་བ་བཏང་སྙོམས་ཟེར་རུང་ཟེར་རོ། ཚད་མེད་བཏང་སྙོམས་ཟེར་བ། འདུ་ཤེས་བཏང་སྙོམས་ཟེར། བཏང་སྙོམས་མང་པོ་ཞིག་ཡོད་རེད་བ། ད་འདི་འོ་ན་བཏང་སྙོམས་དེ་ད་ལྟའི་དུས་ལ་བཏང་སྙོམས་འཇོག་གི་རེད་ཟེར་ཡ་དེ། ཚོར་བ་དང་ཚད་མེད་དང་འདུ་བྱེད་བཏང་སྙོམས་གསུམ་ལས་འདི་ནི་ཐ་མ་ཡིན་ཟེར། འདུ་བྱེད་བཏང་སྙོམས་ཟེར་ཡ་དེ། འདི་ཡི་ངོ་བོ་ནི་ཉན་ས་ལས་ཞི་ལྷག་གི་ཕྱོགས་ཀྱི་དམིགས་པ་ལ་སེམས་མཉམ་པ་ཉིད་དང་རྣལ་དུ་འབབ་པ་ཟེར། དང་རང་གི་ངང་གིས་འཇུག་པ་དང་ལས་སུ་རུང་བ་ཐོབ་པ་ལ་བཤད་པ་ཡིན་ད་ཡིན་ལ། དེ་འདྲ་བའི་བཏང་སྙོམས་ཐོབ་པའི་ཚེ་ཏིང་ངེ་འཛིན་འགོག་པ་ན་བྱིང་རྒོད་མ་བྱུང་བའི་དུས་སུ་བཏང་སྙོམས་ཀྱིས་མངོན་དུ་བྱས་ལ་ཚོགས་ལམ་མི་དྲག་པ་བཞག་གོ། བཞི་པ་དེ་ལྟར་ཏིང་ངེ་འཛིན་སྐྱོན་མེད་སྐྱེ་ཚུལ་བཤད་པ་དེ་རྣམས་ཀྱི་ཁུངས་བཀོད་པ་ནི། ད་དེའི་ག་པ་ལས་གསུངས་ཡོད་རེད་ཟེར་ན། དེ་རྣམས་ཀྱི་དབུ་མཐའ་ལས། དེ་ནས་ལས་སུ་རུང་བ་ཉིད། ལས་སུ་རུང་བ་ཉིད། དོན་རྣམས་ཐམས་ཅད་འབྱུང་བར་འགྱུར། ཉེས་པ་མ་སྤངས་འདུ་བྱེད་ཀྱི། བརྟེན་པའི་རྒྱུ་ལས་བྱུང་བའོ། ལེ་ལོ་དང་ནི་གདམས་ངག་དང་། བརྗེད་དང་བྱིང་དང་རྒོད་པ་དང་། འདུན་མི་བྱེད་དང་འདུ་བྱེད་དེ། འདི་དག་ཉེས་པ་ལྔ་སྤོང་ངོ་། ད་དེ་གི་དེ་ཏིང་ངེ་འཛིན་སྐྱོན་མེད་དུ་གྲུབ་པ་གི་ཉེས་པ་རེད་པ་ད། དབུ་མཐའ་རྣམ་འགྱེལ་ལས། དེ་ནས་ལས་སུ་རུང་བ་ཉིད། ད་སེམས་ལས་སུ་རུང་བ། དོན་རྣམས་ཐམས་ཅད་འབྱུང་བར་འགྱུར། ཉེས་པ་ལྔ་སྤོང་ཟེར་ཏེ། ཉེས་པ་ལྔ་སྤོང་བ་དེ་ཉེས་པ་ལྔ་སྤོང་། དེ་གི་གཉེན་པོ་འདུ་བྱེད་བརྒྱད་བསྟན་པ། ཉེས་པ་ལྔ། དེ་གི་གཉེན་པོ་ལ་འདུ་བྱེད་བརྒྱད་བསྟན་པ། བརྟེན་པའི་རྒྱུ་ལས་བྱུང་བའོ། ད་འདི་ག་རེ་རེད་ཟེར་ན་ལེ་ལོ་ཉེས་པ་གཅིག་ཏིང་ངེ་འཛིན་འཇུག་པ་ལ། ཏིང་ངེ་འཛིན་ལ་འཇུག་པ་ཞི་གནས་བསྒོམ་པ་ལ་ལེ་ལོ་ཉེས་པ་གཅིག་ད་ངས་ཞི་གནས་ཟེར་གྱི་ཡོད། ཁྱེད་རང་ཚོ་གིས་ཆོས་ཉམས་ལེན་བྱེད་ཡ་ལ་ཟེར་གོ་བ་བྱེད་ཤོག་ཨ་ལེ། ལེ་ལོ་ཟེར་ཏིང་ངེ་འཛིན་ཞི་གནས་ཟེར་ལྷག་མཐོང་ཟེར་ཐ་སྙད་དེ་ཚོ་ལ་ཏོག་ཙམ་ཁག་པོ་འདུག་ན། འདི་ནི་ཆོས་ཉམས་ལེན་བྱེད་པ་ལ་དེ་ནི་ཉེས་པ་དེ་དང་ཞི་གནས་བསྒོམ་པ་ལ་ཉེས་པ་དེ་ལེ་ལོ་དང་པོ་དེ། ལེ་ལོ་དང་ནི་གདམས་ངག་བརྗེད་པ་ཟེར་ཏེ། ལེ་ལོ་ཟེར་བ་དེ་ནི་ཆོས་ཇི་སྙེད་བྱེད་པ་ལ་བས་ད་ལེ་ལོ་དེ་བ་བྱ་བ་ངན་ཞེན་གྱི་ལེ་ལོ་དང་འོ་དེ་འདྲ་ཡོད་ར། ཞུམ་པའི་ལེ་ལོ་ཟེར་བ་ལྟོ་བའི་བྱ་བ་ངན་ཞེན་གྱི་ལེ་ལོ་བྱེད་དུས་ཙམ་པ་ཨ་ནི་བྱ་བ་གཞན་དག་ཅིག་གི་ལ་བ་མགོ་འཁོར་ནས་ཆོས་ཉམས་ལེན་དེ་བ་བརླག་འགྲོ་གི་ཡོད་རེད། ད་དེ་རེད་བ། ད་ཕྱི་འགྱངས་བྱས་ནས་སང་ཉིན་བྱེད་ཀྱི་གནངས་ཉིན་བྱེད་ཀྱི་ཟེར་རེད་བ། འོ་ད་ཞུམ་པའི་ལེ་ལོ་ཟེར་ངས་ཅིག་ཐུབ་ཀྱི་མ་རེད་ཟེར་རེད་བ། འོ་ད་གང་ལྟར་ཀྱང་དེ་འདྲའི་གི་ལེ་ལོ་བྱས་སོང་ན་ཆོས་ཉམས་ལེན་རེད་ཀྱི་ཡོད་མ་རེད། ཞི་གནས་སྒོམ་ཡག་གི་སྐྱོན་རེད། ལེ་ལོ་བྱས། དེ་ནས་གདམས་ངག་བརྗེད་པ་ཟེར་དུས་བླ་མས་གསུངས་བཞག་པའི་གདམས་ངག་སངས་རྒྱས་ཀྱིས་དེ་ནས་གསུངས་བཞག་པའི་གི་འོ་ད་བླང་དོར་གྱི་གདམས་ངག་དེ་ཚོ་དེ་ཕར་བརྗེད་དུ་བཅུག་ན་ཉམས་ལེན་ལ་འཇུག་ཐུབ་ཀྱི་མ་རེད་བ། དེ་ལེ་ལོ་རེད། གདམས་ངག་དང་བརྗེད་པ། དེ་ཚོ་ལེ་ལོ་རེད། དེ་ནས་ཡང་ནི་བྱིང་བ་དང་རྒོད་པ་ལ་ད་གིན་མང་པོ་ཞུས་ཡིན་ག་དེ་གས་དེ་ཏིང་ངེ་འཛིན་སྒོམ་པ་དང་ཆོས་ག་འདྲ་ཞིག་ཉམས་སུ་ལེན་པ་ཡིན་ན་དེ་ཚོ་སྐྱོན་ཡིན་པ་རེད། འོ་ད་དེ་རེད་ཟེར། འདུལ་བའི་ཞལ་དེ་དོན་ཉེས་པ་ལྔ་འདོད་དོ་ཟེར། གནས་དང་དེ་ལ་གནས་པ་དང་རྒྱུ་དང་འབྲས་བུ་ཉིད་དུ་དམིགས་པ་བརྗེད་པར་མ་གྱུར་པ་བྱིང་བ་རྒོད་པ་རྟོག་པ་དང་དེ་སྤོང་། མངོན་པར་འདུས་བྱས་ཏེ་ཞི་ཚེ་ནང་དུ་འཇུག་པའོ་ཞེས་གསུངས་པ་ལྟར་ཡིན་ཏེ། ལྔ་པ་ལུང་འདི་ཡི་དོན་བཀྲལ་བ་ན་ནི། ད་དེ་ལ་གནས་ནས་མི་མཐུན་ཕྱོགས་བསལ་བའི་དོན་དུ་བརྩོན་འགྲུས་རྩོམ་པ་དེར་གནས་པ་སྟེ་དེ་ལས་སེམས་ལས་རུང་གི་ཏིང་ངེ་འཛིན་སྐྱེ་གི་རེད། རེད་པ་ད། དེ་སྐྱེས། དེ་ཡང་མངོན་ཤེས་ལ་སོགས་པའི་དོན་ཐམས་ཅད་འགྲུབ་པར་བྱེད་པའི་རྫུ་འཕྲུལ་གྱི་རྐང་པའམ་གནས་ཡིན་པས་དོན་རྣམས་འབྱུང་བར་བྱེད་པའོ། དེ་འདྲ་བའི་ཏིང་ངེ་འཛིན་ནི་ཉེས་པ་ལྔ་སྤོང་བ་དང་འདུ་བྱེད་བརྒྱད་བསྟེན་པའི་རྒྱུ་ལས་སྐྱེ་གི་ཡོད་རེད། དེ་འདྲའི་ཏིང་ངེ་འཛིན་དེ་ཉེས་པ་ལྔ་སྤོང་གཉེན་པོ་འདུ་བྱེད་བརྒྱད་བསྟེན་པ་ལ་བརྟེན་ནས་ཨ་ནི་ཏིང་ངེ་འཛིན་སྐྱོན་མེད་དེ་སྐྱེ་ཡོང་གི་རེད། རེད་པ་ད། ཉེས་པ་ལྔ་སྤོང་གཉེན་པོ་འདུ་བྱེད་བརྒྱད་བསྟེན་པའི་སྒོ་ནས་འོ་ད། ད་དེ་གས་དེ་ཤེས་པ་བྱས་ནས་འོ་ད་དེ་ནི། ཉེས་པ་ལྔ་ནི་སྦྱོར་བའི་ཚེ་ན་ལེ་ལོ་ཉེས་པ་ཡིན་ཏེ། ལེ་ལོ་ཟེར་ཡ་དེ་དཔེར་ན་ཏིང་ངེ་འཛིན་དང་དེ་ན་ཏིང་ངེ་འཛིན་སྒོམ་པ་དང་ད་ག་ནང་བཞིན་ང་རང་ཚོ་ཆོས་ཉམས་ལེན་བྱེད་པ་དེ་ལ་ལེ་ལོ་གཉེན་པོ་ཡིན་ཏེ། ཏིང་ངེ་འཛིན་ལ་མི་སྦྱོར་བའི་ཕྱིར་རོ། ཏིང་ངེ་འཛིན་ལ་མི་སྦྱོར་བའི་ཕྱིར་རོ། ཆོས་ཉམས་ལེན་ལ་བྱེད་མི་འཇུག་པའི་ཕྱིར་རོ། ལེ་ལོ་དེ་ཆོས་ཉམས་ལེན་བྱེད་པ་ལ་གཉེན་པོ་ཉེས་པ་ཡིན་ཏེ། ལེ་ལོ་ཡིན་ན་ཆོས་ལ་མི་འཇུག་པའི་ཕྱིར་རོ། ཆོས་ལ་འཇུག་མི་ནུས་པའི་ཕྱིར་རོ། འཇུག་མི་བཅུག་པའི་ཕྱིར་རོ། དེ་རེད། ཏིང་ངེ་འཛིན་ལ་ཡང་ནི་མི་སྦྱོར་བའི་ཕྱིར་རོ། ཏིང་ངེ་འཛིན་ལ་རྩོལ་བའི་ཚེ་གདམས་ངག་བརྗེད་པ་ཉེས་པ་ཡིན་ཏེ། གདམས་ངག་བརྗེད་པ་ཉེས་པ་ཡིན་ཏེ། དམིགས་པ་བརྗེད་ན་སེམས་དམིགས་པ་ལ་མཉམ་པར་འཇོག་པར་མི་འགྱུར་བའི་ཕྱིར་རོ། ད་ནང་བཞིན་གྱི་ནི་བླ་མའི་གདམས་ངག་དང་སངས་རྒྱས་ཀྱིས་དེ་ནི་གསུངས་པའི་གདམས་ངག་བརྗེད་སོང་ན་ཆོས་འཇུག་ཡ་འཇུག་ས་གཞི་ཁོ་རང་སྟོར་འགྲོ་དགོས་རེད། ད་གཞི་ཁོ་རང་ཡོད་མ་རེད། ད་མེད་པ་ཆགས་འགྲོ་དགོས་ཙང་བརྗེད་མ་བཅུག་པ་བྱས་ནས་དེ་ནི་ཡང་ནས་ཡང་དུ་སེམས་པ་བྱེད་དགོས་རེད། མཉམ་པར་བཞག་པ་ལ་བྱིང་རྒོད་གཉིས་ཉེས་པ་ཡིན་ཉེས་པ་ཡིན་ཏེ། ད་ཡུལ་ལ་བི་གའི་མཉམ་པར་བཞག་ནས་ཡུལ་ལ་དེ་ནི་བའི་ལྷན་ཅིག་ཏུ་གནས་པའི་ཁ་ཐུག་ལ་ཡང་བྱིང་བ་དང་ རྒོད་པ་ཟེར་མཁན་དེ་སླེབས་ཡོང་དུས་སྒང་ལ་དེ་ཡང་ན་ཡོད་ལ་འཇུག་མི་ཤེས་པའི་ཉེས་པ་རེད་འདོད་པ་རེད། ཡིན་ཏེ་སེམས་ལས་སུ་མི་རུང་བ་ཕྱིན་གྱི་རེད། སེམས་འཕྲོ་རྒོད་ཀྱི་དབང་དུ་དེ་ནི་བས། བཏང་བ་ཡིན་ཙང་སེམས་དེ་ལས་སུ་མི་རུང་བ་ཆགས་ཀྱི་ཡོད་རེད། འོ་དེ་ཡིན་ཙང་དེ་ང་རང་ཚོའི་རེ་བ་དང་། དེ་ནི་ལེ་ལོ་དང་སེམས་མི་གཡོ་ལ་ཆགས་པ་དང་ཁྲོ་བ་དང་། འོ་ད་དེ་འདྲའི་གི་འཕྲོ་རྒོད་ལ་སོང་བ་ཡིན་ན་ཁྱེད་ཉམས་ལེན་བྱེད་བཅུག་གི་མི་འདུག་བ། བྱེད་བཅུག་གི་མ་རེད། སེམས་དེ་མ་རུང་བ་ཞིག་རེད། མ་ཞི་བ་ཞིག་ལས་སུ་མི་རུང་བ་བཟོས་པ་ཡིན་ཙང་ཉམས་ལེན་རྣམ་པར་དག་པ་ལ་འཇུག་ཐུབ་ཀྱི་མ་རེད། དེ་རེད། བྱིང་རྒོད་བྱུང་བའི་ཚེ་མི་རྩོལ་བ་ཉེས་པ་སྟེ། དེ་ཡིས་ནི་ཞི་བར་མི་བྱེད་པས་སོ། བྱིང་རྒོད་དང་བྲལ་བའི་ཚེ་འདུས་བྱས་པའི་སེམས་པ་ཉེས་པ་སྟེ། བྱིང་རྒོད་གཉིས་གཅིག་ཏུ་བྱས་ན་ལྔ་ཡིན་ལ་སོ་སོར་ཕྱེ་ན་དྲུག་ཏུ་ཡང་སྒོམ་རིམ་རྣམས་ལས་འདི་ནི་གསུངས་སོ་ཟེར། དེ་དག་གི་ཉེས་པ་སྤོང་བའི་འདུ་བྱེད་བརྒྱད་ལས་ད་ལེ་ལོའི་གཉེན་པོ་བཞི་སྟེ་ཟེར། ང་རང་ཚོ་ལེ་ལོ་སླེབས་སོང་ན། ད་དེ་ལ་གཉེན་པོ་ག་འདྲ་ཞིག་བསྟེན་དགོས་རེད་ཟེར་སོང་ན། དད་པ་དང་བརྩོན་པ་དང་རྩོལ་བ་དང་ཤིན་སྦྱངས་ཟེར། དང་པོ་དེ་ལ་ནི་དད་པ་དགོས་རེད། ཡོད་ཅིག་སོ་སོའི་ཉམས་ལེན་རེ་བྱས་ཡོང་དུས་སྒང་ལ་ཉམས་ལེན་བྱེད་མི་བཅུག་པ་ཅིག་ལེ་ལོ་ཡོད་པ་དང་ལེ་ལོ་ཟེར་འདི་ཡག་པོ་རེད་བ། ལེ་ལོ་སྐྱེ་ཡོང་གི་འདུག་ན། ཨ་ནི་ཡོད་དེ་གའི་ཡོན་ཏན་དྲན་ནས་དད་པ་སྐྱེ་བཅུག་པ་རེད། སེམས་ལ་དད་པ། སེམས་ལ་དད་པ་སྐྱེས་སོང་ན་ཨ་ནི་སེམས་དེ་གཟེངས་བསྟོད་ཡོང་སོང་ན་ལམ་སང་ཁོ་པའི་ཉམས་ལེན་བྱེད་འཇུག་བཅུག་གི་ཡོད་རེད། ཨ་ནི་འདུན་པ་དང་ཟེར་དུས་སྒང་ལ་དེ་ལ་ཕར་ཡོད་པ་ཡོད་དེ་ལ་ཕར་འདོད་པ་ཡོད་པ་དང་འདུན་པ་ཡོད་པ་ཅིག་དགོས་ཀྱི་ཡོད་རེད། འདུན་པ། དད་འདུན་ཟེར། རྩོལ་བ་དང་ཟེར་དུས་བརྩོན་འགྲུས་བྱས་ནས་ཡོད་དེ་ལ་ཕར་འཇུག་ཐུབ་པ། འོ་ནི་ཤིན་སྦྱངས་ཟེར་ད་ལུས་སེམས་ཤིན་སྦྱངས་ཀྱི་ཨ་ནི་བདེ་བ་ཁྱད་པར་ཅན་དེ་འདྲ་སྐྱེ་ཡོང་གི་རེད། ད་ལམ་སང་དུ་སྐྱེ་གི་མ་རེད་དེ། ཨ་ནི་དེ་ཚོ་གི་བའི་ཡོན་ཏན་དེ་ཚོ་ཡང་དྲན་པ་བྱེད། དེ་ནས་བརྗེད་ངས་ཀྱི་བྱིང་རྒོད་དང་འདུ་མི་བྱེད་པ་དང་འདུ་བྱེད་པའི་གཉེན་པོ་རིམ་པ་ལྟར་དྲན་པ་དང་། ད་དང་རེ་ཡུལ་ལ་འཇུག་པ་དྲན་པ་ཡང་བསྟེན་པ་བྱེད། ཤེས་བཞིན་བྱ་ར་བྱེད། ཨ་ནོ་དེ་ནི་བྱིང་རྒོད་ཡོང་གི་འདུག་པ་བལྟས་ནས་ཨ་ནི་གཉེན་པོ་འདུ་བྱེད་བསྟེན། འོ་སེམས་པ་དང་རྣལ་དུ་འཇུག་པའི་བཏང་སྙོམས་ཏེ། དེ་དག་ནི་སྔར་བཤད་ཟིན་ཏོ། ད་དྲུག་པ་སྐྱོང་ཚུལ་འདི་ཉིད་མདོ་སྔགས་ཀུན་གྱི་ཐུན་མོང་བ་ཡིན་ཚུལ་ནི། དེ་འདྲའི་གི་ད་དམིགས་པ་སྐྱོང་ཚུལ་འདི་མདོ་སྔགས་གཉིས་ཀ་གི་ཐུན་མོང་བའི་ཉམས་ལེན་བྱེད་ཡ་རེད། འདི་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དྲན་པ་དང་ཤེས་བཞིན་གྱི་བྱིང་རྒོད་དང་བྲལ་བར་བྱས་ཏེ་སྐྱོང་བ། འོ་ན་སྐྱོང་བ་གདམས་ངག་ཐམས་ཅད་ཀྱི་ཐུན་མོང་བ་ཡིན་པས་མཚན་ཉིད་ཐེག་པའི་སྒོས་ཆོས་ཡིན་གྱི། སྔགས་ལ་མི་དགོས་སོ་སྙམ་པ་མི་བཟུང་སྟེ། རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་དུ་མར་ཡང་གསུངས་པའི་ཕྱིར་རོ། ད་མདོ་སྔགས་གཉིས་ཀ་གི་གང་ཉམས་ལེན་བྱེད་པ་ཡིན་ན་ད་གཅིག་པ་རེད་གསུངས། དེ་ཉིད། ད་གཉིས་པ་དེ་ལ་བརྟེན་ནས་ནི་སེམས་གནས་སྐྱེ་བའི་རིམ་པ་ལ་གསུམ་ལས། སེམས་གནས་སྐྱེ་བའི་རིམ་པ་ལ་དངོས་དེ་སྟོབས་དྲུག་གི་སྒྲུབ་ལུགས་ཟེར་ད། སེམས་གནས་སྐྱེ་བའི་རིམ་པ་གཅིག་སྟོབས་དྲུག་གི་སྒྲུབ་ལུགས་དེ་ལ་ཡིད་བྱེད་བཞི་ཡོད་ཚུལ། དང་པོ་ལ་དགུ་ལས། འོ་ད་དེ་དང་དེ་ལ་སེམས་རྣམས་ནི་ཕྱི་རོལ་གྱི་དམིགས་པ་ཐམས་ཅད་ལས་སེམས་བསྡུས་ནས་ནང་དུ་དམིགས་པ་ལ་གཏོད། མདོ་སྡེ་རྒྱན་ལས་དམིགས་པ་ལ་ནི་སེམས་གཏད་ནས་ཞེས་སོ། རྒྱུན་དུ་འཇུག་པ་ནི་ཟེར་ད། རྒྱུན་དུ་འཇུག་པ་ཟེར་ད་སེམས་ཀྱི་དམིགས་པ་དེ་རེད་བ་ད། དེ་ནི་དང་པོ་གཏད་པའི་དེ་ནི་ད་དམིགས་པ་གཏད་ས་རོ། དམིགས་པ་གཏད་པའི་སེམས་དེ་ཉིད་གཞན་དུ་མི་གཡེང་བ། གཞན་དུ་མི་གཡེང་བ་དམིགས་པ་དེ་ལ་རྒྱུན་དུ་འཇོག་པ་ཟེར། དེ་རྒྱུན་རྣམ་པར་མི་གཡེང་བར་བྱ་ཞེས་གསུངས་སོ། གླེངས་ཏེ་འཇུག་པ་ཟེར་རེད་པ། ད་གླེངས་ཏེ་འཇུག་པ་ཟེར་ན་བརྗེད་ངས་ཀྱི་དེ་ནི་པའི་གཡེངས་ཏེ་ཕྱི་རོལ་དུ་གཡེངས་ནས་དེ་ཤེས་པར་བྱས་ནས་སླར་ཡང་དམིགས་པ་དེ་ཉིད་ལ་ལྡོག་པ་དེ་ཟེར། ད་གླེངས་ཏེ་འཇུག་པ་ཟེར། དམིགས་པ་དུ་མ་མི་འདྲ་བ་དེ། ད་རྣམ་གཡེང་མྱུར་དུ་རྟོགས་བྱས་ནས་དེ་ལ་སླར་ཡང་གླེང་བར་བྱ། དེ་ད་རྒྱུན་མཐུད་ནས་འཇུག་པར་བྱ་ཟེར། ཉེ་བར་འཇུག་པ་ནི་ཤེར་ཕྱིན་མན་ངག་ལས་སེམས་རང་བཞིན་གྱིས་རྒྱ་ཆེ་བ་ལས་ཡང་ཡང་བསྡུས་ཏེ་ཕྲ་བར་བྱས་ནས་གོང་ནས་གོང་དུ་འཇུག་པ་ལ་བཤད་དེ། བློ་ལྡན་གོང་ནས་གོང་དུ་ཡང་། སེམས་ནི་ནང་དུ་བསྡུ་བར་བྱ་ཞེས་གསུངས་པ་དང་མཐུན་ནོ། དེ་ལྔ་པ། བསྡུ་བར་བྱེད་པ། བསྡུ་བར་བྱེད་པ་ཟེར་ཏེ། ཏིང་ངེ་འཛིན་གྱི་ཡོན་ཏན་བསམས་ནས་ཏིང་ངེ་འཛིན་ལ་དགའ་བ་སྟེ། འདི་ནི་ཡོན་ཏན་མཐོང་བའི་ཕྱིར། ད་སེམས་བསྡུ་བར་བྱེད་པ་ཟེར། ཏིང་ངེ་འཛིན་ལ་སེམས་བསྡུ། ཏིང་ངེ་འཛིན་ལ་སེམས་བསྡུ་ལོ་ཟེར། ཏིང་ངེ་འཛིན་ལ་སེམས་བསྡུ་ལོ་ཞེས་སོ། དྲུག་པ། ཞི་བར་བྱེད་པ་ཟེར་ཏེ་རྣམ་གཡེང་ལ་སྐྱོན་དུ་བལྟས་ནས་ཏིང་ངེ་འཛིན་ལ་མི་དགའ་བ་ཞི་བར་བྱེད་པ་སྟེ། ད་དེ་ཚོ་གསལ་པོ་འདུག་བ། གསལ་པོ་ཡོད་ཙང་། རྣམ་གཡེང་ཉེས་པ་མཐོང་བའི་ཕྱིར། དེ་ལ་མོས་པ་ཞི་བར་བྱ། ཁུངས་དེ་ལུང་དེ་དེ་བྱས། ད་བདུན་པ། རྣམ་པར་ཞི་བར་བྱེད་པ་ཟེར་ཏེ་ཆགས་སེམས་དང་ཡིད་མི་བདེ་བ་དང་རྨུགས་པ་དང་གཉིད་ལ་སོགས་པ་བྱུང་བ་རྣམས་ཞི་བར་བྱེད་པ་སྟེ། ཆགས་སེམས་ཡིད་མི་བདེ་ལ་སོགས། ལངས་པ་དེ་བཞིན་ཞི་བར་བྱ། ཞེས་སོ། ད་བརྒྱད་པ་དེ་ནི་དམིགས་པ་བརྒྱད་པ་དེ་ལ་རྩེ་གཅིག་ཏུ་བྱེད་པ་ཟེར་ཏེ་འབད་མེད་དུ་འཇུག་པའི་ཆེད་དུ་འབད་པ་སྟེ། དེ་ནས་ སྡོམ་བརྩོན་ཅན་གྱི་ནི་སེམས་ལ་མངོན་པར་འདུ་བྱེད་ཅིང་། རང་གི་ངང་གིས་འབྱུང་བ་ཐོབ་ཞེས་སོ། ད་དམིགས་པ་དགུ་པ། མཉམ་པར་འཇོག་པ་ཟེར། ད་དེ་སེམས་མཉམ་པར་གྱུར་པ་ན་བཏང་སྙོམས་སུ་བྱེད་པ་ལ་སྒོམ་རིམ་ལས་གསུངས་པ། ད་གིན་གོང་དུ་ཞུས་པ། རྒྱུད་གཅིག་ཏུ་བྱས་པ་གོམས་པས་ལྷུན་གྲུབ་ཏུ་དེ་ནི། རང་གི་ངང་གིས་འབྱུང་ཞིང་རང་དབང་ཐོབ་པ་ལ་ཤེར་ཕྱིན་མན་ངག་ཏུ་གསུངས་སོ། དེ་ལྟར་ཡང་དེ་གོམས་པ་ལས་འདུ་མི་བྱེད། དེ་ལྟར་བ་ལ་དེ་གོམས་པ་ལས་འདུ་མི་བྱེད་ཞེས་སོ། སེམས་དགུ་ཡིས་ཟེར་ན། མིང་འདོགས་དེ་དག་ནི་སྒོམ་རིམ་དང་པོ་ལས། ཞི་གནས་ཀྱི་ལམ་འདི་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་ལས་ཤེས་ཏེ་ཞེས་སོགས་དྲངས་པ་ལྟར་བྱས་པའོ། ད་ཐ་སྙད་འདོགས་པ། མཉམ་པ་དེ་སྟོབས་དྲུག་གི་སྒྲུབ་ལུགས་ཟེར་བ་དེ། སྒྲུབ་ལུགས་དང་ལྔ་ལས་དང་པོ་ནི་སྟོབས་དྲུག་ངོས་བཟུང་བ། སྟོབས་ནི་དྲུག་སྟེ། ད་ཞི་གནས་ཀྱི་དམིགས་པ་དེ་ཚོ། ཞི་གནས་དེ་ཚོ་སྟོབས་དྲུག་གི་སྒྲུབ་སྟངས་དེ་ཤེས་ཡོང་དུས། ཐོས་པ་དང་བསམ་པ་དང་དྲན་པ་དང་ཤེས་བཞིན་དང་བརྩོན་འགྲུས་དང་ཡོངས་སུ་འདྲིས་པའི་སྟོབས་ཟེར་འདི་རེད། ཐོས་པའི་སྟོབས་ཟེར་གཅིག་བྱས། བསམ་པའི་སྟོབས། དྲན་པའི་སྟོབས། ཤེས་བཞིན་གྱི་སྟོབས། བརྩོན་འགྲུས་ཀྱི་སྟོབས། འདྲིས་པའི་སྟོབས་ཟེར་བ་དེ་སྟོབས་དྲུག་གིས་དེ་སྒྲུབ་ཐུབ་ཀྱི་རེད། སྟོབས་དྲུག་གིས་འགྲུབ་ཐུབ་ཡིན་ཙང་སྟོབས་དྲུག་དེ་ཉམས་ལེན་བྱེད་ཡིན་མཚམས་མཚམས་རུག་རུག་བྱས་པ་ཡིན་ན་ཨ་ནི་འགྲུབ་ཐུབ་ཀྱི་ཡོད་རེད་ཟེར་བས། ཐོས་པ་ཟེར་ཏེ། ད་དེ་ནི་མ་ཡིན་ཡོད་འགྲོ། ཐོས་པ་ཟེར་ཡ་དེ་ང་རང་ཚོ་ཐོས་པ་ཨ་ལས་དང་པོ་ཐོས་པ་བྱས། ཞི་གནས་སྒོམ་པ་ཡིན་ན་ཞི་གནས་སྒོམ་སྟངས། ཞི་གནས་ཀྱི་མན་ངག་ག་འདྲ་ཅིག་ཚང་དགོས་ཀྱི་ཡོད་མེད། འོ་ད་སྔོན་འགྲོ་དང་དངོས་གཞི་མཇུག་ལ་སོགས་པ་ཚང་མ་ཙམ་དུ་ཤེས་མ་ཡོང་བ་བྱེད་པ་ལ་ཐོས་དགོས་རེད། མན་ངག་དེ་ཚོ་ཐོས་དགོས་རེད། ཐོས་པ་མེད་ན་ཨ་ནི་དེ་རེད་པ་དང་། འདི་ནི་ཤེས་ཀྱི་མ་རེད་བ། དེ་ཡིན་སོང་ན་ཐོས་པའི་སྟོབས་ལས། ཐོས་པའི་སྟོབས་ལས་དེ་ནི་ཉམས་ལེན་ལ་འཇུག་ཐུབ་པ་དང་ཞི་གནས་སྒོམ་ཐུབ་པ་ཡོང་གི་ཡོད་རེད། ཐོས་པའི་སྟོབས། དང་པོ་ཐོས་པ་ཆེན་པོ་བྱེད། ཐོས་པ་རྒྱ་ཆེན་པོ་བྱེད། འོ་དེ་ནས་ཨ་ནི་ཐོས་པ་དེ་ཐོས་པ་ཐོས་རྐྱང་ལ་གཡུག་མ་བཞག་བྱས་ནས་བསམ་པ་དེ་དགོས་ཀྱི་རེད། བསམ་པ་བྱེད། ཐོས་པ་དེ་ཡང་ཡང་ཐོས་པ་ལ་བརྟེན་ནས་ཨ་ནི་ཡང་ཡང་བསམ་པ་བྱས་ནས་བསམ་པའི་སྟོབས་དེ་སྐྱེ་ཡོང་གི་རེད། དེ་ནས་བསམ་པའི་སྟོབས་དེ་ཨ་ནི། བསམ་པའི་སྟོབས་དེ་བསམ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ཡང་ནས་ཡང་དུ་དྲན་པ་བྱེད་ཟེར་བ་དང་། ཐོས་བསམ་སྒོམ་གསུམ་ཟེར་བ་དང་དྲན་པ་བྱེད་དང་སྒོམ་པ་བྱེད། དྲན་པ་ཟེར་གྱི་རེད། སྒོམ་པ་ཟེར་གྱི་རེད། གཅིག་པ་རེད། ཡང་ཡང་སྒོམ་པ་བྱས་ནས་འོ་ད། དེ་ཤེས་བཞིན་དང་འོ་ད་བརྩོན་འགྲུས་ཤེས་བཞིན་གྱི་སྟོབས་དང་ཟེར། དེ་ནས་བརྩོན་འགྲུས་བྱས་ནས་བརྩོན་འགྲུས་ཀྱི་སྟོབས། དེ་ནས་ཡོངས་སུ་འདྲིས་པ་ཟེར། ད་དོན་དག་ཡང་སྙིང་ཡོད་དེ་བས་གང་དང་གང་བསྒོམ་བྱ། གང་དང་གང་ཉམས་སུ་ལེན་བྱ་དེ་ད་འདྲིས་པ་དགོས། ད་སེམས་ལ་འདྲིས་པ་ཅིག་དགོས་པ་རེད། སེམས་ལ་གོམས་པ་ཅིག་དགོས་པ། ད་དེ་གལ་ཆེན་པོ་རེད། ཉམས་ལེན་གང་ཡང་ཡིན་ན་འདྲིས་པ་ཅིག་དགོས་པ་རེད། ཤེས་སོང་ཨ། གོམས་པ་ཅིག་དགོས་ཀྱི་ཡོད། ཨ་ནི་གོམས་སོང་ན་ཨ་ནི་ག་རེ་གོམས་པ་ཡིན་ན་ངང་ངམ་ཤུགས་ཤུགས་སྐྱེས་ནས་མཐར་དེ་ནི་འབད་མེད་ལྷུན་གྱིས་གྲུབ་པ་ཟེར་གྱི་དེ་ཡོང་དགོས་རེད། འབད་རྩོལ་མེད་པ་ངང་གིས་འཇུག་པ་དང་། དེ་རེད་པ་དང་། འདི་ནི་དེ་ནི་བཅོས་མ་མ་ཡིན་པ་ཟེར་ཡ་དེ་འདྲ་སྐྱེ་ཡོང་གི་ཡོད་རེད། འོ་ད་དེ་ཚོ་བྱས་ནས་སྟོབས་དྲུག་གིས་དེ་འགྲུབ། ད་གཉིས་པ་དེ་དག་གིས་སེམས་གང་འགྲུབ་ཚུལ་ལ་དྲུག་ལས་དང་པོ་ནི་ཐོས་པའི་སྟོབས་ཀྱིས་ནི། འཇུག་པའི་སེམས་འགྲུབ་སྟེ། འཇུག་པའི་སེམས་ད་གི་དམིགས་པ། འཇུག་པ་དང་ལྷན་ཅིག་འཇུག་པ་དང་། འོ་དེ་ནས་རྗེས་སུ་འཇུག་པ་ཟེར་དེ་ཚོ་དེ་ད་དོན་རེ་རེ་གི་འཇུག་སྟངས་དེ་ཞུས་པ་ཡིན་ན། ཐོས་པ་ཟེར་མཁན་དེ་གིས་འཇུག་པའི་སེམས་དེ་འགྲུབ་པ་རེད། སེམས་དམིགས་པ་ལ་འཇུག་པའི་གདམས་ངག་གཞན་ལས་ཐོས་པ་ཙམ་གྱི་རྗེས་སུ་འབྲངས་ནས། འོ་དེ་དམིགས་པ་ལ་འཇུག་ཐུབ་པའི་དེ་ཐོས་པ་དེ་གིས་བྱེད་ཀྱི་ཡོད་རེད། དང་པོ་དམིགས་པ་ལ་བརྟགས་པ་ཙམ་ཡིན་གྱི། རང་གིས་ཡང་ཡང་བསམས་ནས་གོམས་པ་མེད་པའི་ཕྱིར་རོ། ཐོས་པ་ཟེར་ཡ་དེ་གིས་དང་པོ་ཐོས་པ་རང་ཨམ་ཅོག་ལ་ཐོས་པ་རེད་བ། ད་ཨམ་ཅོག་ལ་ཐོས་པ་དེ་བསམ་པ་དེ་དགོས་ཀྱི་ཡོད། དེ་རྗེས་ནས་བསམ་པའི་སྟོབས་དེ་སྐྱེ་དགོས་ཀྱི་ཡོད་ཙང་དེ་རེད། གཞན་ཐོས་པ་ཙམ་བྱས་ན་གི་ན་བྱ་དང་བྱིའུ་དང་འོ་ད་དེ་ནི་འདི་ཚོ་གི་ཨམ་ཅོག་ལ་དེ་ཐོས་ཀྱི་ཡོད་རེད་བ། ད་ཁོ་ཚོ་ཨམ་ཅོག་ལ་ཐོས་ཀྱི་ཡོད་རེད་དེ་བསམ་ཤེས་ཀྱི་ཡོད་མ་རེད། ཐོས་ཀྱི་ཡོད་རེད་དེ་བསམ་ཤེས་ཀྱི་ཡོད་མ་རེད། བྱས་ཙང་ད་ང་ཚོས་བསམ་ཤེས་ཀྱི་ཡོད་ཙང་ཐོས་པ་དེ་བསམ་པ་བྱེད། ཐོས་བསམ་སྒོམ་གསུམ་ཟེར་བ་དང་པོ་ཐོས་ལ་བརྟེན་ནས་ནི་བསམ་པ་བྱེད། བསམ་པ་ལ་བརྟེན་ནས་སྒོམ་པ་བྱེད། འོ་ན་གཉིས་པ་བསམ་པའི་སྟོབས་ཀྱིས་ནི་རྒྱུན་དུ་འཇུག་པའི་སེམས་འགྲུབ་སྟེ། དང་པོ་དམིགས་པ་ལ་བརྟགས་པ་དེའི་རྒྱུན་ཡང་ཡང་བསམས་ནས་བསྐྱངས་པ་ལས་རྒྱུན་ཅུང་ཟད་མཐུད་ནུས་པ་ཐོག་མར་ཐོབ་པའི་ཕྱིར་རོ། འདི་རེད་ད་བསམ་པ་ཟེར་བ་དེ། ད་ཡང་གསུམ་པ་དེ་ནི་དྲན་པའི་སྟོབས་ཟེར། དེའི་རྗེས་དེ་ལ་ཡང་དྲན་པའི་སྟོབས་ནི་ལྷན་ཅིག་འཇུག་པ་ཟེར་ཏེ་དྲན་པ་གིས་འཇུག་ཐུབ་ཀྱི་ཡོད་རེད། ཉེ་བར་འཇུག་པའི་སེམས་ཉིད་འགྲུབ་སྟེ་དམིགས་པ་ལ་གཡེངས་ནས། གཡེངས་པ་ན་སྔར་གྱི་དམིགས་པ་དྲན་ནས་ནང་དུ་སྡུད་པ་དང་། དང་པོ་ནི་དྲན་པའི་ཤུགས་བསྐྱེད་དེ་དམིགས་པ་ལས་གཡེང་བར་མི་བྱེད་པའི་ཕྱིར་རོ། དྲན་པ་གིས་ཟིན་ནས་ཕ་གིའི་དམིགས་པ་དེ་བརྗེད་མི་ཆོག་པ་ཅིག་ཟིན་གྱི་ཡོད་རེད་བ། འོ་ད་དེ་འཇུག་ཐུབ་ཀྱི་ཡོད་རེད། གཉིས་པ་ཤེས་བཞིན་གྱི་སྟོབས་ནི་དུལ་བར་བྱེད་པ་དང་ཞི་བར་བྱེད་པའི་སེམས་ཉིད་འགྲུབ་སྟེ། རྣམ་རྟོག་དང་ཉེ་ཉོན་གྱི་མཚན་མ་ལ་འཕྲོ་བའི་ཉེས་དམིགས་ཤེས་བཞིན་གྱིས་དེ་ནས་རིག་པར་བྱས་ནས་ཉེས་དམིགས་སུ་བལྟས་པས་དེ་ཉིད་ལ་འཕྲོ་མི་ཐུབ་པར་བྱེད་པ་རེད། ཤེས་བཞིན་ཟེར་མཁན་དེ་སོ་ཐར་རེད། སོ་ཐར་སོ་པ། བཤེས་གཉེན་དེ་གསོ་བ་རེད། གསོ་བ་ཟེར་ག་རེ་གསོ་བྱེད་དགོས་རེད་ཟེར་ན་ཉོན་མོངས་ནང་དུ་འཛུལ་གྱི་འདུག་པས་ལྟ་བ་ད། ཉོན་མོངས་པ་དང་འདོད་ཆགས་ཞེ་སྡང་གཏི་མུག་འདི་ཚོ་ང་རང་ཚོ་སེམས་ཀྱི་རྒྱུད་ལ་ཚུར་འཛུལ་ཡོང་གི་འདུག་པས་ལྟ་མཁན་གྱི་ཤེས་པ་དེ་ལ་ཤེས་བཞིན་ཟེར་ཁོ་སོ་ལྟ་བྱེད་མཁན་གྱི་དེ་སོ་པ་དེ་རེད། སོ་པ། དེ་འཛུལ་ཡོང་གི་འདུག་ན་ཁོས་ལན་སྤྲད་ཀྱི་རེད། དྲན་པ་ལ་ལན་སྐྱེལ་ཡོང་གི་རེད། འོ་ད་ཉོན་མོངས་འཛུལ་ཡོང་གི་འདུག་ད། འདོད་ཆགས་འཛུལ་གྲབས་བྱེད་ཀྱི་འདུག་ང་རྒྱལ་དང་། དེ་ནས་ཁོང་ཁྲོ་དེ་ཚོ་འཛུལ་གྲབས་བྱེད་ཀྱི་འདུག་དྲན་སྐྱེ་ཡོང་དུས་ང་ལ་དྲན་པས་ལམ་སང་ཧ་གོ་བ་ཅིག་དེ་ནས་ཡོད་དེ་བརྗེད་མ་བཅུག་ཅིག་ཟིན་ཐུབ་ཀྱི་ཡོད་འོ་དེ་ལ་ཟེར་གྱི་ཡོད་ད། སྦྱོར་བ་ཞི་བ་ཞི་བ་དང་རྣམ་པ་ནི་བྱེད་བྱེད། ད་ལྔ་པ་བརྩོན་འགྲུས་ཀྱི་སྟོབས་ཀྱིས་ནི་རྣམ་པ་ཞི་བར་བྱེད་པ་དང་རྩེ་གཅིག་ཏུ་བྱེད་པའི་སེམས་ཉིད་འགྲུབ་པ་སྟེ། རྣམ་རྟོག་དང་ཉེ་ཉོན་འབྱུང་བ་ཕྲ་མོ་ཡང་རྩོལ་བས་སྤོང་བས་དང་དུ་མི་ལེན་ཞིང་ཟེར་བ་དང་། དེ་ལྟར་བྱས་པས་བྱིང་རྒོད་ལ་སོགས་པ་ཏིང་ངེ་འཛིན་ལ་བར་གཅོད་མི་ནུས་པའི་རྒྱུན་ཆགས་སུ་སྐྱེ་བས་ཏིང་ངེ་འཛིན་འགྲུབ་པའི་ཕྱིར་རོ། འོ་ད་དེ་གས་ལ་བརྟེན་ནས་སྟོབས་དྲུག་ལ་སོགས་པ་དེ་ཚོ་ལ་བརྟེན་ནས་འགྲུབ་ཡོང་གི་རེད། དྲུག་པ་འདྲིས་པའི་སྟོབས་ཀྱིས་ནི་ཟེར་ཏེ་ད་མཉམ་པར་འཇོག་པའི་སེམས་འགྲུབ་སྟེ་སྔ་མ་རྣམས་ལ་གོམས་པ་ཆེན་པོའི་སྟོབས་ཀྱིས་འབད་མེད་དུ་ངང་གིས་འཇུག་པའི་ཏིང་ངེ་འཛིན་སྐྱེ་བའི་ཕྱིར་རོ་ཟེར་ད། ཐ་མ་དེ་གས་པའི་ཡུལ་དེ་ལ་བའི་འདྲིས་པ་བྱས་ནས་གོམས་པ་བྱས་པ་ཡིན་ན་ཏིང་ངེ་འཛིན་པའི་ངང་ངམ་ཤུགས་ཤུགས་ཀྱིས་དེ་ནས་པའི་སྐྱེ་ཐུབ་ཡ་དང་ཡོང་གི་རེད། ཡུལ་དེ་ལ་ངང་གིས་པའི་འཇུག་ཐུབ་པ་དང་དེ་འདྲ་ལ་བརྟེན་ནས་ཏིང་ངེ་འཛིན་པའི་སྐྱོན་མེད་དུ་དེ་ནི་རྒྱུད་ལ་སྐྱེ་ཡོང་གི་ཡོད་རེད། འོ་དེ་ཚོ་ལ་བརྟེན་གྱི་ཡོད་ད། དེ་དག་ནི་ཉེ་ཚེ་གོམས་པ་ཇི་ལྟ་བ་བཞིན་ཡིན་པས་དེ་ལས་གཞན་དུ་བྱེད་པ་ལ་ཡིད་བརྟན་མི་བྱའོ། ད་འདི་གཅིག་པོ་ལ་བའི་ཉམས་ལེན་བྱས་ནས་འགྲོ་དགོས་རེད་མ་གཏོགས་དེ་ལས་གཞན་དུ་ནི་དེ་ལས་ལྷག་པ་ཅིག་ལ་ནི་ཡིད་བརྟན་བྱེད་ཡ་རུང་ཡོད་མ་རེད། གསུམ་པ་སེམས་གནས་དགུ་ཡི་སྐབས་ཏིང་ངེ་འཛིན་ལ་རྩོལ་མེད་དུ་འཇུག་ཚུལ་ནི། དེ་ལྟ་བུའི་སེམས་གནས་དགུ་ལ་བརྟེན་ནས་སེམས་གནས་པ་དགུ་ལ་བརྟེན་ནས་ཏིང་ངེ་འཛིན་སྐྱེ་བའི་གྲུབ་ཚུལ་དེ་ནི་དེ་ལ་སེམས་དགུ་པ་ཐོབ་ན་ནི། དཔེར་ན་གཞུང་ལ་སོགས་པ། ནི། འདོན་པ་ལ་ཆེས་ཤིན་ཏུ་གོམས་ན། དཔེར་ན། གཞུང་ལ་སོགས་པ་རེད། འདོན་པ་ལ་ཆེས་ཤིན་ཏུ་གོམས་ན་དང་པོར་འདོན་པའི་ཀུན་སློང་བྱུང་ནས། བཏོན་ན། བར་སྐབས་སུ་སེམས་གཞན་དུ་གཡེངས་ཀྱང་། ཁ་ཏོན་དེ་ཉིད་མི་བྱེད་པར་རྩོལ་མེད་དུ་འོང་བ་ལྟར། ད་གོམས་འདྲིས་ཆེན་པོ་ཕྱིན་པའི་སྐབས་དུ་འགྲོ་བ་དང་། ང་རང་ཚོ་འདོན་པ་རེད་པ་དང་གཞུང་དེ་ཚོ་བློ་ལ་ཡག་པོ་ཟིན་ནས་ཡག་པོ་བྱས་ནས་སྦྱང་བ་ཡག་པོ་རེད་སོང་ན་གོམས་སོང་ན་ཨ་ནི་མགོ་ནས་མར་བཏོན་ཡོང་དུས་ང་ལ་བ་ཚ་ལ་ཟེར་བ་ལ་ཡ་ཨ་ནི་སེམས་འདི་བ་ཅིག་གཡེངས་བསྡད་པ་ཡིན་ན་ཡང་འདོན་པ་ཁོ་ལ་ཤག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 ་འགྲོ་གི་ཡོད་ད། དེ་གི་གོམས་འདྲིས་ཧ་ཅང་གི་གོམས་པ་ཡིན་ཙང་ནས་ཤག་ཤག་འགྲོ་ཐུབ་ཀྱི་ཡོད་རེད། འོ་དེ་འདོན་པ་ཧ་ཅང་བྱང་པོ་ཆགས་ནས་ཡོང་གི་ཡོད་རེད། དང་པོ་འདོན་པའི་ཀུན་སློང་བྱུང་ནས་ཟེར་བཏོན་ན་བར་སྐབས་སུ་སེམས་གཞན་དུ་གཡེངས་ཀྱང་ཁ་ཏོན་དེ་ཉིད་མི་བྱེད་པ་ཟེར། ཁ་ཏོན་ཁ་ཤས་བློ་ལ་ཟིན་ནས་བློ་ལ་ཤུགས་ཆེན་པོ་ཡོད་དུས་ག་ལ་ང་ཚོ་མགོ་ཚིག་བཙུགས་བཞག་དུས་ག་ལ་མཇུག་མ་རྫོགས་ཡོད་བར་དུ་བ་ཚ་ཟེར་བ་སེམས་གཡེངས་པ་ཡིན་ན་ཡང་ཆ་ཚང་མགོ་ནས་མཇུག་བར་དུ་འདོན་ཐུབ་ཀྱི་ཡོད་པ་དང་འདི་ག་རེ་བྱས་ནས་ཡོང་དགོས་རེད་ཟེར་ན་ཨ་ནི་དེ་ལ་ཧ་ཅང་གི་འདྲིས་པོ་ཆགས་ནས་སེམས་ཀྱི་གོམས་པ་ཤུགས་ཆེན་པོ་ཆགས་ནས་ཡོང་ཡོད་རེད། ཨ་ནི་གཞུང་ཆེན་པོ་གཟིགས་མཁན་ཚོ་གིས་ཡང་གཞུང་ཆེན་བཀའ་པོད་ལྔ་ལ་གཟིགས་ཡོང་དུས་གང་ན་ང་རང་ཚོ་རྒྱ་གཞུང་དང་ཨོ་ད་ག་ཡིག་ཆ་དེ་ཚོ་གི་བ་དེ་ནས་གལ་ཆེ་ཆེ་ཆེ་དེ་ཚོ་གང་ཀློག་ཟིན་དགོས་རེད། ད་ནས་ལྷག་པར་དུ་རྗེས་འཇུག་གཉིས་དང་རྩ་བ་བཞི་ལ་སོགས་པ་ཚང་མ་བློ་ལ་ཟིན་ནས་ཞེ་པོ་ཅིག་པའི་བློ་ལ་སྦྱང་བ་ཡོད་པ་ཡིན་ན་ཨ་ནི། འདོན་པ་ག་ཚོད་བཏོན་བཞིན་ན་མགོ་ནས་མཇུག་བར་དུ་བ་ཚ་ལ་སེམས་གཡེངས་པ་ཡིན་ན་ཡང་ཆ་ཚང་དེ་ནི་བློ་ལ་རྒྱུག་ཐག་ཆོད་འདོན་ཡ་ཡོད་རེད་པ་དང་། འདོན་པ་དེ་ནས་གྲྭ་ས་ལ་ཡིན་ན་སྐྱོར་ད་སྐྱོར་ཟེར་བྱས་ནས་ང་རང་ཚོ་ཞོགས་ཀས་དེ་ནས་ཚོགས་གྲྭ་མང་ཆེ་རུ་ཡོད་ན་མང་ཆེ་མར་བྲོས་ནས་ཨ་ནི་དཔེ་ཆ་བློ་ལ་ཟིན་དགོས་རེད། དཔེ་ཆ་བློ་ལ་ཟིན་ཞོགས་ཀས། དཔེ་ཁྲིད་ལྟ་བུ་མེད་ན་དཔེ་ཆ་བློ་ལ་ཟིན། དཔེ་ཁྲིད་ཡོད་ན་དཔེ་ཁྲིད་བྱེད། ཨ་ནི་ཉིན་གུང་ཚུར་ཡོང་དུས་ཨ་ནི་གཞན་དག་པའི་ཡི་གེ་འབྲི་ཡ་ལ་སོགས་པ་དཔེ་ཁྲིད་འགྲོ་ཡ་ལ་སོགས་ཚུར་འགྲོ་སོང་ན་ཡང་ཕྱི་དྲོ་དེ་ལ་ད་རང་ཞོགས་ཀས་ཟིན་དེ་ཡ་དེ་ཡང་སྐྱོར་དགོས། ཡང་སྐྱོར་ཟིན་སྐྱོར། ཨ་ནི་དགོང་དག་ཆོས་ར་རྩོད་པ་རྩོད་ནས་ཆོས་ར་གྲོལ་ཡོང་དུས་ག་ན་ཆུ་ཚོད་9་པ་10་པ་དེ་འདྲ་རེད་འགྲོ་གི་རེད། ཁ་ཤས་10་པ་11་རེད་འགྲོ་གི་རེད། དེ་གཞི་ནས་ད་རང་ཟིན་བཞག་པ་དེ་བརྗེད་མ་བཅུག་པ་ཅིག་སྐྱོར་ད་སྐྱོར་དགོས་རེད། སྐྱོར་ད་སྐྱོར་ནས་ཟིན་བཞག་ད་སྐྱོར་ནས་ད་ཕྱི་ལོགས་ལ་མར་ད་ར་དེ་འདྲས་དང་ཁ་ཤས་གྲྭ་པ་ཚོ་ཞིང་ཁ་དེ་ཚོ་མར་འགྲོ་ནས་དེ་སྐྱོར་གི་རེད། དེ་ནི་གཅིག་བསགས་གཉིས་བསགས་བྱས་ནས་ཤོ་ལོ་ཀ་གཅིག་བློ་ལ་ཟིན། གཉིས་བློ་ལ་ཟིན། གསུམ་བློ་གཞུག་གུ་རྩ་བ་བཞི་དང་འོ་དེ་དེ་འདྲས་ཀྱི་དེ་ནི་མཐའ་དཔྱོད་དང་སྤྱི་དོན་ལ་སོགས་པ་དེ་ཚོ་གང་ག་ཟིན། ཁ་ཤས་ཀྱིས་གསེར་ཕྲེང་འདི་ཚོ་ཟིན། སྤྱོད་འཇུག་དང་སྒྲ་སྙན་འདི་ཚོ་ཟིན་ནས་ཡིན་དུས་ག་ལ་ནི་ཕྱི་ལོགས་ལ་སྐྱོར་ནས་མགོ་ནས་བཙུགས་ནས་མགོ་ནས། དེ་ནས་ཕར་སེམས་བློ་ལ་འདོན་ཡོང་དུས་གཞུང་མ་རྫོགས་ཡོད་པ་དང་བ་ཚ་ལ་དེ་ནས་ཆད་འགྲོ་གི་མ་རེད། ཏག་ཏག་ཕར་འདོན་འགྲོ་གི་རེད། དེ་ག་རེ་ཟེར་ན་ཞེ་པོ་དཔེ་སྦྱང་བ་ཡོད་རེད་བ། ད་ཉི་མ་རྟག་པར་རེ་ཞིག་ཡང་ནས་ཡང་དུ་བློ་ལ་སིམ་ཡང་ནས་ཡང་དུ་བྱེད་ཡོང་དུས། དེ་འདྲ་ཡོང་བ་ཡིན་དུས་ཙང་ནས་ཨ་ནི་རྩ་བ་དེ་ཚོ་བློ་ལ་ཡག་པོ་ཞིག་སིམ་ཡོང་དུས་ཨ་ནི་དེ་ཚོ་མི་གའི་འགྲེལ་བ་དང་དེ་ཚོ་ལ་ཡང་དཔེ་སྟབས་བདེ་པོ་ཞེ་པོ་ཅིག་རྩ་བ་སྐྱོར་གི་སྐྱོར་གི་བྱེད་ཡོང་དུས་བ་དེ་གི་འགྲེལ་བཤད་དེ་ཚོ་བློ་ལ་ངེས་པོ་དང་དེ་ནས་གོ་བ་དེ་ནས་ལོན་ཡག་ལ་དཔེ་ཕན་ཐོགས་པོ་ཞེ་པོ་ཡོད་རེད། རྩ་བ་བློ་ལ་སྐྱོར་གྱི་ཡོད་ན། དེ་ཚོ་དེ་ག་རེ་རེད་ཟེར་ན་ཞེ་དྲག་རེད་པས། དེ་ནས་བློ་དེ་ཕར་འདྲིས་པོ་ཆགས་ནས་གོམས་སོང་རེད་བ། འོ་དེ་ནང་ལྟར་ཡོང་གི་ཡོད་རེད། དེ་འདྲིས་པ་ཟེར་མཁན་དེ་ཧ་ཅང་གི་གལ་ཆེན་པོ་རེད་དོ། ང་ཚོས་གང་ཉམས་སུ་ལེན་རྒྱུ་གི་དམིགས་པ་དེ་ལ་ཡང་སེམས་དེ་འདྲིས་པ་བྱེད་དགོས། ད་དེ་སྒོམ་ཟེར་དེ་རེད་ད། སེམས་ལ་འདྲིས་པོ་བྱས་ནས་ཡུལ་ལ་འདྲིས་པ་བྱེད་ཡ་དེ་སྒོམ་རེད། སྒོམ་ཟེར་ཡ་དེ་གཞན་གང་ཡོད་མ་རེད། འདྲིས་པ་བྱེད་དུས་ག་ལ་ཨ་ནི་བྱ་བ་ཆགས་ནས། ཡོང་ཚན་གཅིག་ནི་ཨ་ནི་དམིགས་པ་དེ་པའི་ལྷམ་ཏི་ཀ་དྲན་ཡོད་པའི་རྩོལ་བ་མེད་པའི་དེ་ནས་ལྷུན་གྲུབ་རྒྱུན་མི་ཆད་དོ་ཟེར་ཡ་དེ་སླེབས་ཡོང་གི་ཡོད། དེ་བྱུང་ན་དེ་ནི་བཅོས་མ་མ་ཡིན་པའི་དེ་གའི་ཡང་དམིགས་པ་ལ་ཡང་སེམས་དེ་འཇུག་ཐུབ་ཡ་དང་། དེ་འདྲའི་གི་གང་ཡིན་པའི་ནི་གནས་ལུགས་ཕྱིན་ཅི་མ་ལོག་པ་རྟོགས་ཟེར་ཡ་དེ་སེམས་འདྲིས་པ་འདྲིས་པ་བྱས་ནས་གོམས་ནས་གོམས་དུ་འགྲོ་དགོས་ཀྱི་ཡོད་རེད་པ་ད། འོ་ད་དེ་གསུངས་པ་ད། དང་པོ་འདུན་པའི་ཀུན་སློང་བྱུང་ནས་བཏོན་ན་བར་སྐབས་སུ་སེམས་གཞན་དུ་གཡེངས་ཀྱང་ཁ་འདོན་དེ་ཉིད་མི་བརྗེད་པར་རྩོལ་མེད་དུ་འོང་བ་ལྟར་གསུངས་འདུག། དང་པོ་སེམས་དམིགས་པ་ལ་གཏོད་པའི་དྲན་པ། དྲན་པས་ལན་གཅིག་མཉམ་པར་བཞག་ན། དེ་ནས་ནི་དྲན་ཤེས་ན་རེ་རྒྱུན་ལྡན་དུ་བརྟན་པ་མ་བྱུང་བར་ཏིང་ངེ་འཛིན་འཕྲོ་མི་ཆད་པར་རྒྱུན་ཆགས་སུ་རྒྱུན་རིང་པོར་འཇུག་ཐུབ་པ་ཞིག་འོང་ངོ་། ད་དེ་ཞེ་དྲག་གི་གལ་ཆེན་པོ་རེད། ད་འདི་གས་ནི་ང་རང་ཚོ་ཡང་ནས་ཡང་དུ་ད་གཞུང་ཆེན་པོ་གཟིགས་དེ་ཉིད་དེ་ཚོ་གི་ཡིན་ན་ཡང་དེ་ནས་དེ་ཚོ་གི་བའི་གཞུང་ཆེན་དེ་ཚོ་བའི་བློ་ལ་སེམས་ནས་རྩ་བ་དེ་ཚོ་བའི་ཡང་ནས་ཡང་དུ་བྱས་ནས་དཔེ་མི་སྲིད་པའི་སྐུ་ལས་སྐྱོན་གི་ཡོད་སྐྱོན་གི་རེད་ད། ལོ་ནས་ལོ་བཏོན་མ་རེད། ལོ་གཅིག་གཉིས་མ་རེད། ཟླ་བ་གཅིག་གཉིས་མ་རེད། ལོ་ནས་ལོ་བཏོན། ལོ་15 20 30་དེ་འདྲ་རེད་པ་བྱས་ནས་དགོང་དག་སྐྱོ་ད་ནས་ཚོ་སྐྱོན་ནས་རྒྱ་གར་ཡིན་ན་དེ་ལྷོ་ཕྱོགས་ཚ་བ་ལུང་པ་ནང་ལ་རྡོ་བཅག་དེ་འདྲའི་སྒང་ལ་བས་བསྡད་ནས་སྐྱོ་ད་ཚོ་ཡར་ལོངས་ཏེ་རྡོ་གང་བ་རློན་པ་ཆགས་བསྡད་ཀྱི་རེད། རྔུལ་ནག་གི་དེ་རྡོ་ལོག་ཚོ་རློན་པ་ཆགས་ཀྱི་རེད། དེ་འདྲའི་གི་ཐོག་ནས་དེ་ནས་བས་སྐུ་ལས་སྐྱོན་ནས་དེ་ནས་གྲྭ་ས་དེ་ཚོ་གི་དེ་ནས་དགེ་འདུན་རྣམ་པ་ཚོ་ཧ་ལས་པ་ཅིག་གི་སྐུ་ལས་སྐྱོན་ནས་དེ་ནས། གཞུང་ཆེན་དེ་ཚོ་དཔེ་ཀློག་རྒྱབ་བྱས་ནས་གཟིགས་ཀྱི་ཡོད་རེད། དཔེ་མི་སྲིད་པ་གི་དེ་ནས་གཞུང་རྒྱ་ཆེ་པོ་དེ་ཚོ་གོ་བ་གཏིང་ཟབ་པོ་དང་དེ་ནས་གཞན་དང་མི་འདྲ་བའི་གི་འགྲན་ཟླ་དང་བྲལ་བའི་ཡོད་དགོས་པའི་རྒྱུ་མཚན་དེ་འོ་ད་དེ་འདྲ་རེད། འོ་ད་དེ་ལྟ་བུའི་གཞུང་ཆེན་ལ་ཞེ་པོ་དེ་འདྲའི་གི་སྦྱང་ཡག་གི་གོ་སྐབས་མེད་མཁན་ཚོ་ཡིན་ན་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་ལ་གཟིགས་ནས་དམིགས་སྐོར་དེ་ཚོ་བ་གནད་འགག་ཆེ་ས་དེ་ཚོ་བླ་མའི་མན་ངག་ལ་བརྟེན་ནས་ཨ་ནི་ཉམས་འོག་ཏུ་ཚུད་པ་བྱེད། ད་ནང་བཞིན་གྱི་དེ་ནི་ལམ་རིམ་ཆེན་མོ་ལྟ་བུ་ཡིན་པ་ཡིན་ན་ད་ཏོག་ཙམ་རྒྱ་ཆེན་པོ་ཡོད་རེད། ཡིན་ན་ཡང་ད་བདེ་ལམ་དང་མྱུར་ལམ་རྣམ་གྲོལ་ལམ་སྦྱང་སོགས་པ་དེ་གའི་ནང་ལ་ཞེ་དྲག་གི་གོ་བདེ་པོ་ཉམས་སུ་བླང་བདེ་པོ་དེ་ནི་བས་མན་ངག་རྩ་ཆེན་པོ་ཡོད། དེ་ཚོ་ལ་བས་མན་ངག་གི་སྙིང་པོ་དེ་ཚོ་བས་སོ་སོའི་ཉམས་འོག་ཏུ་ཚུད་པ་བྱས་ནས་ཡང་ནས་ཡང་དུ་སྒོམ། ཡང་ནས་ཡང་དུ་བསམ་གྱི་ཡིན་ན། ཨ་ནི་བཀའ་གདམས་གཞུང་སྐོར་པ་དང་བཀའ་གདམས་མན་ངག་པ་དང་བཀའ་གདམས་འདི་ནས་ད་ཡང་རེད་པ་དང་མན་ངག་པ་ཟེར་ཡ་རེད་པ་དང་འོ་དེ་ཚོ་དེ་དེ་འདྲའི་གི་ཐོག་ནས་ཉམས་ལེན་རིམ་པས་བྱེད་སྟངས་ཀྱི་ཐོག་ནས་ཨ་ནི་མཚན་བཏགས་བཞག་པ་ཤ་སྟག་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་དེ་ལྟ་བུའི་ཉམས་ལེན་བྱེད་ཀྱི་ཡིན་ན་དེ་ནི་དངོས་གནས་དྲང་གནས་ཀྱི་ཉམས་ལེན་གྱི་ས་ཆོད་དང་ས་ཆོད་ཆེན་པོ་ཡོད་ཡ་དང་དེ་སྙིང་པོ་དེ་དང་དུ་བླང་ཐུབ་ཡ་གི་ད་བླ་ན་མེད་པའི་ཁྱད་ཆོས་འོ་དེ་འདྲའི་གི་ད་ཟབ་ཁྱད་ཀྱི་དེ་འདྲ་འདུག་ཨ། འདི་ནས་ཚིག་རེ་རེ་ཡིན་པ་ཡིན་ན་ཡང་ད་བས་ཞེ་དྲག་གི་བས་གཏིང་ཟབ་པོ། ད་ང་རང་ཚོ་བཤེས་གཉེན་གྱི་བས་གཏིང་ཟབ་པོ་དེ་འདྲ་བཤད་ཤེས་ཀྱི་ཡོད་མ་རེད་མ་གཏོགས་ཁོ་རང་དཔེ་ཆ་བྱས་པ་ཡིན་ན་དེ་ཚིག་རེ་རེ་ནས་ཤོ་ལོ་ཀ་རེ་རེ་ནང་ལ་ཡང་ཧ་ཅང་གི་བས་གཏིང་ཟབ་པོ་དང་བས་ཉམས་ལེན་གྱི་གཏམ་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད། འོ་ད་གང་ཡིན་ན་མེད་ན་འོ་དེ་ལྟ་བུ་ཉམས་ལེན་བྱེད་རྒྱུ་བྱེད། དྲན་ཤེས་རྒྱུན་ལྡན་གསུངས་འདུག་པ་ད། ལྟོས་པའི་དེ་ནི་དྲན་པས་ལན་གཅིག་མཉམ་པར་བཞག་ན། འོ་ན་དེ་ནི། དང་པོ་སེམས་དམིགས་པ་ལ་གཏོད་པའི་དྲན་པས་ལན་གཅིག་མཉམ་པར་བཞག་ན་དེ་ནི་དྲན་ཤེས་ན་རེ་བ་རྒྱུན་ལྡན་དུ་བརྟན་པ་མ་བྱུང་ཡང་ཏིང་ངེ་འཛིན་གྱི་འཕྲོ་མི་ཆད་པར་རྒྱུན་ཆགས་སུ་རྒྱུན་རིང་པོར་འཇུག་ཐུབ་པ་ཞིག་འབྱུང་ངོ་གསུངས། འདི་ནི། དྲན་ཤེས་རྒྱུན་ལྡན་ན། དྲན་ཤེས་རྒྱུན་ལྡན་ན་རེ་བརྟན་པའི་རྩོལ་བ་མི་དགོས་པའི་མངོན་པར་འདུ་བྱེད་པའང་དེ་ནི་འབད་རྩོལ་མེད་པ་ཞེས་ཟེར་རོ། བཞི་པ་སེམས་གནས་དགུ་པོ་སྔ་མ་སྔ་མ་རྣམས་རིམ་གྱིས་སྔོན་དུ་འགྲོ་དགོས་ཚུལ་ནི། དེས་སྐྱེ་བ་ལ་སྔོན་དུ་དྲན་པ་དང་ཤེས་བཞིན་རྩོལ་བས་ན་རེ་བསྟེན་ན་བྱིང་རྒོད་སོགས་ཀྱི་མི་མཐུན་ཕྱོགས་ཀྱིས་བར་གཅོད་མི་ནུས་པར། ཡུན་རིང་པོར་འཁྱོངས་པ་དེ་ནི་ཏིང་ངེ་འཛིན་ཞིག་སྐྱེ་དགོས་ལ། དེ་ཡང་དེ་ནི་སེམས་བརྒྱད་པ་ཡིན་ཏེ། དེ་དག་དགུ་པ་གཉེན་བྱིང་རྒོད་ལ་སོགས་པའི་ཏིང་ངེ་འཛིན་གྱི་མི་མཐུན་ཕྱོགས་ཀྱིས་བར་གཅོད་མི་ནུས་པ་འདྲ་ཡང་། འདི་ལ་དྲན་ཤེས་བར་མ་ཆད་དུ་བསྟེན་དགོས་པས་མངོན་པར་འདུ་བྱེད་པའམ་འབད་རྩོལ་དང་བཅས་པ་ཞེས་ཟེར་རོ། དེ་སྐྱེ་བ་ལ་བྱིང་རྒོད་སོགས་ཕྲ་མོ་ཡང་འདི་ནི་སྐྱེས་ཙམ་ནས་དང་དུ་མི་ལེན་པར་འགོག་པ་ཞིག་དགོས་པས་སེམས་འདུན་པ་དགོས་སོ། ད་འདུན་པ་དགོས་སོ་ཞེས། དེ་སྐྱེ་བ་ལ་དེ་ནི་རྣམ་རྟོག་དང་ཉེ་ཉོན་གྱིས་གཡེང་བ་ལ་ཉེས་དམིགས་སུ་ཤེས་ནས་དེ་དག་ལ་དེ་ནི་མི་སྤྲོ་བར་བྱ་གྲབས་བྱས་པས་དེ་ནི་ཤེས་བཞིན་སྟོབས་ལྡན་དགོས་པས་དེ་ནི་སེམས་ལྔ་པ་དེ་ནི་ཤེས་བཞིན་དེར་ཤེས་བཞིན་གྱི་སྟོབས་ཟེར། དང་དེ་ནི་དྲུག་པ་དགོས་ཏེ་དེ་ཉིད་ཤེས་བཞིན་གྱི་སྟོབས་སུ་གྱུར་པས་སྒྲུབ་པའི་ཕྱིར་རོ། དེ་འདྲ་བ་དེ་སྐྱེ་བ་ལ་ཡང་དེ་ནི་དམིགས་པ་ལས་གཡེངས་ན་ཡང་དམིགས་པ་མྱུར་དུ་བསྣུན་ནས་དྲན་པ་དང་། དང་པོ་ནི་དམིགས་པ་ལས་གཡེང་བ་མི་བྱེད་པའི་དྲན་པ་དགོས་པས། སེམས་གསུམ་པ་བཞི་པ་དགོས་ཏེ། གསུམ་པ་དང་བཞི་པ་དགོས་ཏེ་དེ་ཉིད་ཀྱི་དྲན་པ་དེ་ཉིད་སྒྲུབ་པ་ཡིན་པའི་ཕྱིར་རོ། དེ་སྐྱེ་བ་ལ་ཡང་ནི་ཐོག་མར་སེམས་དམིགས་པ་ལས་ལྡོག་པ་དང་བརྟག་པ་དེའི་རྒྱུན་མི་གཡེང་བ་དགོས་པས་སེམས། དེ་ནས་སེམས་དང་པོ་ངེས་སྔོན་དུ་སྐྱེ་བ་ཡིན་ནོ། ལྔ་པ་དེ་དག་གི་དོན་བསྡུ་བ་ནི། དེ་ལྟར་ན་མདོར་བསྡུ་ན་དང་པོ་གདམས་ངག་ཐོས་པའི་རྗེས་སུ་འབྲང་ལ་སེམས་ནི་སྙོམས་པར་འཇུག་ཚུལ་རིག་པར་བྱ། དེ་ནས་དེ་ལྟར་བཞག་པ་དེ་ཡང་དེ་ནི་ཡང་བསམ་ལ་རྒྱུན་ཅུང་ཟད་སྡོད་ཐུབ་པའི་སྒོ་ནས་རྒྱུན་དེ་ནས་དྲན་པ་ཉམས་ནས་ཡེངས་ན། མྱུར་དུ་སྡོད་ལུགས་དམིགས་པ་བརྗེད་པ་མྱུར་དུ་དྲན་པ་དང་། དེ་ནས་ཀྱང་དེ་དྲན་པ་ཤུགས་ཅན་སྐྱེ་བ། དང་པོ་ནི་དམིགས་པ་ལས་མི་གཡེང་བའི་དྲན་པའི་སྟོབས་སྐྱེ། དྲན་པའི་སྟོབས་སྐྱེ། དྲན་པ་སྟོབས་ཅན་སྒྲུབ་པ་དང་དམིགས་པ་ལས་གཞན་དུ་གཡེང་མི་ཉན། བྱིང་རྒོད་སོགས་ཀྱི་སྐྱོན་མཐོང་བའི་སྒོ་ནས་བྱ་ར་བྱེད་པའི་ཤེས་བཞིན་དྲག་པོ་སྐྱེ། དེ་ནས་བརྗེད་ངས་ཕྲ་མོས་གཡེངས་ན་ཡང་དེ་མ་ཐག་རིག་ནས་འོ་ད་རྒྱུན་ཆད་དུ་བ་དང་བཅས་ནས་མི་མཐུན་ཕྱོགས་ཀྱི་དེ་ནས་བར་ཆད་མེད། མི་མཐུན་ཕྱོགས་བར་མ་ཆད་པའི་རྒྱུན་ཇེ་རིང་དུ་གཏོང་བའི་རྩོལ་བའི་སྟོབས་སྐྱེ། དེའི་སྐྱེ་བ་ནི་འབད་པའི་དོན་སྒྲུབ་པ་ན་གོམས་པ་བློ་དང་གྱུར་ནས་འབད་རྩོལ་མེད་པར་ཏིང་ངེ་འཛིན་དུ་འགྲོ་བས་སེམས་དགུ་པ་འགྲུབ་བོ། དེས་ན་སེམས་དགུ་པ་མ་ཐོབ་པའི་གོང་དུ་རྣལ་འབྱོར་པའི་སེམས་ནི་ཏིང་ངེ་འཛིན་ལ་འཇུག་པའི་རྩོལ་བ། རྩོལ་བ་ཕར་ཡིན་པས་ད་རྩོལ་བ་ཕར་ཟེར། བྱ་དགོས་ལ་སེམས་དགུ་པ་ཐོབ་ནས་ཆེད་དུ་མཉམ་པར་འཇོག་པའི་རྩོལ་བ་མ་བྱས་ཀྱང་སེམས་ཉིད་ཏིང་ངེ་འཛིན་གྱི་སྟོབས་ཆེན་པོ་འགྲུབ་པས་དེ་ལྟ་བུའི་སེམས་དགུ་པ་དེ་ཐོབ་ཀྱང་ཤིན་སྦྱངས་མ་ཐོབ་ན་འོག་ནས་བཤད་པ་ལྟར་གྱི་དང་དུ་ཞི་གནས་ཐོབ་པ་ཡང་མི་འཇོག་པ་ན་ལྷག་མཐོང་ཐོབ་པ་ལྟ་ཅི་སྨོས། གསུམ་པ་དེ་ལ་ཡིད་བྱེད་བཞི་ཡོད་ཚུལ། ད་སྟོབས་དྲུག་གི་འགྲུབ་ལུགས་དེ་གྲུབ་ནས་ད་དེ་ལ་ཡིད་བྱེད་བཞི་ཡོད་ཚུལ་དེ་བཤད་པའི་དང་པོ་ལ་བཞི། ཉན་ས་ལས་སེམས་གནས་དགུ་ལ་ཡིད་བྱེད་བཞི་ཡོད་པར་བཤད་པ་ལྟར་བྱས་ན་སེམས་དང་པོ་ཉིད་ཀྱི་དུས་སུ་འབད་པས་སྒྲིམ་དགོས་པས་བསྒྲིམས་ཏེ། བསྒྲིམས་ཏེ་འཇུག་པ་དང་དེ་ནི་སེམས་གནས་ལྔ་ཡི་སྐབས་སུ་ནི་བྱིང་རྒོད་ཀྱི་བར་དུ་ཆོད་ནས་ཐུན་རིང་པོ་སྐྱོང་མི་ནུས་པའི་སྐབས་སུ་ཆད་ཅིང་འཇུག་པ་དང་། དེ་ནི་སེམས་གནས་བརྒྱད་པ་ལ་ནི་བྱིང་རྒོད་ཀྱི་བར་མི་ཆོད་པའི་ནུས་པ་ཅུང་རིང་པོ་ཡོང་ཐུབ་པའི་སྐབས་སུ་ཆད་པ་མེད་པར་འཇུག་པ་དང་། དེ་ནི་སེམས་གནས་དགུ་པ་ལ་ནི་དེ་ནི་བར་མ་ཆད་ནས་མ་ཆོད་རྩོལ་བ་རྒྱུན་ཆད་པ་གཏན་མི་དགོས་པ་རྩོལ་བ་མེད་པར་འཇུག་པ་ཡང་ཡིད་བྱེད་འཇོག་གོ་སྙམ་པ་དེ་ལ་དོགས་པ་དགོས་པ་ནི། འོ་ན་སེམས་གནས་དང་པོ་གཉིས་ཀྱི་སྐབས་སུ་ཆད་ཅིང་འཇུག་པ་ཡོད་ལ་སེམས་གནས་བར་པ་ལྔ་ཡི་སྐབས་སུ་ཡང་བསྒྲིམས་ཏེ་དགོས་པ་ཡོད། དང་པོ་གཉིས་ལ་ཆད་ཅིང་འཇུག་པའི་ཡིད་བྱེད་ཡོད་པ་མི་འཆད་པ། བར་པ་ལྔ་ལ་བསྒྲིམས་ཏེ་འཇུག་པའི་ཡིད་བྱེད་ཡོད་པ་མི་འཆད་པ་ཅི་ཡིན་ཞེ་ན། ད་གསུམ་པ་དེ་ཡི་ལན་ནི་སེམས་དང་པོ་གཉིས་ལ་ནི་སེམས་དང་པོ་གཉིས་ལ་སེམས་ཏིང་ངེ་འཛིན་དུ་འགྲོ་བ་དང་དེར་མི་འགྲོ་བའི་གཉིས་ཕྱི་མ་ཆེས་རིང་། བར་པ་ལྔ་ལ་ནི་ཏིང་ངེ་འཛིན་ལ་གནས་པ་དང་ཆེས་རིང་བའི། ཕྱི་མ་ལ་ནི་ཏིང་ངེ་འཛིན་གྱི་བར་མ་ཆད་པའི་བདག་ཉིད་མཛད་ལ་སྔ་མ་ལ་མ་མཛད་དོ། དེའི་ཕྱིར་དེ་གཉིས་ཀ་ལ་ཡང་བསྒྲིམས་ཏེ་འཇུག་པ་ཡོད་པར་འདྲ་མོད་ཀྱང་སྐབས་སུ་ཆད་ཅིང་འཇུག་པ་ཡོད་མེད་མི་འདྲ་བས་བསྒྲིམས་ཏེ་འཇུག་པ་ཡོད་པའི་ཡིད་བྱེད་དུ་གསལ་བའི་ལྔ་པོ་དེ་མ་ཆག་གོ། བྱ་བ་དེ་ལྟར་དོན་འགྲུབ་ཡུན་དུ་བསྟེན་དགོས་པ་ནི། དེ་ཡང་འབའ་ཞིག་འདོད་པ་ལས་རྒྱུན་མི་ཆད་པའི་རྣལ་འབྱོར་གྱིས་བསམ་གཏན་སྒྲུབ་ལ་བརྩོན་པར་བྱ། ཡང་དང་ཡང་ཞེས་ངལ་གསོ་དང་རྩུབ་པའི་མེད་ཕྱིན་མི་འགྱུར་ཏེ། ཨ་ནི་རྣལ་འབྱོར་ཚུལ་ལའང་དེ་བཞིན་དུ་སྐྱེ་བ་མ་ཐུབ་དང་བཏང་མེད་བྱ་ཞེས་གསུངས་པ་ལྟར་རོ། གསུངས་པ་ནི་སྒོམ་པའི་ཞི་གནས་སྒྲུབ་པའི་ཚད་ལ་གསུམ། ད་དེ་འདྲའི་གི་དེ་ནི་བརྩོན་འགྲུས་ཆེན་པོ་བྱས་ནས་བསྒྲུབས་ནས་ད་རྒྱུན་མ་ཆད་པ་བྱས་ནས་ཨ་ནི་ཉམས་ལེན་བྱེད། ད་ད་རེས་པའི་གི་ད་ཞི་གནས་སྒྲུབ་པ་སྒྲུབ་ཡོང་དུས་ག་ན་ད་ཞི་གནས་སྒྲུབ་པའི་ཚད་དེ་ལ་དང་པོ་གསུམ། ཞི་གནས་གྲུབ་པ་དང་མ་གྲུབ་པའི། འོ་མ་གྲུབ་པའི་མཚམས་བསྟན་པ། ཞི་གནས་ལ་བརྟེན་ནས་ལམ་བགྲོད་ཚུལ་སྤྱི་བསྟན་པ་དང་ཁྱད་པར་དུ་འཇིག་རྟེན་པའི་ལམ་བགྲོད་ཚུལ་བསྟན་པའོ། ད་དང་པོ་ལ་གཉིས། དངོས་ཀྱི་དོན་ནི་ཡིད་བྱེད་དང་ལྡན་པའི་བདག་ཉིད་དོགས་གཅོད་པ་ཞེས་པའོ། དང་པོ་ལ་གཉིས། ཤིན་སྦྱངས་རྫོགས་པར་ཐོབ་མ་ཐོབ་ཀྱི་སྒོ་ནས་ཞི་གནས་ཐོབ་མ་ཐོབ་ཏུ་བསྟན་པ་དང་། ཤིན་སྦྱངས་རྫོགས་པར་ཐོབ་ནས་ཞི་གནས་སྒྲུབ་ལུགས་བསྟན་པའོ། དང་པོ་ལ་ལྔ་ལས། དང་པོ་དོགས་པ་ཡོད་པའི་སྒོ་ནས་སྔར་བཤད་པ་ལྟར་གྱི་སེམས་དགུ་བྱིང་རྒོད་ཕྲ་མོ་དང་བྲལ་བ། ཐུན་རིང་པོ་སྐྱོང་ནུས་བྱས་ཏེ་དྲན་ཤེས་རྒྱུན་ལྡན་དུ་བསྟེན་པས་འབད་རྩོལ་ལ་མི་ལྟོས་པར་ལྷུན་གྲུབ་ཏུ་འཇོག་པའི་ཏིང་ངེ་འཛིན་ཐོབ་ན། ཞི་གནས་ཐོབ་པ་ཡིན་ནམ་མིན་སྙམ་ན། གཉེན་པོ་དེ་ཡི་ལན་ནི། ད་གཉིས་པ་དེ་ཡི་ལན་ནི་ཏིང་ངེ་འཛིན་ཐོབ་པ་ལ་ཤིན་སྦྱངས་ཐོབ་མ་ཐོབ་གཉིས་སུ་ ཡོད་པས་ཤེས་བྱ་མ་ཐོབ་ན་ཞི་གནས་རྗེས་མཐུན་པ་ཡིན་གྱི་ཞི་གནས་དངོས་མིན་སོ། གསུམ་པ་ཤེས་བྱའི་གནས་དེ་ཞི་གནས་ནི་དགོངས་འགྲེལ་ལས། བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་དེ་ཇི་སྲིད་དུ་སེམས་ལ་དམིགས་པའི་སེམས་ནང་དུ་ཡིད་ལ་བགྱིས་ན་ལུས་ཤིན་ཏུ་སྦྱངས་པ་དང་སེམས་ཤིན་ཏུ་སྦྱངས་པ་མ་ཐོབ་པ་དེའི་བར་དུ་ཡིད་ལ་བགྱིས་པ་དེ་ལ་ཅི་ཞིག་བགྱི། བྱམས་པ་ཞི་གནས་ནི་མ་ཡིན་ཏེ། ཞི་གནས་ཀྱི་རྗེས་སུ་མཐུན་པའི་ནུས་པ་དང་ལྡན་པ་དེ་མ་ཡིན་པར་བརྗོད་པར་བྱའོ། ཞེས་གསུངས་ཤིང་། ད་ཤེས་བྱ་མ་ཐོབ་པའི་གནས་སྐབས། མདོ་སྡེ་རྒྱན་ལས། དེ་གོམས་པ་ལས་འདོད་པའི་ཕྱིར། དེ་ཉིད་འདི་ཡིས་ལུས་ཉེས་པའི། ཤིན་ཏུ་སྦྱངས་པ་ཇི་ལྟར་ཡིད་ལ་ཇི་ལྟར་བྱའོ་ཞེས། དེ་ཞེས་དེ་ཡིད་ལ་བྱེད་པ་ནི་སྐབས་འདིར་ཞི་གནས་སོ། སྒོམ་རིམ་པ་ལས་ཀྱང་དེ་ལྟར་ཞི་གནས་གོམས་པར་བྱ་བ་དེའི་ལུས་དང་སེམས་གང་གི་སེམས་གང་གི་ཚེ་ཤིན་ཏུ་སྦྱངས་པར་གྱུར་པ་དང་དེ་ལྟར་འདོད་པ་བཞིན་དུ་དམིགས་པ་སེམས་ལ་གནས་སུ་གྱུར་པ་ན་དེའི་ཞི་གནས་གྲུབ་པ་ཡིན་པར་རིག་པར་བྱའོ་ཞེས་གསུངས་པ་ལ་སོགས། ཤེར་ཕྱིན་མན་ངག་ལས་ཀྱང་འདི་ན་བྱང་ཆུབ་སེམས་དཔའ་གཅིག་པུ་ཡིན་པར་ནི་གཅིག་ལ་ནི་མ་ཡིན་ལ་ཇི་ལྟར་བསམ་པའི་དོན་ཡིད་ལ་བྱ་སྟེ། ཡིད་ཀྱི་བརྗོད་པ་སྤངས་ནས་སེམས་ཉིད་དེ་ལྟར་སྣང་བ་ལ་ལན་མང་དུ་ཡིད་ལ་བྱ་ཞིང་དེའི་རྗེས་སུ་ལུས་དང་སེམས་ཤིན་ཏུ་སྦྱངས་པ་མ་སྐྱེས་ཀྱི་བར་དུ་ཞི་གནས་དེ་ཇི་སྙེད་པའི་ཡིད་ལ་བྱེད་པ་ཡིན། གང་གི་ཚེ་སྐྱེས་པ་དེའི་ཚེ་ཞི་གནས་ཡིན་ནོ་ཞེས་གསུངས། ཞེས་པ་ཤིན་སྦྱངས་མ་ཐོབ་གོང་གི་ཏིང་ངེ་འཛིན་དེ་འདོད་པའི་སས་བསྡུས་ཀྱང་འདོད་པ་མཉམ་གཞག་གི་ས་མི་བསྡུས་པ་ཡིན་ཏེ། འདོད་པའི་སས་བསྡུས་ཀྱང་འདོད་པའི་མཉམ་གཞག་གི་ས་མི་བསྡུས་པ་ཡིན་ཏེ། འོ་ན་ཤིན་ཏུ་སྦྱངས་པ་མ་སྐྱེས་པའི་གོང་གི་ཏིང་ངེ་འཛིན་དེ་ས་གང་གིས་བསྡུས་པ་ཡིན་ཞེ་ན། འདོད་པའི་སས་བསྡུས་སོ། དེ་ལ་བརྟེན་ནས་དེ་འདྲ་བའི་སེམས་རྩེ་གཅིག་པ་ཡོད་ཀྱང་མཉམ་པར་མ་བཞག་པའི་ས་ཡིན་གྱི། མཉམ་པར་བཞག་པའི་ས་ཞེས་མི་བརྗོད་པ་ནི་འགྱོད་པ་མེད་པ་དང་དགའ་བདེའི་མཆོག་དང་ཤིན་ཏུ་སྦྱངས་པ་མ་གྲུབ་པའི་འོ་དེ་རྒྱུ་མཚན་གྱིས་དེ་ནི། ཡིན་པ་ས་ཡི་དངོས་གཞི་ལས་གསུངས་སོ། ཤིན་སྦྱངས་མ་ཐོབ་པའི་གནས་སྐབས། ལྔ་པ་དེ་ནི་ཏིང་ངེ་འཛིན་དེ་ཉིད། ཏིང་ངེ་འཛིན་གྱི་འདོད་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཡིན་པ་ནི། དེ་ལྟར་ཤིན་སྦྱངས་མ་ཐོབ་ན་དྲན་པ་རྣལ་མ་མ་བསྟེན་ཡང་སེམས་དེ་རྟོག་པ་རང་ཤུགས་ཀྱིས་འགྲོ་ཞིང་། དེ་ཡང་དེ་ནི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཐམས་ཅད་དང་། སྤྱོད་ལམ་ཐམས་ཅད་དང་འབྲེལ་ཐུབ་པ་ལྟར་སྣང་བའི་ཏིང་ངེ་འཛིན་ནི་འདོད་སེམས་རྩེ་གཅིག་པ་ཞེས་བྱ་བ་ཡིན་གྱི་ཞི་གནས་དངོས་མིན་ནོ། གཉིས་པ་ལ་གཉིས་ལས། དང་པོ་ཤིན་སྦྱངས་ངོས་བཟུང་ཞིང་དེ་སྐྱེ་ཚུལ། ད་ཤིན་སྦྱངས་ཐོབ་དགོས་ཀྱི་ཡོད་ན་ཞི་གནས་དངོས་གནས་ངོས་བཟུང་བ་བྱེད་པ་ལ། དང་པོ་ཤིན་སྦྱངས་ག་རེ་ཟེར་ན། དང་པོ་ངོས་འཛིན་པ་ནི། འདི་ནི་ཤིན་ཏུ་སྦྱངས། འདི་ནི་ཤིན་སྦྱངས་ཐོབ་ལུགས་དེ་ཅི་འདྲ་ཞིག་ཡིན་ཞེ་ན། དེ་ཐོབ་ནས་ཞི་གནས་སུ་འགྲོ་ལུགས་ཀྱང་འདི་འདྲ་ཡིན། འོ་ད་ཇི་འདྲ་ཡིན་སྙམ་ན། དེའི་ཤིན་ཏུ་དེ་ནི་ཀུན་ལས་བཏུས་པ་ལས། ཤིན་ཏུ་སྦྱངས་པ་གང་ཞེ་ན། ལུས་དང་སེམས་ཀྱི་གནས་ངན་ལེན་རྣམས་ཀྱི་རྒྱུན་གཅོད་པའི་ཕྱིར་ལུས་དང་སེམས་ལས་སུ་རུང་བ་ཉིད། སྒྲིབ་པ། དེ་ནས་སྒྲིབ་པ་ཐམས་ཅད་སེལ་བའི་ལས་ཅན་ཟེར། ད་ཞི་གནས་དངོས་གནས་ཐོབ་ཡོང་དུས་སྒང་ལ་ལུས་སེམས། ལུས་ཤིན་སྦྱངས་ཀྱི་བདེ་བ་ཟེར་བ་དང་སེམས་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་དེ་འདྲ་ཐོབ་ནས་དེ་ནས་ཡོང་རྒྱུ་ཡོད་ཡིན་པ་རེད། ད་མདོར་བསྡུས་ན་བོད་ཀྱི་སེམས་ལས་སུ་རུང་བ། གང་ལྐུགས་ལྐུགས་འདྲ་པོ་གང་ལ་དམིགས་པ་འཇུག་ན་ཡང་ད་འཇུག་ཡ་གི་བས་འཇུག་ཆོག་ཆོག་འདྲ་པོ་འཇུག་ཡ་ལ་དེ་ནི་སྐྱོན་རྩ་ནས་མེད་དེ་གི། འོ་དེ་འདྲའི་གི་ད་ལུས་བས་ཞི་དྲག་གི་བས་ཡང་པོ་འདྲ་པོ་དེ་འདྲའི་གི་བདེ་བ་ཧ་ཅང་སྐྱེ་ཡོང་བ། སེམས་ད་ག་ནང་བཞིན་གྱི་ལུས་དང་སེམས་ཀྱི་གནས་ངན་ལེན་དང་བྲལ་འགྲོ་དགོས་རེད་བ། གནས་ངན་ལེན་གྱི་དེ་ནི་ཉེས་པ་དང་བྲལ་འགྲོ་ཡིན་ཙང་ལུས་དང་སེམས་ལས་སུ་རུང་བ། གང་ལ་ལྐུགས་པ་འདྲ་པོ་ཟེར། གང་ལ་འཇུག་ནི་འཇུག་རུང་རུང་གི་བས་ནས་དེ་འདྲའི་གི་དེ་ནི་སྒྲིབ་པ་ཐམས་ཅད་སེལ་བའི་ལས་ཅན་ནོ། དེ་འདྲ་ཞིག་ཐོབ་ཡོང་སོང་ན་ཨ་ནི། ད་དེ་ཚོ་བསྒོམས་ནས་རིམ་པ་བྱས་ནས་བསྒོམས་ནས་མཐར་ཨ་ནི་སེམས་ཀྱི་གི་ད་ཡུལ་ལ་འཇུག་པའི་རིམ་པ་འདྲ་པོ་དེ་ཚད་མཐོ་པོ་ཡར་སླེབས་བྱས་ནས། འོ་ད་དེ་འདྲའི་གི་ཉེས་པ་གང་ག་ཕར་སེལ་ནས། འདི་ནི་ལུས་སེམས་བདེ་བ། བདེ་བས་ཕར་ཁྱབ་བསྡད་པ་ཅིག་འོ་ད་བརྗོད་དུ་མེད་པའི་བདེ་བ་འདྲ་པོ་དེ་འདྲའི་གི་ད་ཐོབ་ཀྱི་ཡོད་རེད། འོ་ད་དེ་འདྲའི་གི་དེ་ནི་ཤིན་སྦྱངས་ཀྱི་བདེ་བ་ཐོབ་སོང་ན་ཨ་ནི་ཞི་གནས་ངོས་བཟུང་བ་དེ་འདྲའི་བསམ་ནི་རེད་ཟེར། དེ་འདྲ་ཡིན་པ་ཡིན་ཙང་། འོ་ནས། འོ་ད་དེ་ཡིན་པ་རེད་ད། འོ་ད་ཤིན་སྦྱངས་ཞེས་ད་ཕལ་ཆེར་དེ་བར་དུ་དེ་བ་ཙ་ལ་བཞག་དགོས་ཡིན་པ་རེད་ད། དེ་ཡིན་ཕྱིར། འོ་ད།